ཡང་སང་ཉིན་བལྟས་ཡང་ག་གེ་མེད་ཅིག་ལ་ཆུ་ཚོད་24་རྫོགས་བསྡད་ཀྱི་འདུག་ག། དུས་ཚོད་འཕྲོ་བརླག་ཞེ་པོ་འགྲོ་བསྡད་ཀྱི་ཡོད། ད་དེ་འདྲ་མ་བྱེད་གསུངས་པ་ད། དེ་ང་ཚོ་སོ་སོའི་སྐྱེ་བོ་ཚོའི་གཤིས་ཀ་གཅིག་རེད། བརྩོན་མེད་འབྲས་བུ་འདོད་པ་དག་ཟེར་གཅིག་བྱས། དེ་ནས་ཟས་རེ་ཅན་ལ་གནོད་མང་ཞིང་གསུངས་པ་རེད། ཟས་རེ་ཅན་ཟེར་དུས་ལྟོ་གཅིག་ཐུག་ཙི་བྱས་པ་ད་ག་དཔེ་གཅིག་སྡུག་སྐད་རྒྱག་མཁན་དེ་འདྲས། ཁ་སྐད་འགྲོ་ས་མེད་དུ་འགྱོ་དཔེ་ཨོང་ཟེར་ནས་ཁ་སྐད་འགྲོ་ས་མེད་དུ་འགྱོ་དཔེ་ཆམ་པ་ཞིག་བརྒྱབ་ནས་ལས་ཤི་འགྲོ་ཡོད་པ་ཙམ་ཞིག་གི་སྡུག་སྐད་རེ་ཞིག་བརྒྱབ་ནས། བདག་ཉིད་བཤེས་གཉེན་ང་ཚོ་བཀའ་མོལ་ཞུས་པ་ཡིན་པ། ཆམ་པ་ཏིས་རེ་རྒྱབ་ལོ་རེ་གཅིག་གཉིས་བརྒྱབ་སོང་ན་ང་ཆམ་པས་བསད་པ་ས་ཞིག་རེད་པ། ད་ཆམ་པས་བསད་མཁན་ཡོད་དེ་ཡོད་ཀྱི་རེད་དེ། ད་དེ་ད་དེ་འདྲའི་ཞིག་རེད་གལ་ཡོད་མ་རེད། ད་གྲོང་གསེབ་དུ་བ་ཁག་ཅིག་ལ་ཡང་ཆམ་པ་ན་ཚ་ཟེར་གལ་བརྩི་གི་མི་འདུག་གོ། ཆམ་པ་རེ་ཏིས་རྒྱབ་ཤག་ས་ཞིག་མ་གཏོགས་ནི། ཨ་བོ་འགྲོ་གི་ཡིན་ནའི་འདྲ་བཙས་མ་ང་འགྲོ་གི་ཡིན་ནའི་འདྲ་ཁ་ཐུག་ཞིག་ཡང་རེད་མ་གཏོགས་ཅིག་དེ་གལ་བརྩི་གི་མི་འདུག་བ། སེམས་ཀྱི་ནང་ནས་ཅིག་རེད་འདུག་བ། ད་ཁོ་སོ་སོས་ཅིག་ཟས་རེ་ཅན་བྱས་བྱས་དེ་བྱས་ཟས་རེ་ཅན་སུ་དེ་ཏོ་ཏིས་ཙི་འགྲོ་ས་མེད་པ་བྱས་བྱས་དཔེ་ཅིག་གནོད་བཅུག་དཔེ་གུམ་ཆུ་ཤོག་ངང་དུ་ཅིག་དྲོད་ཁང་ནང་གི་མེ་ཏོག་བཟོ་བྱས་བྱས། འཁྱག་ཆོག་ཆོག་ཚིག་ཆོག་ཆོག་ཏིས་ཙི་གྲང་དུ་བྱུང་ད་ཁུ་གུམ་དེ་ག་ཅིག་རེད། ཏིས་ཙི་ཚ་ཕྱིན་ད་ཁུ་གུམ་དེ་ག་ཅིག་རེད་པ། ད་ཁོ་ཅིག་རྣམ་ཤེས་ཀྱི་ཚ་གྲང་དེ་སྙོམས་པོ་ཤུགས་ཅིག་མ་གཏོགས་ཅིག་གིས་ཁོ་ཚ་ནི་ཚ་མ་དྲག་གྲང་ནི་གྲང་མ་ཚ་ཐུག་ཆོག་རང་རེད། ཐུག་ཆེ་ཏོག་རིགས་འགྲོ་ནི་ཐུག་ཆེ་ཏོག་རིགས་འགྲོ་ནི་བླ་ཡག་པོ་དེ་འདྲ་དེ་འདྲ་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད་གསུངས་པ་ད། དེ་འདྲ་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། འོ་དེ་ཟས་རེ་ཅན་ཟེར་འོ་དེ་རེད། ཏིག་ཙི་ཅེ་འགྲོ་ས་མེད་དུ་འཇོག་ཏེ་ཅེ་མ་ཁྱོག་ནི་ཞེ་པོ་ཅིག་དཔེ་སྡུག་སྐད་རེ་ཞིག་རྒྱབ་ཅེ་དཔེ་ཞེ་པོ་ཅིག་དཔེ་ཅིག་ད་ཅིག་སྡུག་བསྔལ་གྱི་དཔེ་མུན་པ་རུབ་པ་རུ་ཅིག་ད་འཛམ་བུ་གླིང་གི་ཆག་སྒོ་ཐམས་ཅད་ལ་ཁོང་གི་གྱི་རེ་གོ་ལ་ཡོད་ཤེས་ལས་སོ་ཆེ་ཆེ་སྡུག་སྐད་ཅིག་སྐྱེལ་དུ་མ་ཅིག་རྒྱབ་ཅིག་དུས་ཡག་སོང་ནས་དེ་འདྲའི་རྩ་བ་ཉིད་ནས་མ་བྱེད་གསུངས་པ་རེད། ང་ཚོ་ཁ་སང་ཉིན་ཞེ་དྲག་ཞུས་ཚར་ཡིན་པ། ང་ཚོ་བོད་ཆོས་ལྡན་གྱི་ཞིང་ཁམས་ནས་བཤད་ནས་བོད་ལ་སྐྱེས་ནས་ཆོས་ཁས་ལེན་མཁན་ཆོས་བྱེད་མཁན་གྱི་ཐེག་པ་ཆེན་པོའི་ཆོས་ཇོ་ནང་ངའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་བྱས་ནས་སྔོན་ལ་གཞན་དག་ཅིག་ཁ་ལ་ལེན་ཡོད་མཁན་གྱི་དེ་འདྲའི་ཅིག་གི་མི་རིགས་ཅིག་ཁོངས་གཏོགས་ལ་ཚུད་འདུག་ག། དེ་བྱས་ནས་གནས་ཚུལ་ཆུང་ཆུང་དེ་འདྲ་དང་དཀའ་ངལ་ཆུང་ཆུང་འདྲ་ལ་ཡ་ཡོང་གི་རེད་བསམ་བསམ་བྱས་སྡོད་རྒྱུ་རེད་མ་གཏོགས་ཅིག་གི་ཞེ་དྲག་ཞེ་དྲག་ང་ཚོ་བཏང་བཏང་སྐད་ཡོད་མ་རེད་ད། ཁོ་རླབས་ཆེན་པོ་འུར་བྱས་སྡོད་དགོས་དེ་ཆགས་བསྡད་ཡོད་རེད་གསུངས་པ་རེད། ད་ཟས་རེ་ཅན་བྱེད་ཀྱི་བསྡད་ན་ཏོག་ཙམ་བྱས་འགྲོ་ས་མེད་པ་བྱས་བསྡད་ཀྱི་བསྡད་ན་མང་པོ་གནོད་ཡོང་གི་རེད། གནོད་པ་མང་པོ་ཆགས་ཡོང་གི་རེད། དཔེར་ན་ན་ཚ་འདི་དང་དཀའ་ངལ་འདིས་མི་གཞན་དག་ལ་རྩ་བ་ཉིད་ནས་གནོད་ཐུབ་ཀྱི་མེད་ན་ཡང་ཁྱེད་རང་ལ་ཤུགས་ཆེན་པོ་ཞེ་པོ་གནོད་འདུག་ཡ། དཔེར་ན་ཆམ་པའི་སོར་དེ་ཁྱེད་རང་གི་འཁྲིས་ལ་ཡོད་དུས་ཉོ་གི་ཆོས་གྲོགས་དེ་ལ་ཡང་བརྒྱ་ཆ་1་ཙམ་ཞིག་མ་གཏོགས་གནོད་དེ་མེད་ན་ཡང་ཁྱེད་རང་ཟས་རེ་ཅན་དེ་ལ་ཡང་བརྒྱ་ཆ་100་ཐམ་པ་གནོད་ས་རེད། དངོས་གནས་ཆམ་པས་གསོད་ཡག་གི་ཉེན་ཁ་ཆེན་པོ་རེད། མི་གཞན་དག་ལ་ཁ་སྐད་ཆམ་པ་ན་ཚ་ཀུན་ཏུ་བརྩི་གི་ཡོད་མ་རེད། སྐུ་གཅིག་བློ་སྟོབས་ཆེན་པོར་བྱས་བསྡད་ཞུ་དུས་དུ། གལ་ཆེ་ནི་ཞེ་ཡག་སྐྱེ་མི་འདུག་བ། ཆམ་པ་ལས། འོ་ད་ཟས་རེ་ཅན་ཟེར་འོ་དེ་གཅིག་རེད་ད། དེ་འདྲ་བྱེད་ཀྱི་དེ་ནི་རྩ་བ་ཉིད་ནས་བྱེད་ཀྱི་མ་རེད་གསུངས་པ། འདུག་དཀའ་ངལ་དེ་འདྲ་དང་། གྱོད་ཁ་མཆུ་དེ་འདྲ་དང་ཆག་སྒོ་དེ་འདྲ་ཕོག་བསྡད་པ་ཁུ་ཐུག་ལ་ཡང་སྡུག་སྐད་མ་རྒྱག་སྐུ་དེ་རྒྱག་གི་འདུག་ཡག་གསུངས་ཚེ་རྒྱུ་ནི། ཞེ་པོ་ཅིག་དེ་འདྲ་བྱེད་ཀྱི་འདུག་ཡག་གསུངས་ནས་དཔེ་ཨར་བསྟན་མ་བསྟན་གསུངས་ཏེ། ད་ང་ཚོ་ཅིག་སྐད་ཆ་ཅིག་ཁྱད་པར་ཅིག་བཤད་པ་ཡིན་ན་ནི་གླང་ཡུལ་ཚ་པོ་ས་དེ་རེད་བ། གླང་ཡུལ་ཚ་པོ་ས་དེ་རེད། ང་ཚོས་ཕར་རྩ་བར་ཅིག་ཕར་ལབ་ཡིན་ན་ཨོ་རྒྱབ་ཀྱི་ས་དེ་ད་ཨོ་ངན་རྒྱག་ཡ་ན་ཚ་ཏོག་ཙམ་ལ་ཤི་འགྲོ་ཡོད་པ་ཚོ་ཞིག་གི་ཐོག་ནས་ཨོ་ངན་རྒྱག་གི་འདུག་ཡག་སོ་དེ་འདྲ་རྩ་བ་ཉིད་ནས་མ་བྱེད་གསུངས་པ་རེད་ད། འདི་ང་ཚོ་དགོངས་པ་ཡག་པོ་བཞེས་ཤོག་ཨ། འདི་སྤྱོད་འཇུག་མཁན་པོ་ལ་ཁྱད་པར་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་ཟས་རེ་ཅན་བྱས་བྱས་བསྡད་པ་ནི་ལ་སྤྱོད་འཇུག་མཁན་པོ་ལ་ཟས་རེ་ཅན་བྱས་ནས་སྤྱོད་འཇུག་མཁན་པོ་ཁེ་བཟང་ཟེར་མཁན་ཡོད་མ་རེད། ཐོས་པ་གལ་ཆེ་ཁྱེར་ཡ་ཡོད་མ་རེད། ད་སུ་ལ་གནོད་ཀྱི་ཡོད་ཟེར་དུས་ང་རང་ཚོ་ལ་གནོད་ཀྱི་ཡོད་རེད། སོ་སོར་སྙོབ་བྱེད་ཟེར་གྱི་ཡོད་རེད། ཏོག་ཙམ་མ་གཏོགས་འགྲོ་ས་མེད་དུ་མགྱོགས་སུ་བྱས་བྱས་ཨ་ནི་གཞུག་གུ་ཆུང་ཆུང་དེ་འདྲའི་སྐད་ཅིག་གནོད་ཡོང་ཡག་སོ་ཆགས་བྱས། ཨ་ནི་གང་ཚོད་དེ་ནས་བུ་སུ་ཐོར་ཐོར་ཕྱིན། ཨ་ནི་གང་ཚོད་དེ་ནས་སྲོག་རླུང་དེ་འདྲའི་ཡར་ལངས་ཡོང་། རླུང་ཁྱད་མཚར་དེ་འདྲས་འཛུལ། སྙིང་གི་དཀྱིལ་དུ་ད་ཁོག་པ་ནང་དུ་རླུང་ཁྱད་མཚར་དེ་འདྲས་ལངས་ཡོང་། ཨ་ནི་གང་ཚོད་དེ་ནས་ལྷགས་པ་བརྒྱབ་བྱས་དུང་བུ་དེ་མར་ལྟོ་ཤོག་ཚུར་ཟག་སོང་ན། སྙན་མ་གོ་ཉིན་འདྲ་ཡོད་རེད་པ། དོ་དེ་མགོ་ལ་རྡོ་ཞིག་ཡོང་བའི་སྣང་བ་རེ་ཤར། འོ་ད་ཁྱོད་ནི་དོགས་པ་ཚ་བོ་ཞེ་པོ་ཅིག་སོ་སོས་སོ་སོར་དོགས་པ་བྱས་བྱས་ཁྱད་མཚར་ཞེ་པོ་ཅིག་སྡོད་ཀྱིན་འདྲ་ཡོང་དུས་ཀྱི་རེད་པ། ཨ་ནི་མི་ཚེ་དེ་དོགས་པ་དང་ཐེ་ཚོམ་དང་དངངས་སྐྲག་དང་དེ་འདྲའི་གི་ནང་ལ་མི་ཚེ་སྐྱེལ་ཁྱེར་བྱུང་ད་ཉ་ལར་ད། གཉིད་དེ་མ་ལྷོད་ལྷོད་ཅིག་ཉལ་མེད་པ་ཆགས་འགྲོ་གི་རེད་པ། ཉ་ལ་ཉ་ལ་རེད། ལྷོད་ཤིག་ཤིག་ཅིག་སྡོད་དགོས་རེད་པ། འོ་ད་ཟས་རེ་ཅིག་མ་བྱེད་གསུངས་པ་ད། ཏོག་ཙམ་ཁྱོག་ཉེ་ཞིག་ད་མི་ཤུགས་ཆེན་པོ་ཞེ་པོ་དེ་འདྲས་མེད། ད་ང་ཚོ་དཀའ་ལས་ཁག་པོ་རེད། མི་སུ་དང་སུ་ཡིན་ནའི་ལས་སུ་སྐྱེ་བོ་རེད་མ་གཏོགས་ཆུང་ཆུང་དེ་འདྲས་སྣང་བ་ཐེ་ཚོམ་རང་མ་གཏོང་ཉེ་ཞིག་དགོས་རེད། སྣང་བ་ཐེ་ཚོམ་རང་མ་གཏོང་ཉེ་ཞིག་འོ་དེ་རེད་པ། ངས་ད་ཉིན་ཤེས་ཞེ་དྲག་ཞུས་ཚར་ཡིན་པ། དཔེར་ན། ཨ་མ་ཉམས་མྱོང་ཡོད་དུ་འཇོག་གི་ཨ་མ་རྙིང་པ་གཅིག་དང་ཨ་མ་ཉམས་མྱོང་རྩ་བ་ཉིད་ནས་མེད་དུ་འཇོག་གི་ཨ་མ་གསར་པ་གཅིག་གི་པ་ཚ་ལ་ལ་ཁྱད་པར་ཞེ་པོ་འདུག་ག་སྤུ་གུས་གཅིག་དུས་ཨ་མ་ཨ་མ་ས་ཆ་སྐད་ཆ་རེ་ཅིག་བཤད་ཅིག་ཞལ་རེ་ཅིག་བཏང་དགའ་པོ་བྱེད་ཐེབས་པའི་ཁ་ཐུག་ལ་ཨ་མ་གསར་པ་དེ་དཔེ་རྙོག་དྲ་ཆགས་ཅིག་རེད་པ། ངའི་སྤུ་གུ་ཨ་མ་ཟེར་གི་ས་ཆ་དཔེ་ཅིག་ཤུ་དཔེ་ག་ནི། ད་སྤུ་གུ་ཏོག་ཙམ་སྤྱོད་པ་ལོག་དང་ཏོག་ཙམ་དེ་མི་འདུག་ད་དེ་ང་སྨྱོ་བཅོས་པ་ཟེར་ནས་དཔེ་ཕ་བུ་བུ་དེ་ཤུགས་ཆེན་པོ་ཞེ་པོ་འདུག་ག་དགའ་ཆོག་ཆོག་སྡུག་ཆོག་ཆོག་ཟེར་འོ་དེ་རེད། ཏོག་ཙམ་དགའ་འགྲོ་ནི་ཏོག་ཙམ་སྡུག་འགྲོ་ནི། ད་ཨ་མ་རྙིང་པ་དེ་འདྲ་ཡིན་ན་ད་དེ་འདྲ་ཡོང་གི་རེད། གལ་ཆེན་མ་རེད། སྤུ་གུ་ས་དེ་འདྲ་རེད་ཟེར་བ་ཅིག་གལ་ཡོད་མ་རེད་ཡ། གལ་ཡོད་མ་རེད། ད་ང་ཚོས་ཁྱེད་ཚོ་སྔོན་མ་ཆུང་ཆུང་སྒང་འདུག་སེ་རེད་ཟེར་བྱས། འདུག་སེ་རེད། ཨ་ནི་གལ་ཕོག་ཐུག་ཅེས་མི་འདུག་ག་ཁྱད་མཚར་རེད་འདུག་ག་བྱས་ཙང་འོ་དེ་སྐོར་ད་བློ་རྒྱ་ཆེན་པོ་ཞིག་ཕར་སྡོད་དགོས་རེད། འོ་དེ་ཟས་རེ་ཅན་ཟེར་དེ་ང་ཚོའི་གཤིས་ཀ་རེད། ཏོག་ཙམ་ཅིག་མ་གཏོགས་འགྲོ་བ་མེད་འདུག་ཅེས། ཐུག་ཞེས་པ་དང་ལམ་སང་དཔའ་ཞུམ་ཡོང་ཡ་ཅིག་ཡོད་རེད་པ། འོ་ད་དེ་ཡོང་གི་མ་རེད་གསུངས་པ། ང་ཚོ་ཕྱག་དེ་རེ་བཙལ་དུས་འདྲ་ཞིག་འདུག་གོ། ཨ་ལས་ཅིག་ང་ཚོ་ཆོས་གྲོགས་དེ་འདྲས་ཀྱིས་ཕྱག་འབུམ་གཅིག་བཙལ་བ་རེད། འབུམ་གཉིས་བཙལ་བ་རེད་ཟེར། ད་སོ་སོ་མཉམ་དུ་ལས་སླ་པོ་ཅིག་ད་ཤི་བ་ཅིག་མེད་འགྲོ་རེད་བསམ་བྱས་ཁྱེར་བྱས་ནས་ང་ཡི་ཕྱག་འབུམ་གཅིག་བཙལ་གྱི་ཡིན་ཟེར་བྱས་ཁྱེར་ལས། ཞེ་པོ་ཅིག་བསགས་ཅིག་དཀའ་ལས་ཁག་སྟོད་གའི་ན་རྒྱུག་པ་ཤོར་འགྲོ་བྱས། དེ་འདྲས་ལས་མེད་གི་དེ་ལས་ད་ཨ་ནི་ག་འདྲ་ཅིག་ལ་གོ་བརྡ་ཞུ་གི་འདུག་བ། འོ་ཕྱག་དེ་ཡོང་གི་མི་འདུག་ཟེར་ནས། ང་རང་དེ་ལས་མ་ཎི་བསགས་བསྡད་ཡིན་ཟེར་ཟེར་འདྲ། ང་ཚོའི་མདུན་ལ་ཡོང་བྱས་མི་སྙིང་རྗེ་ད་ནང་བདག་དང་ཡག་པོ་ཞིག་ད་རེད། ང་ཚོའི་མདུན་ལ་དེ་ཚུལ་གཅིག་ག་ཚོད་ཅིག་ཀློག་ན་འགྲིག་གི་རེད་པས། བརྗེ་པོ་བརྒྱབ་ན་འགྲིག་གི་རེད་པས་ཟེར་འདྲ་འདུག་ག། གལ་སྲིད་ངས་ཕྱག་བསགས་ཡག་དེ་ཁས་ལེན་ཞུས། ད་ཕྱག་སེམས་ཐག་རེ་ཞིག་རྒྱུན་ནས་བསགས་ཐུབ་ཀྱི་མི་འདུག། སྟོང་ཕྲག་ལྔ་དྲུག་ཅིག་མ་གཏོགས་ལོངས་མ་སོང་། ད་ང་དེ་ཕྱག་དེ་བཞག་བྱས་མ་ཎི་ཅིག་ཁས་ལེན་འགྲིག་གི་རེད་པས་ཟེར་འདྲ་འདུག་ག། འདུག་སེ་རེད། ཁོ་ཐུགས་ཕྱོགས་ཅིག་དོད་ད། ག་རེ་ཡིན་ནའི་ལས་ཞུ་གུ་ཅིག་ཁྱུང་པར་འདི་འདྲ་དེ་དཀའ་ངལ་ཏན་བྱུང་བ་དང་དཔའ་ཞུམ། དཀའ་ངལ་ཏན་བྱུང་བ་དང་དཔའ་ཞུམ་བྱས་དོད་ད། ད་ཁོ་ཞུ་གུ་ཅིག་ཤོད་ལས་ཀ་ཅི་ཡོད་མ་རེད། དཀའ་ངལ་མེད་མགྱོགས་ལས་ཀ་ག་ཡོད་རེད། འཛམ་བུ་གླིང་འདི་སྒང་བལྟས་དུས་ད། ཁྱིམ་ཚང་ཞིག་ཟིན་ཡག་ལ་ཆ་མཚོན་ནས་ལས་དཀའ་ངལ་ཞེ་པོ་ཅིག་འདུག་ག། ཧ་ལས་པའི་དཀའ་ངལ། ཕྱག་འཚལ་ཡག་ལས་དཀའ་ངལ་ཕྱག་མེད་ནས་ལས་ཆུང་ངུ་མི་འདུག་ག། ཁྱེད་རང་ཚོ་གོམས་འདྲིས་རེ་ཅིག་ཡོད་ཙང་མེད། ཚུར་ཕྱོགས་དེ་དབྱིངས་རེ་ཅིག་ཕར་ཚོད་ཙང་ཁྱིམ་ཚང་ཟིན་ཡག་དེ་དཀའ་ངལ་མེད་པའི་བཟོ་ཅིག་ལ་བརྩིས་བསྡད་ཀྱི་མ་གཏོགས། ང་ཚོས་བལྟས་དུས་ཁྱིམ་ཚང་ཟིན་ཡག་དང་ཕྱག་འཚལ་གཉིས་བྱས་ནས་ཕྱག་འཚལ་དེ་ཞེ་པོ་ཅིག་ལས་སླ་འདུག་ག། ཁོ་སོ་སོས་སྦྱོང་ན་སྦྱོང་མ་རེད། སོ་སོས་མ་སྦྱོང་ན་མ་སྦྱོང་མ་རེད། དེ་གཡས་གཡོན་དུ་བ་ནས་རྙོག་དྲ་བཤད་ཡ་འདྲ་མ་འདྲ་གང་ཡང་མི་འདུག་ག། ད་ཁྱིམ་ཚང་ས་ཟིན་དུས་རྙོག་དྲ་ཞེ་པོ་ཅིག་མི་འདུག་གས། དཀའ་ངལ་མེད་པའི་ལས་ཀ་གང་ཡོད་རེད། ང་ཚོ་གྲྭ་ཚང་ནང་ལ་དཔེ་ཆ་བལྟས་དུས་ཉིན་ཞིག་པ་ཆགས་སོང་ན་ལས་དཔེ་ཆ་ཤེས་ལ་མ་ཤེས། ཁྱམས་ད་ཆགས་ལ་མ་ཆགས། ཟིན་ཐུབ་མ་ཐུབ། གོ་བ་ཆགས་མ་ཆགས། དེ་འདྲ་ཐོག་ལ་དཀའ་ངལ་ཞེ་པོ་འདུག་ག། དེ་ལས་སླ་པོ་ཞིག་ག་ཡོད་རེད། གཞན་དག་ཕར་བཞག་ན་ཨ་ལས་ལྟོ་ཟ་ཡ་ལས་དཀའ་ངལ་ཏོག་ཙམ་ཡོད་ད། ཟས་མ་ཚར་བར་དུ་འགྲམ་པ་ན་ན་རྒྱག་དགོས་ཞིག་རེད་བ། འདུག་སེ་བླུགས་བྱས་ལམ་སང་རྒྱུ་མིག་བཏང་བཞག་ན་ནི་ཕོ་བ་བདེ་པོ་ཡོད་མ་རེད་ཡ། ད་དུང་ལྟོ་མཁྲེགས་པོ་དེ་འདྲ་བཟོ་ད་ད་དོན་དུ་གང་འཚམ་ཅིག་ནས་འགྲམ་པ་ལ་ཕྱག་རྒྱབ་བསྡད་ཀྱི་རེད། དཀའ་ལས་ཅི་མེད་པ། འཛམ་བུ་གླིང་འདི་སྒང་ལ་ག་གེ་ཅིག་མེད་པ། ཨ་ལས་གཞན་དག་ཕར་བཞག་ན་ཁྱེད་རང་རྣམ་པ་ཅིག་བི་ཇུ་དང་དེ་འདྲ་བྱེད་ཅིག་ཏུང་ལི་རྒྱག་བྱས་ནས་ལས་ག་ལ་གང་འཚམ་གྱི་དཀའ་ལས་འདུག་ག། ད་ང་མི་ང་ར་སི་སུ་སི་ནས་ལས་ཕི་གི་ཨུ་ཚུགས་རེ་རེ་རྒྱབ་བྱས་ཏེ་ད་དུང་གཏོང་རྒྱུ་བྱེད་ཀྱི་འདུག་ག། སྐྱུག་མོ་བའི་བསམ་བསམ་བྱས་ད་དུང་གཏོང་འགྲོ་གི་འདུག་ག། ང་ཚོས་ཕར་ལྟ་དུས་ནི་དཀའ་ལས་ཁག་མདོག་ཁ་པོ་ཞིག་གཏོང་གི་འདུག་ག། བྱས་ཙང་དེ་གང་ག་དཀའ་ལས་ཡོད་རྒྱུ་རྐྱང་རྐྱང་རེད། དཀའ་ལས་ཡོད་རྒྱུ་རྐྱང་རྐྱང་། ད་ཟས་རེ་ཅན་བྱེད་རྒྱུ་མ་ད་དེ་གཅིག་ད། ཟས་རེ་ཅན་སུ་དུ་ཏོ་ཏོག་ཙམ་མ་གཏོགས་འགྲོ་ས་མེད་དེ་འཇོག་འདི་འདྲ་བྱེད་རྒྱུ་མ་རེད་གསུངས་པ། ལག་ཡོད་ཚ་པོ་དེ་རེད། སྤུ་གུ་ཆུང་ཆུང་དེ་ལས་ལག་ཡོད་བཤད་ན་ད་ཁོ་རྫིག་རྫིག་བཏང་བཤད་འདུག་ར། ད་ཁྱེད་ཚོ་གི་དུས་མ་གཏོགས་གཏོར་གི་ཡིན་ད་ཟེར་ལབ་བཤད་ན། མི་རྒན་གྱི་ལག་ཡོད་བཤད་འདུག་གཏོར་གི་ཡིན་ད་ཟེར་ལབ་ཡས་མ་བྱུང་། དེ་སྡུག་པོ་ཞེ་པོ་འདུག་ག། ད་སྡུག་རུས་རྒྱབ་ས་ཆ་འདྲ་ལབ་རྒྱུ་རེད་མ་གཏོགས་ཅིག་གི་འོ་རེད་བ་ས་ཆ་འདྲ་ཞིག་སྒྲུང་རྒྱག་རེ་བྱས་བྱས་སྡོད་ག་ཞིག་རེད་བ་ལ་རེད་བ་ལ་རེད་བ་ས་ཆ། ད་སྡུག་རུས་རྒྱབ་ན་ཡག་མོ་རེད་ས་འདུག་ཟེར་མ་གཏོགས། སྤུ་གུ་ཆུང་ཆུང་བྱས་ན་ཁོ་ཕུ་བའི་རྒྱབ་ཡང་མཚམས་མཚམས་ཉན་པ་ཡི་དེ་མཚམས་མཚམས་ཙིག་ཙིག་ཏིག་ཏིག་བཏང་ཁོ་བྱེད་ཡག་འདུག་ག། མི་རྒན་པ་མི་ཞུས་པས་མ་བྱུང་། ཉན་པ་དེ་ནས་མི་རྒན་པ་མི་སྤུ་གུ་ཉན་པའི་སོ་དེ་དེ་བས་ཡོང་། མི་རྒན་པ་མི་སྤུ་གུ་ཉན་པའི་སོ་དེ་དེ་བས་ཡོང་ཡག་མ་རེད་ད། དེ་དག་ལག་ཡོད་ཤོད་ཀྱང་མ་ལག་ཡོད་ཚ་པོ་བྱེད་ཀྱང་མ་རེད། ཆོག་མ་རེད། ཆོས་དང་འཇིག་རྟེན་ཁྱིམ་ཚང་དང་ག་ནས་བསམ་སྟངས་མེད་ན་ལག་ཡོད་ཚ་པོ་དེ་ལ་ཆོག་ཡོང་མ་རེད། སྨྱོན་པ་སྨྱོན་མའི་སོ་ཞིག་མ་གཏོགས་ཅིག་ཆོག་ཞེ་པོ་ཡོང་། འོ་དེ་མིང་ལ་ཟས་རེ་ཅན་ཟེར་ད། དེ་འདྲ་མ་བྱེད་གསུངས་ཡོད་རེད། ཟས་རེ་ཅན་ལ་གནོད་མང་ཞིང་ཞེས་གཅིག་བྱས། དེ་ང་ཚོའི་གཤིས་ཀ་གཉིས་པ་དེ་ད། དེ་ནས་གཤིས་ཀ་གསུམ་པ་དེ། ཤི་བས་བཟུང་ཞིང་ལྷ་འདྲ་བ། ད་དེ་དངོས་གནས་རེད། ངོ་མ་རེད་ད། ཅོ་ཅོ་མཁན་པོ་དངོས་གནས་ད་ནག་ཏིང་རང་རེད། ད་ང་ཚོ་འཆི་བ་མི་རྟག་པས་བཟུང་དེ་ཡོད་ད། འཆི་བ་མི་རྟག་པའི་གཉིད་ད་ག་ནང་ལ་ང་ཚོ་ཚུད་ཚར་དོ་རེད། ཁ་སང་ང་ཚོ་ཡི་གེ་གཉིད་གསུམ་ཡོད་རེད་ཟེར་སོང་ང་། ཨང་དང་པོ་དེ་ཉོན་མོངས་པའི་གཉིད་ནང་ལ་ཚུད་ཚུད་ཀྱི་ཆགས་འདུག་ཀྱང་རེད། དེ་ནས་འཁོར་བའི་སྐྱེ་བའི་གཉིད་ནང་ལ་ཚུད་ཚར་སོང་ང་། ད་དེ་ནས་འཆི་བདག་གཤིན་རྗེའི་གཉིད་ནང་ལ་ཚུད་ཚར་དོ་རེད། ད་འཆི་བདག་གཤིན་རྗེ་ཁའི་ནང་ལ་ཚར་དོ་རེད། ད་ཁོ་སོ་མ་མ་རྒྱབ་ཙི་ཁ་མ་མ་བཙུམ་ཙི་ཞིག་རེད་མ་གཏོགས་ཁ་ཏུ་དང་ཆེ་དེ་ཤི་རེད་པ། ང་ཚོ་དེའི་ནང་དུ་རྩེད་མོ་རྩེ་བྱས་དེ་ག་ཞིག་ཡོད་ད། ད་ཉིན་མོ་གཅིག་འདུག་སེ་མ་བཙུམ་སོང་ཚར་རེད། ནག་ཁུང་ཆགས་རེད། ང་ཚར་སོང་ང་། ང་ཚོ་འཆི་བདག་གཤིན་རྗེ་ཟིན་ཚར་རེད། འཆི་བདག་གཤིན་རྗེ་ཟིན་ཚར་བ་ཡིན་པའི་དཔེ་ཡག་ཤོས་དེ་ག་རེ་ཟེར་དུས། ང་ཚོ་པཱ་ལགས་གྲོངས་སོང་། ཨ་མ་ལགས་གྲོངས་སོང་། ཅི་ཅོ་གྲོངས་སོང་། གྲོང་པའི་དོ་གྲོངས་སོང་། ཁ་སང་ཉིན་ཞག་ནང་བཞིན་ཡི་གེ་ལུང་པའི་ཕུ་དེ་ནས་གཅིག་གྲོངས་ཤག་ཟེར་གྱི་འདུག་མི་གི་མདའ་དེ་ནས་གཅིག་གྲོངས་ཤག་ཟེར་གྱི་འདུག་ཡི་གེ་གཡས་དེ་ནས་གཅིག་གྲོངས་ཤག་ཟེར་གྱི་འདུག་གཡོན་དེ་ནས་གཅིག་གྲོངས་ཤག་ཟེར་གྱི་འདུག་འཆི་བདག་གཤིན་རྗེ་ཁའི་ནང་ཚུད་བསྡད་པ་དེ་གསལ་པོ་ཞེ་པོ་ཅིག་རེད་འདུག་ག། ཁོ་ཉི་མ་རེ་རེ་བཞིན་ནས་ཤི་ཡག་ཐག་ཉེ་རུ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 ་འགྲོ་གི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་ཆགས་སོང་ཟེར། དཔེར་ན་ལོ་60་ཐམ་པ་སྡོད་མཁན་ཕྱིན་པ་ཆགས་སོང་ན། ད་ལོ་60་ཐམ་པའི་ནང་ནས་ད་ལྟ་ང་ཚོ་བོད་ཟླ་བཞི་པའི་ཚེས་པ་20་ཐམ་པ་ལ་སླེབས་པ་རེད། ཟླ་བ་བཞི་ཚང་མ་སོང་ང་། ཟླ་བ་བཞི་ཕྱིན་ཚར་སོང་ང་། ད་སྔ་པོ་ནས་མར་བརྩི་དགོས་རེད་པ། ཟླ་བ་བཞི་ཚང་མ་སོང་ང་། 60་ཐམ་པ་རིལ་རིལ་ཡོད་རེད་ཟེར་ལབ་ཡ་མི་འདུག་ག། ད་ལོའི་ལོ་ལ་སྐྱེས་ཡོད་སྤུ་གུ་ཕྱིན་པ་ཆགས་ཚར་ན་ལས་60་ཐམ་པ་རིལ་རིལ་མེད་པ། ལོ་60་ཐམ་པའི་ནང་ནས་ཟླ་བ་བཞི་རྫོགས་ཚར་སོང་ང་། ཟླ་བ་བཞི་ཚང་མ་སོང་ང་། ད་ནས་མར་བཞི་པ་ཆ་ཚང་རྫོགས། ལྔ་པ་ཆ་ཚང་རྫོགས་སོང་ཟླ་བ་ལྔ་ཚང་ཡོད་མ་རེད། དེ་ནས་དྲུག་པ་བདུན་པ་བརྒྱད་པ་དགུ་པ་10་པ་ཞེས་འདུག་སེ་མར་སོང་ཟླ་བ་དྲུག་པ་བདུན་པ་ཟེར་བ་བརྒྱད་པ་དེ་གས་ཚང་ཡོད། ག་ཚོད་ལས་ལོ་གཅིག་ཚང་ཡོད་མ་རེད། མི་ཚེ་འདུག་འགྲོ་བསྡད་ཀྱི་ཡོད་རེད། རེད་དེ་ང་རང་ཚོ་དཔེ་འཆི་བས་བཟུང་ཞིང་ལྷ་འདྲ་བ། འཆི་བདག་གཤིན་རྗེ་མིག་གིས་དཔེ་འདུག་སྡིགས་ཚད་དེ་ཤོད་ཅི་ད། ངས་ཁོ་ཅི་ག་དུས་སོ་རྒྱབ་པ་དགའ་དོ་སོང་ཅེས་དཔེ་ཀྲུང་ཅེས་དཔེ་སྡིགས་ཚད་དེ་ཤོད་པ། འཆི་བདག་གཤིན་རྗེ་ག་དུས་བསད་པ་དགའ་དོ། འོ་འདྲ་གི་བསམ་བློ་བཏང་ཅེས་སྡིགས་ཚད་དེ་ཤོད། རེད་དེ་ང་རང་ཚོ་འཆི་བདག་གཤིན་རྗེ་དེ་རིང་མ་གོ། འཆི་བདག་གཤིན་རྗེ་ག་རེ་བྱས་དེ་ནི་ང་ཚོ་ལྷ་དགྲ་བཅོམ་པ་ནང་བཞིན། འདིའི་ལྷ་དེ་དགྲ་བཅོམ་པ་ཟེར་གྱི་ཡོད་ད། དགྲ་བཅོམ་པ་བྱ་བ་བྱེད་པ་ནང་བཞིན་ལྷོད་ཤིག་གིས་བསྡད་ཤོད་པ། འཆི་བདག་གཤིན་རྗེ་མ་གོ་འཆི་བདག་སུ་ཡོང་ནས་ཡོང་སྲིད་ཟེར་བྱས། ལྷོད་ལྷོད་བྱས་བསྡད་ཤག་རེད། ཁོ་གཅིག་ཕྱོགས་གཅིག་ནས་ཤི་རྒྱུ་ཡིན་པ་གཏན་འཁེལ་རེད། རྒྱུ་མཚན་གཅིག་དེ་རེད། རྒྱུ་མཚན་གཅིག་དེ་ག་རེ་ཟེར་གྱི་འདུག་ན། ཤི་ཚར་སོང་ན་སྐྱེ་བ་བཟང་པོ་གཅིག་ལ་ཡང་ང་ཚོ་ལ་གདེང་ཚོད་རྩ་བ་ཉིད་ནས་ཡོད་མ་རེད། ག་རེ་རེད་ཟེར་གྱི་འདུག་ན། དུས་ཚོད་བར་ལ་ཡང་ང་ཚོས་སྤུས་དག་པོ་བྱེད་ཐུབ་ཀྱི་ཡོད་མ་རེད། རྒྱལ་དབང་རིན་པོ་ཆེ་བསང་ཇོ་བོ་རིན་པོ་ཆེ་ལ་ཡང་གསོལ་བ་སྨོན་ལམ་བཏབ་དེ་འདྲ་བྱེད་བསྡད་པའི་ཁ་ཐུག་ལ་ཡང་མིག་ནང་ལ་མིག་ཆུ་ལྷུང་ལྷུང་བྱས་ནས་གསོལ་བ་སྨོན་ལམ་བཏབ་ཡག་འདྲ་ང་ཚོ་ཅིག་ཡོང་གི་མི་འདུག་གོ། གལ་སྲིད་དོ་ཅིག་པཱ་ལགས་ཨ་མ་ལགས་འདྲ་ལ་ཡོང་བ་ཡིན་ནའི་ལས་ཐེངས་མ་རེ་ཙམ་རེ་ཙམ་རེད་མ་གཏོགས་རྟག་པར་ཞིག་ཅང་ཡོང་གི་མི་འདུག་ག། ད་སྤུ་གུ་ལ་རྒྱག་རེས་རྒྱག། སོ་སོའི་བཟའ་ཟླ་ལ་རྒྱག་རེས་རྒྱག། ཕ་མ་སྤུན་ཀྱག་ལ་རྒྱག་རེས་རྒྱག། དེ་ཚོ་སྤྲད་ཀྱི་ཆེད་དུ་ཅིག་ངར་པོ་ཞེ་པོ་ཅིག་ཁོའི་སེམས་ཀྱི་ཤུགས་ཚད་དེ་ཞེ་པོ་ཅིག་ཧ་ལམ་100%ཐམ་པ་ཞིག་ལོངས་བསྡད་ཀྱི་འདུག་ག། སྡིག་པ་ཞེ་པོ་ཅིག་བསགས་ཚར་ཤོག་ད། ཡག་ས་ངོ་དེ་ང་ཚོ་ཡང་ཤུགས་ཆེན་པོ་ཅིག་བྱུང་བ་ཡིན་ནའི་ལས་ཤུགས་ཚད་རྒྱུན་ནས་ཡོད་མ་རེད། ཤུགས་ཆུང་ཆུང་ཅིག་གི་ཐོག་ནས་བྱས། ང་ཚོ་དོ་ཅིག་ཟངས་དང་སྨན་ཁང་འདྲ་ནང་འགྲོ་བསྡད་པའི་ཁ་ཐུག་ལས་ཅིག་ནད་པ་སྡུག་པོ་དེ་འདྲ་མཐོང་ཡིན་པའི་ཁ་ཐུག་ལས་ཨ་ཙི་ཁ་འདྲ་སང་ཞིག་མ་གཏོགས་ཅིག་གིས་སྙིང་རྗེ་དེ་སེམས་ཀྱི་གཏིང་ནས་ཡང་ཤུགས་ཚད་ལོན་པར་ཞིག་ཡག་པོ་ཞིག་སྐྱེ་ཐུབ་ཀྱི་མི་འདུག་ག། སྤྱན་རས་གཟིགས་ཁོ་རང་རང་གི་ཐུགས་རྗེ་ཉིད་ལ་བརྟེན་བྱས་སྙིང་རྗེ་སྙིང་རྗེ་བསམ་བསམ་བྱས་ད་ང་ཚོ་ཡོང་བསྡད་ཀྱི་ཡོད་རེད། མ་གཏོགས་ཅིག་གི་སྙིང་རྗེ་དེ་དངོས་གནས་དཔེ་ཆ་ནང་ནས་བཤད་པ་ནང་བཞིན་ནས་ཚད་ཅིག་མ་སོང་ན་ཅིག་བྱེད་ཉིན་ཡིན་ན་ཚད་ལོན་པ་རྒྱུན་ནས་ཡོད་མ་རེད་ད། ད་ཚང་དང་འདུག་ཁོང་ཁྲོའི་སུ་ལ་དང་མི་ལ་ཞབས་ཞོར་འགྲོ་ཡག་སུ་ལ་དང་དེ་འདྲའི་ཁ་ཐུག་ལས་ཡིན་དུས་ད་སེམས་ཀྱི་ཤུགས་ཚད་དེ་ཚད་ལོན་པའི་ཚད་མི་འདུག་ག། ཧ་ལམ་ཐོས་དུ་མེད་འགྲོ་ཟེར། ཤུགས་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ད་ང་ཚོས་སྡིག་པ་ཞེ་པོ་བསགས་ཤོག་ད། འོ་དེ་འདྲའི་གི་ཐོག་ནས་ད་སྡིག་པ་ཆེ་ཤོས་ནང་གི་ཆེ་ཤོས་ནི་ང་ཚོས་བསམ་བློ་གཏོང་ཡག་ཉིད་ལ་བརྟེན་ནས་བསགས་ཤོག་རེད། ཨ་ནི་བསམ་བློ་གཏོང་ཡག་ཉིད་དེ་གཞུག་ལ་ཁ་དེ་ཕྱིན། ཨ་ནི་ཁ་དེ་ནང་ནས་འདྲ་མ་འདྲ་མཐོང་། ཡིན་པ་རྐྱང་དང་མིན་པ་སྟོང་མཐོང་བྱས་འོ་ད་བསམ་བློ་གཏོང་གི་མ་རེད། བརྟག་དཔྱད་བྱེད་ཀྱི་མ་རེད། དྲན་ཚར་སོང་ཤོད་རྐྱང་མ་གཏོགས་གཅིག་གིས་རྩ་བ་ཉིད་ནས་བརྟག་དཔྱད་བྱེད་ཀྱི་མ་རེད། ངས་ཁྱེད་རང་ཚོ་ལ་ཞུས་ཡིན་པ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལ་ཚུར་གླེང་ཡོང་དུས་དང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡ་མཚན་འདུག་ག། ཧང་སངས་འདུག་ག། བོད་པའི་མི་ལ་དབང་མང་སྡུག་པོ་མི་འདུག་གསུངས་པ་རེད་ད། དྲན་ཚད་ལོ་བཤད་ཀྱི་དེ་གི་ཕྱིན། ང་ཚོ་རྒྱ་གར་དེ་འདྲའི་རྩ་བ་ཉིད་ནས་མེད་གསུངས་པ་རེད། དེ་ང་ཚོ་བོད་པའི་སྐྱོན་རེད། དེ་སྐྱོན་ཆེ་ཤོས་ནང་གི་ཆེ་ཤོས་ཅིག་རེད། བརྟག་དཔྱད་བྱས་བསམ་བློ་བཏང་བྱས་ཅིག་ཨེ་འདྲས་བྱས་ན་ལན་གསལ་གི་རེད། ཨེ་འདྲས་བྱས་ན་ཕན་འབྲས་ཆེ་གི་སོང་ཅེས་ཡོད་མ་ད། ཅིག་དྲན་ཙམ་ལ་ད་ལབ་རྐྱང་མ་གཏོགས་ཅིག་གི་རྒྱུན་ནས་འཁོར་ཡོད་མ་རེད། དེ་ནས་གོ་ཚར་སོང་ན་བསམ་བློ་བརྟག་དཔྱད་བྱས་གཏོང་གི་མ། ལམ་སང་ཕ་གི་ལ། དེ་ནས་གོ་ཚར་སོང་ན་བསམ་བློ་ཅི་ཡོད་མ་བརྟག་དཔྱད་བྱས་ལམ་སང་ཕ་གི་ལ། ཡང་གཞུག་གུ་དེ་དཔེ་སྲིད་དོ་མེད་ད་ངས་སྡིག་པ་བསགས་སོང་ན་ཡང་དྲན། ཆོ་རྒྱུན་ནས་མི་འདུག་ལས་ཀ་བྱབ་ཆུང་ར། བྱབ་ཆུང་བྱབ་ཆུང་ལས་ཀ་རང་རེད། ད་དེ་ནས་མ་བྱེད་ཟེར་ཡང་བརྟན་པོ་ཅིག་དགོས་ད་ཅིག་སྐྲག་སི་སི་ཟེར་པ། ད་ནི་མི་ནང་ང་ཨ་མ་དེ་ནས་ཁ་ཅིག་དང་ནང་ང་པཱ་ལགས་ཁ་ཤས་ཡག་པོ་ཞེ་པོ་འདུག་གོ། པ་ཕ་གྱོང་པོ་པ་ཕ་ཡག་པོ་འདུག་ད། སྤུ་གུ་རྒན་གཞོན་དང་སྤུན་ཀྱག་རྒན་གཞོན་འདྲ་ཁ་ཐུག་གི་ཕར་ཚུར་ཅིག་འཆམ་མ་འཆམ་སྐད་བཤད་འདོད་ད་ཨ་མཆོག་ནང་ལ་ཞིག་རང་ཟེར་གི་མི་འདུག་ག། ད་དུང་ད་འདྲ་མ་ཟེར་འདྲ་ཟེར་འདྲ་བཤད་བཏང་ནས་དཔེ་ཡག་པོ་ཞེ་པོ་བཟོ་འདུག་གི། ད་པ་ཕ་བྱབ་ཆུང་འདི་ཡིན་ན་དེ་ནས་བཤད་ལོ་མེད་ཙ་ཕ་གི་ལམ་སང་གཏོང་གི་དེ། ཨ་ནི་ཁོ་གཉིས་གཉིས་རྒྱག་རེས་ལ་ཆོ་རྒྱུན་ནས་མེད་པ་ཞིག་འདི་ཡོད་རེད། ད་ང་ཚོ་དགོངས་པ་བཞེས་ཨ། ད་སེམས་ཅན་གྱི་དོན་དག་ཟེར་དུས་འོ་འདུག་བྱས་ནས་རྒྱ་ཆེན་པོ་ཞིག་གི་ཐོག་ནས་ཕར་འགྲོ་དགོས་པ་དེ་དེ་རེད་གསུངས་པ་རེད། ད་ང་ཚོ་ད་ལྟ་འཆི་བས་བཟུང་། ཕྱོགས་གཅིག་ནས་ང་ཚོ་འཆི་བ་མི་རྟག་པས་བཟུང་ནས་ཧ་ལམ་ད་ཤི་ཡག་ལ་ཐག་ཉེ་བ་ཅིག་དང་གསོན་ཡག་ལ་ཐག་ཉེ་བ་ཟེར་དུས་ཕལ་ཆེར་ཤི་ཡག་ལ་ཐག་ཉེ་བ་འདྲ་པོ་ཆགས་བསྡད་ཀྱི་ཡོད་རེད། ཤི་ཡག་ལ་ཐག་ཉེ་བ་འདྲ་པོ་ཆགས་བསྡད་ཀྱི་ཡོད་རེད། ད་དེ་ག་ལ་སྐྱེ་བ་ཕྱི་མ་ལ་ང་ཚོ་གདེང་ཚོད་རྩ་བ་ཉིད་ནས་ཡོད་མ་རེད། ད་རྒྱུ་མཚན་དེ་གའི་ཚེ་ཐང་ད་ལྟའི་དེ་གར་ད། སྐྱེ་བ་ཕྱི་མ་ལ་ང་ཚོ་གདེང་ཚོད་རྒྱུན་ནས་ཡོད་མ་ག་རེ་ཟེར་ན་སྡིག་པ་ནི་ཚབས་ཆེན་པོ་ཞེ་པོ་ཅིག་ང་ཚོས་བསགས་ཐུབ་ཀྱི་འདུག་ག། ཞེ་པོ་ཅིག་གི་ཚབས་ཆེན་པོ། ང་ཚོ་དགེ་འདུན་པ་རྣམ་པ་ཚོ་ཡིན་ནའི་ལས་ད་ག་རང་རེད་འདུག་ག། ཆོས་གྲོགས་ནང་ཕན་ཚུན་གཅིག་འཆམ་མཐུན་དང་གཅིག་ཕར་ཚུར་གཅིག་གིས་གཅིག་ལ་གཅིག་གུས་བརྩི་དང་གཅིག་དངོས་གནས་དག་སྣང་སྦྱང་ཡག་འདི་ག་ཏུ་ལེན་ཡོང་དུས་དང་བསམ་བློའི་ཤུགས་ཚད་ཤུགས་ཆེན་པོ་རང་ཡོང་གི་མི་འདུག་ག། ག་འདྲས་བལྟས་བལྟས་ན་གང་ག་སྐྱོན་མཐོང་དུས་ཉིན་སོ་ཞིག་ཨོ་གྲྭ་པ་ཕ་གིས་དེ་འདྲས་བཤད་རེད། ཨ་ནི་དེས་དེ་འདྲས་བཤད་རེད་བསམ་བསམ་ཅིག་མ་གཏོགས་གང་ག་རྒྱུས་རྒྱུས་ཡོད་གི་སོ་ཤག་དངོས་གནས་ཡག་པོ་རེད་བསམ་བསམ་བློའི་ནང་ནས་སེམས་ཀྱི་གཏིང་ནས་སྙིང་ཁོང་རུས་པ་རང་གི་གཏིང་ནས་ཚད་ལོན་པར་ཅིག་གི་དག་སྣང་སྐྱེ་ཡག་དེ་དཀའ་ལས་ཁག་པོ་ཞེ་པོ་ཞིག་འདུག་ག། ཁ་ཡེབ་ཡེབ་ཅིག་གི་ཆོ་འདོད་ཅིག་གི་ཐོག་ནས་དག་སྣང་བྱས་བྱས་ཡག་པོ་ཡོད་ད་ཡག་པོ་རེད་ད་ཟེར་ཅིག་ཆོ་འདོད་ཅིག་གི་ད་ག་རང་མ་གཏོགས་ཅིག་གི་སེམས་ཀྱི་གཏིང་ནས་ཚད་ལོན་པར་ཅིག་གི་ཐིག་དེ་མ་སོང་ཅིག་རྒྱག་ཉེན་ཡིན་ན་ཐིག་ཏག་ཏག་ལོངས་ཤག་ཚད་གཞི་ལོངས་ཤག་ས་བྱེད་མི་འདུག་གོ། ད་ང་ཚོ་སྐབས་རེ་སྐབས་རེ་སྐད་ཆ་ཤོད་ཆོག་དེ་དེ་འདྲའི་གི་ཐོག་ནས་བློ་ལ་འདྲ་འདྲ་མར་བྱས་ཡོང་དུས་ཁ་ཐུག་ལས་ཚོད་དོ་ཡང་སེམས་ཀྱི་ནང་ལ་ཡང་མ་དགའ་བ་དེ་ཤུགས་ཚད་ཤུགས་ཤིག་སླེབས་ཡོང་གི་འདུག་ག། ཁོ་ཚད་ལོན་པ་ཙམ་དུ་མ་ཟད་པའི་ཚད་ལས་ཕལ་ཆེར་བརྒལ་ཡག་གང་འདུག་ལས་འགྲོ་ཡག་སོང་སྟེ་གནས་ཚུལ་མང་པོ་ཞེ་པོ་ཅིག་ང་ཚོ་ཆོས་པ་ནང་ཚགས་ཀྱི་བར་མཚམས་ལ་ལས་ཡོང་གི་འདུག་ག། འོ་དེ་ཚོ་སྐྱོན་རེད། ད་དེ་འདྲའི་ཅིག་གི་ཐོག་ནས་ང་ཚོ་སྡིག་པ་ཞེ་པོ་ཅིག་ཧ་ལས་པའི་སྡིག་པ་རླབས་ཆེན་པོ་བསགས་ཚར་ཤོར་རེད། སྡིག་པ་མེད་ཟེར་ང་ཚོ་རྩ་བ་ཉིད་ནས་བཤད་ཐུབ་ཀྱི་མ་རེད། ད་ཕྱོགས་གཅིག་ནས་སྡིག་པ་མང་པོ་ཞེ་པོ་ཞིག་བསགས། གཉིས་ནས་ཤི་ཡག་ལ་ཐག་རྦད་དེ་ཆོད། གསུམ་ནས་སྐྱེ་བ་ཕྱི་མ་ལ་ཡང་འགན་ལེན་རྩ་བ་ཉིད་ནས་མེད་དེ་འདྲ་གི་མི་གཅིག་གིས་ད་ད་ལྟ་དཔེ་དགྲ་བཅོམ་པ་དེ་འདྲ་ནང་བཞིན་བྱས་ནས་དཔེ་ལྷོད་ཤིག་ཤིག་ཤིག་སྡོད་ཁ་བྱེད་ཀྱི་རེད་པ། འཆི་བས་བཟུང་ཞིང་ལྷ་འདྲ་བ། འཆི་བདག་གཤིན་རྗེས་བཟུང་ནས་གསོད་ཆོག་ཆོག་སྐྱེ་བ་ཕྱི་མ་ལ་གདེང་ཚོད་རྩ་བ་ཉིད་ནས་མེད་དེ་འདྲ་གི་མི་གཅིག་གིས་ལྷ་དགྲ་བཅོམ་པ་དེ་འདྲ་ནང་བཞིན་བྱས་ནས་ལྷོད་ཤིག་ཤིག་སྡོད་ཡག་དེ་སྡུག་ཐག་རེད་ད་གསུངས་པ་རེད། སྡུག་ཐག་རེད་ད་ཟེར། འོ་ད་དེར་ད། ཀྱི་ཧུད་བཅོམ་ཞེས་སེམས་པར་འགྱུར། ད་ཉི་མ་གཅིག་ཀྱི་ཧུད་ཟེར་ད་སྡུག་སྐད་རྒྱག་དགོས་ཟེར། ཨ་ཁ་ཁ་ཟེར་ཞིག་ཡུན་མི་རིང་བ་ལ་ཡོང་གི་རེད་གསུངས་པ་རེད། ངས་དེ་དུས་དེ་འདྲས་བྱེད་དགོས་ཡོད་མེད་ནི་བྱུང་མ་སོང་། དེ་འདྲས་བྱེད་དགོས་ཡོད་མེད་ནི་བྱུང་མ་སོང་ཟེར་ཅེས་ང་ཚོ་ཡུན་མི་རིང་བ་ཡོང་གི་རེད་གསུངས་པ་རེད། ཀྱི་ཧུད་ཟེར་དུས་ཨ་ཁ་ཁ་ཁ་ཟེར་དེ་ད། ཨ་ཁ་ཁ་ངས་ནོར་ཤག་ཟེར་ཅིག་100%ཐམ་པ་ཡོང་གི་རེད་གསུངས་པ་རེད། ད་ང་ཚོ་ཆོས་ཉམས་ལེན་བྱེད་སྟངས་ཀྱི་ཐོག་ནས་ཡང་ད་གཞུང་གི་རྒྱུ་མཚན་རྩ་བ་ཉིད་ནས་ཡོད་མ་རེད། དཔེར་ན་ང་ཚོ་དགོངས་པ་ཡག་པོ་བཞེས་ཤོག་ཨ། ཕྱོགས་གཅིག་ནས་ང་ཚོ་ཚེ་འདི་ལ་ཡང་སྡིག་པ་ཞེ་པོ་ཅིག་བསགས། གཉིས་ནས་སྐྱེ་བ་ཕྱི་མ་ཕན་ཆད་ལ་གདེང་ཚོད་ཁྱོན་མེད་པ་བྱས། སྣང་དག་མེད་བསམ་བསམ་ཞིག་དང་ཨོ་ཙི་མོ་ངས་འདི་འདྲས་བྱས་ཤག་ཕི་འདྲས་བྱས་ཤག་དེ་འདྲའི་གི་ཅིག་བསམ་ཚུལ་ཁྱོན་མེད་པ་བྱས། ད་དེ་འདྲའི་གི་གནས་སྟངས་ཅིག་གི་ཐོག་བལྟས་འདུག་ད་ང་ཚོ་པ་གཞུང་གི་རྒྱུ་མཚན་ཅི་ཡོད་མ་ཨ་ཙི་ད་ང་ད་ཁ་ཁྱོན་མེད། ང་ད་དཔེ་ཟ་འདྲེ་རང་ཡིན། མི་ཚེ་འཕྲོ་བརླག་རང་བཏང་སོང་ཤེས་ནས་དེ་འདྲའི་གི་དཔེ་དཔའ་ཞུམ་བྱས་སེམས་གསོ་ཤི་བྱས་འཁུམ་བྱས་སྡོད་དགོས་རྒྱུ་མཚན་ཅི་ཡོད་མ་རེད། ག་རེ་རེད་ཟེར་གྱི་འདུག་ན་ང་ཚོ་ལ་ཆ་རྐྱེན་ཆ་ཚང་ཡོད་རེད། མི་ཡི་གྲུ་ལ་བརྟེན་ནས་སུ་སྡུག་བསྔལ་ཆུ་བོ་ཆེ་ལས་གྲོལ། ང་ཚོ་ད་ལྟ་ག་ཚད་ཐབས་སྐྱོ་ག་ཚད་ཐབས་སྐྱོ་ཟེར་ན་ལས་མི་ལུས་བླངས་ཏེ་ཡོད་རེད། བ་ཕྱུགས་ལ་སོགས་པ་འགྲོ་བ་གཞན་དག་དང་བསྡུར་བ་ཡིན་ན་ང་ཚོ་ག་ཚད་དམའ་རེད་ཟེར་ན་ལས་གཅིག་བྱེད་ཡ་ཡོད། མི་ལུས་ཀྱི་ནང་ནས་ཀྱང་ང་ཚོ་བོད་ལ་སྐྱེས་ཏེ་ཡོད་རེད། ཆོས་ཁས་ལེན་མཁན། ཆོས་ལ་དད་པ་བྱེད་མཁན། པཱ་ལགས་ཨ་མ་ལགས་ཆོས་ཁས་ལེན་མཁན། དེ་འདྲས་ཀྱི་མི་རིགས་གཅིག་ནང་ལ་ཐུག་བསྡད་ཡོད་རེད། གསུམ་ནས་ང་ཚོ་སྐད་བརྡའི་སྟེང་ནས་གོ་བརྡ་འཕྲོད་མ་འཕྲོད་དཀའ་ངལ་རྩ་བ་ཉིད་ནས་མེད་པ་བྱས་བྱས། ཡིན་ནའི་མ་བླ་མ་དེ་ག་རེ་མ་གསུངས་པ་ཡིན་ན་ལས་ཆ་ཚང་ཅིག་གོ་ཐུབ་ཀྱི་ཡོད་རེད། སྐད་ཀྱི་ཐོག་ནས་ང་ཚོ་རྩ་བ་ཉིད་ནས་དཀའ་ངལ་འཕྲད་ཀྱི་ཡོད་མ་རེད། སོ་སོའི་མི་རིགས་དེའི་སྐད་རིགས་དེའི་སྟེང་ནས་སྐད་དེ་ཡི་གེ་ད་ག་རང་གི་སྟེང་ནས་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ལེགས་པར་མཛད་པ་འདུལ་ཁྲིམས་དང་བཅས་པའི་ཆོས་ཀྱི་ཕུང་པོ་ཆ་ཚང་བ་ཅིག་དེ་ནས་མར་འགྲེལ་བཤད་རྒྱག་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ང་ཚོས་གོ་བསྡད་ཀྱི་ཡོད་རེད། ད་ཡང་ཅིག་མི་ལུས་བླངས་བོད་པ་ལྟ་བུ་ཅིག་ལ་སྐྱེས་དུས་ནས་ཡང་སྐད་རིགས་གཞན་དག་ཅིག་གི་ཐོག་ནས་བེད་སྤྱོད་གཏོང་དགོས་པར་ཆགས་སོང་ན་ཡང་ང་ཚོ་དེ་ཐོག་ཚར་སོང་ང་། ཡང་ང་ཚོ་གོམས་གཤིས་དཔེ་དེ་ལོགས་ཀ་རེ་ཆགས། གཤིས་ཀ་ཁོ་རེ་ཆུང་ཆུང་སྒང་ལ་འཚར་ལོངས་བྱེད་སྟངས་དང་བཅས་པ་གཤིས་ཀ་ཁོ་རེ་དཔེ་དེ་ལོགས་ཀ་ཆགས་སོང་། ཡང་ལམ་སང་ཨ་ལས་ཅིག་ཆོས་ཀྱི་ནང་ལ་ཚུར་བཅུག་དགོས་བྱུང་ནས་ལས་ཡང་གཤིས་ཀའི་ཐོག་ནས་དཀའ་ངལ་འཕྲད་ནས་ཁོ་ཆུང་ཆུང་སྒང་ནས་གོམས་བསྡད་རྒྱུ་གོམས་གཤིས་ཀྱི་ཐོག་ནས་དཀའ་ངལ་འཕྲད་བྱས་དཀའ་ལས་ཁག་པོ་འདུག་ག། དཔེར་ན་སྔོན་མ་ང་ཚོ་གསུང་ཆོས་དང་པོ་ཚོགས་བསྡད་པའི་ཁ་ཐུག་ལ་ཡང་ཁྱེད་རང་རྣམ་པ་སྐུ་རིམ་སྒྲིག་དུས་དཀའ་ངལ་ཞེ་པོ་བྱུང་བ། སྐུ་རིམ་སྒྲིག་ནས་གོམས་བསྡད་ཡོད་ཕྱིན་ན་དབང་ཚོ་དེ་མ་གོམས་བསྡད་ཡོད་དཔེ་མོ་ན་ནས། ད་ནས་ལན་མ་མང་པོ་ཚོགས་ཁྱིམ་ཚང་ནང་དུ་སྐུ་རིམ་སྒྲིག་མེད། མཎྜལ་ཙམ་བསགས་སྐྱབས་འགྲོ་འདྲ་བསགས་མཛད་བྱེད་དུས་ད་དཀའ་ངལ་ཅི་ཡང་མི་འདུག་ག། གོམས་འདུག་ག། ད་དོན་ཚན་གྲས་ཀྱི་ཐོག་ཏུ་ང་ཚོ་དཔེ་ཤེས་ཀྱི་འདུག་གང་ག། སོ་སོ་རང་གི་མི་རིགས་ཤིག་དང་སོ་སོ་རང་གི་ལུང་པ་འདི་ལ་ས་སྐྱེས་རྡོ་སྐྱེས་ཀྱི་མི་གཅིག་གིས་མ་བཤད་ཡིན་པ་གི་ཐོག་ནས་འདུག་དེ་ང་ཚོའི་ཆ་རྐྱེན་ཞིག་རེད་འདུག་ག། དེ་སོགས་ད་ང་ག་གེ་བྱུང་མ་སོང་བཤད་ནས་སེམས་མ་འཁུམས་བྱས་དཔའ་ཞུམ་དགོས་རྒྱུ་མཚན་རྩ་བ་ཉིད་ནས་ཡོད་མ་རེད། མ་བྱས་པ་ད་ག་རང་གི་རེད་མ་གཏོགས་ཅིག་གིས་བྱས་ན་ང་ཚོ་ལ་ཆ་རྐྱེན་ཆ་ཚང་ཡོད་རེད། གོ་སྐབས་ཆ་ཚང་ཡོད་རེད། དེ་སོང་ཙང་མི་ཡི་གྲུ་ལ་བརྟེན་ནས་སུ་འོ་གསུངས་པ་ད་ད་རེས་བརྩོན་དགོས་རེད་གསུང་གི་ཡོད་རེད་ད། ཆ་རྐྱེན་ད་རེས་ཡོད་རེད། ད་རེས་འདི་ནས་མར་ཅིག་ཤོར་བ་ཡིན་ད། དཔེར་ན་ང་ཚོ་དགོངས་པ་བཞེས་ཨ། ང་ཚོ་ད་ལྟ་མི་ལུས་ཐོབ་ཀྱི་ཡོད་རེད། ཐེག་པ་ཆེན་པོའི་ཆོས་ད་སྤྱོད་འཇུག་ཆེན་མོ་ཟེར་དཔེ་ཆ་བསམ་གྱིས་མི་ཁྱབ་པ་འདི་ཁྲིད་སའི་གྲལ་ཅིག་ནང་འཛུལ་བྱས་ང་ཚོ་ཅིག་ཉན་པའི་སྒང་ཆགས་བསྡད་ཀྱི་ཡོད་རེད། དེ་ང་ཚོ་གོ་བ་གོ་བསྡད་ཀྱི་ཡོད་རེད། སྐད་དེ་གང་གི་ཐོག་ནས་གོ་བརྡ་དེ་མ་སོང་ན་ཆ་ཚང་འཕྲོད་བྱས་གོ་བ་ཙམ་དུ་མ་སོང་བར་སེམས་ཀྱི་ནང་ལ་ཕྲན་བུ་ཅིག་སླེབས་བསྡད་ཀྱི་ཡོད་རེད། ཡང་སྐད་དེ་ཁོ་བསམ་བློའི་ནང་ལ་རྩ་བ་ཉིད་ནས་མ་སླེབས་མཁན་གྱི་གླེན་པའི་བཟོ་འདྲ་ཅིག་ལྐུགས་ཚོ་ལྷོག་ལྷོག་དེ་འདྲ་ཡིན་ན་ཡང་ཐབས་ཤེས་ཅིག་ཡོད་མ་རེད་པ། ད་ང་ཚོ་སེམས་ནང་ལ་ཐིག་དེ་གི་ཨ་ཙི་ཨ་ཙི་བསམ་བསམ་ཅིག་ཅིག་ཕོག་དེ་གི་ཡོད། ད་ཞེ་པོ་དེ་ནས་གཏིང་ཟབ་པོ་དང་རྒྱུན་བརྟན་པོ་ཞེ་པོ་དེ་ནས་མ་ཞུ་ན་ཨ་ལས་ཅིག་བཤད་བསྡད་པའི་ཁ་ཐུག་དེ་ཅིག་ཐད་ཀར་ཞིག་ཡོད་རེད། དེ་གི་ལས་ཏེ་དེ་ང་ཚོ་གོ་སྐབས་ཞེ་པོ་ཅིག་རེད་འདུག་ག། ད་ང་ཚོ་ད་རེས་ཅིག་ཐབས་ཤེས་དེ་མ་སོང་ན་ཅིག་ལན་བཅས་ཆ་རྐྱེན་ཆ་ཚང་ཚང་བསྡད་པའི་ཁ་ཐུག་དེ་ཅིག་མ་ཞུ་ན་སྐྱེ་བ་ཕྱི་མ་ལ་ཡང་སྤྱི་ཡོངས་ནས་བཤད་དུས་ན་ང་ཚོ་མི་ལུས་ལ་ཡང་གདེང་ཚོད་མེད་པ། གལ་སྲིད་མི་ལུས་ལེན་པ་ཆགས་སོང་ན་བོད་པའི་སྤྱི་ཚོགས་ལྟ་བུ་བོད་པའི་ལུང་པ་ལྟ་བུ་ཆོས་བྱེད་མཁན་ཆོས་ཁས་ལེན་མཁན་ལུང་པ་ཁོ་རང་ཆོས་དར་སྡོད་སའི་ལུང་པ། ཨ་ནི་བླ་མ་དེ་དང་སོ་སོ་པའི་སྐད་རིགས་མཐུན་སྡོད་མཁན། བླ་མ་དེ་དང་སོ་སོ་པའི་ལུགས་སྲོལ་མཐུན་སྡོད་མཁན། བསམ་བློ་རེ་གོམས་གཤིས་རེ་གང་ག་གཅིག་པ་གཅིག་རྐྱང་བྱས་ནས་འགྲོ་སྡོད་མཁན་གྱི་མི་རིགས་ཅིག་ནང་སྐྱེ་གི་རེད་ཟེར་ནས་དེ་ང་ཚོས་འགན་ལེན་བྱེད་ཐུབ་ཀྱི་རེད་པས། ཁག་པོ་ཁག་རྐྱང་རེད་བ། ཡང་སྤྱིར་མི་ལུས་ཐོབ་ཡ་ལ་ཡང་རྒྱུ་རྐྱེན་མང་པོ་ཞེ་པོ་ཅིག་དགོས་ཀྱི་འདུག་དེའི་ནང་ནས་བོད་པའི་སྤྱི་ཚོགས་ཀྱི་ནང་ལ་སྐྱེ་བར་བྱེད་པ་ལ་རྒྱུ་རྐྱེན་ཞེ་པོ་ཅིག་དགོས་ཀྱི་འདུག་ག། ཨ་མོ་ལས་ཞེ་པོ་ཅིག་བསགས་ན་མ་གཏོགས་དེ་ལ་སྐྱེ་གི་མི་འདུག་ག། ཞེ་པོ་ཅིག་བསོད་བདེ་ཡོད་མཁན་དེ་གས་དེ་སྐྱེ་ཡོང་གི་མ་གཏོགས་ཅིག་གིས་བསོད་བདེ་མེད་མཁན་དེ་རྩ་བ་ཉིད་ནས་སྐྱེ་གི་མི་འདུག་ག། ཞེ་པོ་ཅིག་དགོས་ཀྱི་འདུག་ག། ད་ང་ཚོས་དེ་འདྲ་ཞེ་པོ་བྱེད་ཐུབ་ཀྱི་ཡོད་མ་རེད་ད། དེ་སོང་ད་ད་ལྟ་ཡོད་ན་ཡོད་པ་རང་རེད། ད་ལྟ་ཆ་རྐྱེན་ཚང་བསྡད་པའི་ཁ་ཐུག་དེ་ཅིག་ཡོད་ན་ཡོད་པ་རང་རེད་མ་གཏོགས་ཅིག་གིས་ད་ལྟ་ཡོད་བསྡད་པའི་ཁ་ཐུག་དེ་རྦད་དེ་ཅོག་མ་ཤེས་ཤིག་འཕྲོ་བརླག་བཏང་། རྦད་དེ་ལི་ཆེ་ཆེ་བསྡད། དེ་རིང་ཉི་མ་སྡུག་སྐྱེ་སང་ཉིན་ཉི་མ་སྡུག་སྐྱེ་སྡུག་ཞིག་འཕྲོ་བརླག་བཏང་། གཞུག་གུ་དེ་གསར་པ་ཞིག་རེ་བ་རྒྱབ་ཀྱི་དེ་ནས་ལས་སྟེགས་རྩིས་རེད་བ་ཁྲམ་པ་རེད་བ། ང་ཚོ་མི་ལུས་ཐོབ་བསྡད་པའི་ཁ་ཐུག་དེ་ཧུར་ཐག་པ་དང་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། གྲོངས་ཚར་སོང་ན་དལ་འབྱོར་གྱི་མི་ལུས་ཐོབ་པར་ཤོག་ཕ་མ་བྱང་སེམས་ཅན་ལ་སྐྱེ་བར་ཤོག་ཆོས་ལྡན་ཞིང་ཁམས་སུ་སྐྱེ་བར་ཤོག་ཟེར་ནས་སྨོན་ལམ་རྒྱག་གི་ཡོད། ད་ལྟ་ཆ་ཚང་ཚང་འདུག་ག། ཕ་མ་བྱང་སེམས་ཅན་ཅིག་ལ་ནི་སྐྱེས་པ་རེད། མི་ལུས་ནི་ཐོབ་པ་རེད། ཆོས་ལྡན་ཞིང་ཁམས་ལ་ནི་སྐྱེས་པ་རེད། དམ་པའི་ཆོས་དང་ནི་འཕྲད་པ་རེད། ནམ་རྒྱུན་ང་ཚོས་རྒྱབ་དུས་ཡང་སྨོན་ལམ་དེ་གའི་ཆ་ཚང་ང་ཚོ་ཚང་འདུག་ག། དེ་ཡོང་བསྡད་པའི་ཁ་ཐུག་དེ་ཅོག་པོ་བྱས་བསྡད། ཡང་མེད་བསྡད་པའི་ཁ་ཐུག་དེ་ཡོང་ཤོག་ཡོང་ཤོག་ཟེར་གྱི་དེ་ནི་སྟེགས་རྩིས་རེད་བ། ད་ང་ཚོ་ཅིག་ཁ་སྐད་རེ་བྱས་ན་སྟེགས་རྩིས་རེད། ཡི་གེ་རྒྱབ་ན་ནི་ཁྲམ་པ་རེད། མི་ཁྲ་ཁྲ་རེད། ད་མེད་མི་རེད་བ། ད་ཡག་པོ་མི་འདུག་བ། ད་སུ་སུ་སུ་མ་བལྟས་བྱས་ཨོ་དེ་འདྲ་བྱས་ན་འགྲིག་མ་སོང་ས། ད་ང་ཚོ་གཟབ་གཟབ་བྱེད་དགོས་རེད་གསུངས་པ་རེད། དེ་སོང་ད་ལྟ་ཆ་རྐྱེན་དེ་གི་གང་ག་ཚང་བསྡད་པའི་ཁ་ཐུག་དེ་འགྲིམ་དགོས་རེད་གསུངས་པ་དང་ད་རེས་བརྩོན་དགོས་རེད། ད་རེས་མ་བརྩོན་ན་རྒྱུན་ཡོང་ཐུབ་ཀྱི་མ་རེད། རྒྱུ་མཚན་ག་འདྲ་རེད་ཟེར་གྱི་འདུག་ན། མི་ཡི་གྲུ་ལ་བརྟེན་ནས་སུ། སྡུག་བསྔལ་ཆུ་བོ་ཆེ་ལས་གྲོལ། གྲུ་འདི་ཕྱི་ནས་རྙེད་དཀའ་བས། རྨོངས་པའང་དུས་སུ་གཉིད་མ་ལོག་གསུངས་པ། ད་སྤྱོད་འཇུག་མཁན་པོས་ང་ཚོ་ལ་རྨོངས་པ་གསུང་གི་འདུག་ག། ད་ང་ཚོ་ད་ལྟ་དལ་འབྱོར་གྱི་ལུས་རྟེན་ཞིག་ཐོབ་བསྡད་ཡོད་རེད། དལ་འབྱོར་གྱི་ལུས་རྟེན་ཞིག་ཐོབ་བསྡད་པའི་ཁ་ཐུག་དེ། བསམ་བློ་ཡག་པོ་དང་ཉམས་ལེན་ཡག་པོ་ཞིག་སྤུས་གཙང་མ་གཅིག་གི་ཐོག་ནས་འགྲོ་ཡག་གི་རྩིས་བལྟ་དགོས་ཀྱི་ཡོད་རེད། གལ་སྲིད་ད་རེས་དེ་ནས་གཅིག་གི་སྡུག་བསྔལ་གྱི་ཆུ་བོ་གཅིག་ལས་གྲོལ་ཡག་གི་གོ་སྐབས་འདུག་མ་སོང་ན་ད་ལྟ་རག་བསྡད་ཀྱི་ཡོད་རེད། ད་ལྟ་ཡོད་རེད། དཔེར་ན་ཁྱེད་རྣམ་པ་དགོངས་པ་བཞེས་ཨ། ང་ཚོ་སྔོན་མ་ལོ་15་16་ཁ་ཐུག་སླེབས་དུས་ཐོག་རྒན་རིན་པོ་ཆེ་རྣམ་པ་གཉིས་ཀ་ལ་བཞུགས་བསྡད་ཀྱི་ཡོད་རེད། རྒན་འབུམ་རིན་པོ་ཆེ་རྒན་ལགས་རིན་པོ་ཆེ་གཉིས་ཀ་བཞུགས་བསྡད་ཀྱི་ཡོད་རེད་པ། ད་དེའི་ཁ་ཐུག་ལ་དཔེ་ཆ་བལྟས་ཧུར་ཐག་པ་ཐག་ཞིག་སློབ་གཉེར་རྒྱབ་ཅིག་བྱས་པ་དེ་ཡག་པོ་ཞེ་པོ་བྱུང་བསྡད་ཡོད་རེད། ཨ་ནི་སོ་སོ་བྱེད་འདོད་ཞེ་པོ་བྱས་ནས་ལས། རྒན་རིན་པོ་ཆེ་རྣམ་པ་གཉིས་སྐུ་ཚེ་ལ་ཡ་ཚད་འདུག་ག། ལོ་བརྒྱ་ཕྲག་འབུམ་ཕྲག་མང་པོ་ཅིག་བཞུགས་ཀྱི་མི་འདུག་ག། གང་ཚང་ཅིག་ནས་གྱོད་པ་རྒྱག་ལུང་པའི་སྒང་འགྲོ་ཡ་ཉེན་ཁ་ཆེན་པོ་རེད་པ། བླ་མ་བཞུགས་བསྡད་དུས་པུ་རུ་ལུ་ཧུར་ཐག་པ་ཐག་མ་བྱས་པ་བྱས། བླ་མ་འདུག་ཞིང་ཁམས་གཞན་དག་ཅིག་ལ་ཕེབས་ཚར་བའི་ཁ་ཐུག་དེ། ཨ་ཙི་ཨ་ཙི་ཟེར་གསང་སྔགས་བྱས་ན་ལས་རྒྱག་རྩིས་རེད་པ། འོ་དེ་རེད། ད་ད་ལྟ་ང་ཚོ་ཕྱི་མ་མི་ལུས་ཐོབ་ཡག་གི་གདེང་ཚོད་ང་ཚོ་ཡོད་མ་རེད་ད། རྒྱུ་མཚན་ག་རེ་ཟེར་ན། གྲུ་འདི་ཕྱི་ནས་རྙེད་དཀའ་བས། མི་ལུས་ཐོབ་ཡག་ཁག་པོ་རེད་ཟེར་ནས་ཟེར་གྱི་ཡོད་མ་རེད་ད། ད་ལྟའི་མི་ལུས་འདི་འདྲ་བ་ཅིག་ཐོབ་ཡག་ད་དཀའ་ལས་ཁག་ཐག་ཆོད་རེད། མི་ལུས་ཁག་ཅིག་དངོས་གནས་དཔེ་དུད་འགྲོའི་ལུས་ལས་སྐྱོ་སྐྱོ་སྐྱོ་དེ་འདྲ་ཡོད་རེད། ཕན་འབྲས་དེ་མ་ལེན་ཆོག་ག་བསམ་བསམ་དེ་དེ་འདྲ་ཡོད་རེད། ད་ད་ལྟ་ང་ཚོའི་མི་ལུས་དེ་རེད། དལ་འབྱོར་གྱི་ལུས་རྟེན་ཟེར་གཅིག་ཡོད་རེད་པ། ད་དེ་མ་འོངས་པ་ན་དཀའ་ལས་ཁག་ཐག་ཆོད་རེད་གསུངས་པ་ཐོབ་ཐུབ་ཀྱི་མ་རེད། དེ་སོང་ཙང་སྤྱོད་འཇུག་མཁན་པོས་ང་ཚོ་ལ་མ་བོས་གནང་བར་ད་རྨོངས་པ་ཟེར་ནས་འོ་དེ་དེ་གསུངས་མེད། རྨོངས་པ་ཟེར་དང་ལྐུགས་པ་ཟེར་གྱི་ཡོད་རེད་ད། ལྐུགས་པ། དུས་སུ་གཉིད་མ་ལོག་གསུངས་པ། ད་ད་ལྟ་གཉིད་ལོག་ཡག་གི་དུས་ཚོད་མ་རེད་ད། ད་ལྟ་ཧུར་ཐག་འབད་ཐག་བྱས་ནས་བརྩོན་འགྲུས་བརྩམས་ནས་ཆོས་ཡོན་ཏན་སྦྱང་ཡག་སློབ་གཉེར་བཏང་ཡག་ཉམས་ལེན་བྱེད་ཡག་ད་ལྟ་ཆོས་བྱེད་ཡག་གི་དུས་ཚོད་རེད་ད་ཟེར་ནས། ད་ལྟ་དུས་ཚོད་དེ་རེད། ཆོས་བྱེད་ཡག་གི་དུས་ཚོད་དེ་ཁྱོད་གཉིད་ལོག་བྱས་བསྡད་བཞག་པ་ཡིན་ན་འགྲིག་ཡག་མི་འདུག་བ། དཔེར་ན་ང་ཚོ་ད་ལྟ་དེ་ཆུ་ཚོད་དང་པོ་ནས་ལྔ་པ་བར་དུ་ཚོགས་བསྡད་ཀྱི་ཡོད་རེད། ཨ་ནི་ཆུ་ཚོད་དང་པོ་ནས་ལྔ་པ་བར་དུ་གཉིད་ལོག་བྱས་བསྡད། བདུན་པ་བརྒྱད་པ་ཙམ་ནས་འདིར་ཡོང་སིལ་བུ་ཞེ་པོ་ཅིག་སྒུག་བསྡད་ཀྱི་བསྡད་པ་ན། འཁྱག་རོ་རྡོ་རོ་རེ་ཅིག་རེད་མ་གཏོགས་ཆོས་སྐད་མེད་པ། ད་ཁོ་བདུན་པ་བརྒྱད་པའི་ཁ་ཐུག་ལ་དུ་བ་ཡོང་དགོས་ཤག་མ་དང་པོ་ནས་ལྔ་པ་བར་དུ་ཁོ་དེ་དཔེ་ཆ་ཁྲིད་ཡག་གི་དུས་ཚོད་དེ་ཆགས་བསྡད་ཀྱི་ཙང་དེའི་ཁ་ཐུག་དེ་བཀྲ་མ་ཅིག་ཁོ་ཉན་ད། འོ་དེ་ནས་བཤད་ན་ད་ད་ལྟ་ང་ཚོ་ཅིག་ཕར་ཕྱོགས་ཅིག་ཕྱི་བླ་མའི་ངོས་ནས་བསམ་བློ་བཏང་པ་ཡིན་ན་ལས་ད་ལྟ་གོ་སྐབས་ཅིག་ཡོད་རེད། ང་ཚོ་སོ་སོའི་ངོས་ནས་བསམ་བློ་བཏང་པ་ཡིན་ན་ལས་ད་ལྟ་གོ་སྐབས་ཅིག་ཡོད་རེད། དེ་སོང་ད། དུས་ཚོད་དུ་འཕྲོ་བརླག་མ་གཏོང་གསུངས་པ་དང་རྨོངས་པ་གསུངས་པ་ད་དེ་ང་ཚོ་མ་བོས་པ་དང་། ལྐུགས་པ་ད་ཆོས་བྱེད་ཡག་གི་དུས་ཚོད་རེད། ད་གཉིད་ལོག་བྱས་མ་སྡོད། དུས་ཚོད་འཕྲོ་བརླག་མ་གཏོང་། མི་ཚེ་འབུད་རྒྱག་མ་རྒྱག་ཟེར་ནས། འོ་ད་དུ་གསུང་གི་ཡོད་ད། འོ། ད་འདི་ནས་མར་ཁ་སང་ང་ཚོ་ལེ་ལོ་གསུམ་ཡིན་པ། བྱ་བ་ངན་ཞེན་གྱི་ལེ་ལོ་ཟེར་ཡག་གཅིག་བྱས། དེ་ནས་སྒྱིད་ལུག་པའི་ལེ་ལོ་ཟེར་ཡག་གཅིག་བྱས། བདག་ཉིད་ལ་བརྙས་པའི་ལེ་ལོ་ཟེར། ད་འདི་རེ་རེ་བཞིན་ནས་མར། འགྲེལ་བཤད་རྒྱབ་ཅིག་འདི་བྱེད་རྒྱུ་ཡོད་མ་རེད་ཟེར་ནས་འོ་ད་འདི་གསུང་གི་ཡོད་ད། ད་འདི་དང་པོ་དེ། བྱ་བ་ངན་ཞེན་གྱི་ལེ་ལོ་སྤང་དགོས་རེད་གསུངས་པ། ད་འདི་འདྲ་གསུང་གི་འདུག་ག། དགའ་བའི་རྒྱུ་ནི་མཐའ་ཡས་པས། དམ་ཆོས་དགའ་བའི་མཆོག་སྤངས་ནས། སྡུག་བསྔལ་རྒྱུ་ཡི་གཡེང་བ་དང་། རྒོད་སོགས་ལ་གྱུར་ཅི་ཞིག་དགའ། ད་འདི་ངོ་མ་རེད་བ། ང་ཚོ་ནམ་རྒྱུན་དུས་རྒྱུན་དུ་ཅིག་ད་ཤོ་རྒྱབ་དུས་ཡག་སོང་ནས་ད། སྟག་སེ་རྩེད་མོ་རྩེ་དུས་ཡག་སོང་ནས་ད། མ་ཅང་རྩེད་མོ་རྩེ་དུས་ཡག་སོང་ནས་ད། ད་ག་ནང་བཞིན་ཕར་ཚུར་འཛོམས་བྱས་ཅིག་ཁ་བཏགས་ལས་ཅིག་བཏུང་བྱས་བཟི་བྱས་དུས་ཡག་སོང་ནས་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་པ། དེ་ཚོ་ཅིག་དགའ་པོ་ཞེ་པོ་ཞིག་དང་སྐྱིད་པོ་ཞེ་པོ་བྱས་པའི་ཁུལ་རེད། དངོས་གནས་བྱས་ན་འདི་ཡག་པོ་ཅིག་བསམ་བློ་བཏང་དེའི་དཔེ་སྐྱིད་པོ་ཞེ་པོ་འདི་ཅང་རེད་མི་འདུག་ག། དེའི་ཅིག་དེའི་གཞུག་གུ་དེ་ཆག་སྒོ་ཁྲིད་ཀྱི་མ་རེད། དེའི་གཞུག་གུ་དེ་ལབ་རྒྱུ་གླེང་རྒྱུ་འདྲ་མ་འདྲ་ཡོང་གི་མ་རེད། དེ་འདྲ་ཡོད་ཐོག་ནས་སྐད་ཆ་ཐོན་མིན་ཤོར་བྱས། ཕར་ཕྱོགས་ཀྱིས་གོ་མ་ཤེས་པ་ཟེར་ན་ཡང་འདྲ། ང་རང་གིས་ཤོད་མ་ཤེས་པ་ཟེར་ན་ཡང་འདྲ། དེ་འདྲ་གི་ཐོག་ནས་མི་རླུང་ལངས་ཤོར་ཡག་སོང་མི་ཁོང་ཁྲོ་ལངས་ཤོར་སོང་དེ་ཡོང་གི་མ་རེད་ཟེར་དུས་དེ་ཡང་མི་འདུག་ག། ད་དངོས་གནས་བྱས་ན་འདི་གས་སེམས་དགའ་ཡག་ཅིག་དང་འདི་གས་སེམས་སྐྱིད་པོ་ཡོང་ཡག་གི་རྒྱུ་རེད་པས་ཟེར་ན་རྩ་བ་ཉིད་ནས་མ་རེད་གསུངས་པ་ད། དགའ་བའི་རྒྱུ་མཐའ་ཡས་པ་ཅིག་ཡོད་རེད། དགའ་བའི་རྒྱུ་མཐའ་ཡས་པ་ཅིག་ཡོད་པའི་ནང་ནས་དམ་ཆོས་ཀྱི་དགའ་བའི་རྒྱུ་དེ་ཕར་བཞག། དཔེར་ན་ང་ཚོ་འདི་འདྲའི་ལྟ་བུའི་ཅིག་ཕ་གིའི་གསུང་ཆོས་ཚོགས་ས་ཞིག་དང་དཔེ་ཆ་ཁྲིད་ས་ཞིག་དང་འདི་དང་ཨ་མོ་དཀའ་ལས་ཡོད་སྟངས་ས་ཆེ། མང་ཉལ་བྱས་རྐང་པ་བརྐྱངས་བྱས་ལྷོད་ལྷོད་བྱས་ནས་སྡོད་ས་མི་འདུག་ག། ཡིན་གཅིག་མིན་གཅིག་ཙོག་ཙོག་བྱས་སྡོད་དགོས་ཀྱི་འདུག་ག། གཉིད་ནི་ཁུག་ཆོག་གི་མ་རེད་ཟེར་གྱི་འདུག་ག། དེ་ལས་ཟ་ཁང་ནང་དུ་དང་གླིང་གའི་ནང་དུ་ཕར་ཕྱིན་བོ་ཏོར་ཅིག་འཁྱེར་བྱས་འགྲོ་གི་ན་ཨ་ནི་ཅིག་ཙོག་ཙོག་བྱས་སྡོད་སྙིང་འདོད་ན་དེ་ཙོག་ཙོག་བྱས་སྡོད་སྙིང་འདོད་ན་མར་ས་ལོག་ཨ་ནི་དེ་བཏུང་། འདུག་དང་སྐྱིད་ཤག་རེད་འདུག་ག་ཟེར་བ་རེད། དངོས་གནས་བྱས་ན་ལྐུགས་པ་རེད་གསུངས་པ་རེད། དམ་ཆོས་བྱེད་ཡག་དེ་ཡག་ཤོས་རེད། དགའ་བའི་རྒྱུ་ཕུལ་དུ་བྱུང་བ་དེ་དམ་ཆོས་དེ་རེད། ཆོས་འཆད་ཉན་བྱེད་ཡག་དེ་རེད། དེ་ལས་ཡག་ག་རྩ་བ་ཉིད་ནས་ཡོད་མ་རེད། འཕན་པོའི་ནང་གི་དགེ་བཤེས་པོ་ཏོ་བ་ཆེན་པོས་སྒོ་མོ་རྫོང་བླ་མ་ལ་སྨོན་ལམ་བསྐྱོན་པ་ད། ཐུགས་སྨོན་གནང་བྱས། ང་མགོན་མེད་པ་རྣམས་ཀྱི་མགོན་དུ་གྱུར་ཅིག། སྐྱབས་མེད་པ་རྣམས་ཀྱི་སྐྱབས་སུ་གྱུར་ཅིག། ཆགས་ས་མེད་པ་རྣམས་ཀྱི་ཆགས་སར་གྱུར། གཉེན་མེད་པ་རྣམས་ཀྱི་གཉེན་དུ་གྱུར་ཅིག་ཟེར་ནས། མདོར་བསྡུས་ནས་བཤད་སོང་ན། དཔེ་ཆ་ཁྲིད་ཀྱི་ཁྲིད་ཀྱི་ཆོས་ཁྲིད་སྒང་ལ་ཤི་ཐུབ་པ་ཅིག་ཡོང་གི་ཤོག་ཟེར་ནས། དེ་ནས་སྨོན་ལམ་བསྐྱོན་གནང་བ་རེད། དཔེ་ཆ་ཁྲིད་ཀྱི་ཁྲིད་ཀྱི་ད་དཔེ་ཆ་ཁྲིད་ཡག་ད་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། ཧ་ལས་པའི་གལ་ཆེན་པོ་ཞིག། དཔེར་ན་ང་རང་ཚོ་དགོངས་པ་བཞེས་ཨ། དེ་རིང་འདིར་ང་ཚོ་སྟག་ལུང་ཐང་ལ་ཡང་སྤྱོད་འཇུག་གི་ཁྲིད་བཤད་བསྡད་ཀྱི་ཡོད་རེད། སྤྱོད་འཇུག་གི་ཁྲིད་མིན་པ་བྱས་དོ་ཚེ་དབང་ཚེ་སྒྲུབ་ཀྱི་སུ་ད་དེ་འདྲས་ཅིག་ཁྲ་ལ་ཁྲིམས་དཔོན་ཅིག་བལྟས་ཟེར་ཅིག་ཡིན་པ་ཡིན་ན། ད་དེའི་ཞུས་དོན་དུ་ཕར་ལོག་འགྲོ་དུས་ཚིག་གཅིག་འཁྱེར་ཡ་མི་འདུག་ག། དེ་འདྲས་རེད་ཤག་དེ་འདྲས་རེད་ཤག་དེ་འདྲས་བྱེད་དགོས་ཀྱི་དེ་འདྲས་བྱེད་དགོས་ཟེར་ཚིག་གཅིག་འཁྱེར་ཡ་མི་འདུག་ག། ད་འཁྱེར་ཡ་ཡོད་པ་གཅིག་རེད་གཅིག་རང་ཡོད་རེད། ག་རེ་ཟེར་ན་ཚིག་རིས་དེ་རེད། འདི་ཚེ་ཐིག་གི་རེད་པས། ཚེ་ག་ཞིག་རེད་ཟེར་དུས། ད་ཁ་བོར་བ་ཡ། ཤེས་ཡ་མི་འདུག་བ། ད་འདུག་སེ་ང་ཚོ་ཕར་ཚུར་ཅིག་ཤོད་རེས་བྱེད་དུས་འདུག་བ། ངས་དཔེ་ཆ་གང་ག་ཤེས་ཉམས་ལེན་གང་ག་བྱས་བྱས་བཤད་ཀྱི་ཡོད་མ་རེད་ད། ངས་དེ་ནས་མར་བཤད་པ་དང་ཆབས་ཅིག་ལ་ང་རང་མཉམ་དུ་སྦྱངས་བསྡད་ཀྱི་ཡོད་རེད། ང་ཚོ་ཕར་ཚུར་ཅིག་གྲོས་བསྡུར་གྱི་བཟོ་བྱས་བཤད་བསྡད་ཀྱི་ཡོད་རེད་པ། ཨ་ནི་བཤད་བསྡད་དུས་འདུག་བ་ཡང་ཅིག་ཚིག་གཅིག་ལས་མེད་ན་ཅིག་གོ་ཡོང་གི་འདུག་བ། ཨོ་འདི་དེ་འདྲས་རེད་འདུག་བ། འདི་ཕི་འདྲས་རེད་འདུག་བ། ཨ་འདྲས་རེད་འདུག་བ་ཟེར་ཅིག་གོ་ཡོང་གི་འདུག་བ། འོ་དེ་དགོས་རེད། དེའི་ནང་ནས་ཅིག་ཁྱད་དགོས་ཀྱི་ཡོད་རེད། སེམས་ཀྱི་ནང་ནས་འདི་འདྲས་བྱེད་རྒྱུ་མི་འདུག་ག་བསམ་ཞིག་བྱས་བྱས། འདི་འདྲས་བྱེད་དགོས་ཀྱི་འདུག་ག་བསམ་ཞིག་འདི་འདྲས་ཅིག་སེམས་ནང་ནས་ཐེབས་ཤིག་དགོས་ཀྱི་ཡོད་རེད་པ། ད་འདི་འདྲས་ཅིག་གཞུང་ནས་ཡག་པོ་ཞུ་ཤོག་ད་དེ་ཕར་བཞག་དེ་ལ་ཆོ་མི་འདུག་ཟེར་ནས་ཕར་བཞག་ཨ་ནི་ཅིག་ཏོ་ཆང་འཐུང་རྒྱག་ས། མ་ཅང་རྒྱག་ས། རྩེད་མོ་རྩེ་ས། དེ་འདྲས་ཅིག་ལ་འཛོམས་བྱས་བསྡད་ཤེས་པ་ཡིན་ན། དངོས་གནས་བྱས་ན་དེ་ཆོ་མི་འདུག་གོ། དུས་ཚོད་བི་རྒྱག་རྒྱག་ཡག་ད་དགའ་བའི་རྒྱུ་མཐའ་ཡས་པ་ཅིག་ཡོད་རེད་གསུངས་པ་རེད། དམ་ཆོས་དགའ་བའི་མཆོག་སྤངས་ནས་གསུངས་འདུག་དགའ་བའི་རྒྱུ་མང་པོ་ཡོད་པའི་ནང་ནས་དགའ་བའི་རྒྱུ་མཆོག་ཏུ་གྱུར་པ་དེ་དམ་ཆོས་འཆད་ཉན་བྱེད་ཡག་དེ་རེད། དེ་ལས་ལྷག་གི་དགའ་བའི་རྒྱུ་རྩ་བ་ཉིད་ནས་ཡོད་མ་རེད། ད་འཆད་ཉན་བྱེད་ཡག་ལས་ལྷག་གི་དགའ་བའི་རྒྱུ་རྩ་བ་ཉིད་ནས་ཡོད་མ་རེད་གསུངས་པ་རེད། དེ་ཕར་བཞག་དགའ་བའི་རྒྱུ་ནི་མཐའ་ཡས་པ། དམ་ཆོས་དགའ་བའི་མཆོག་སྤངས་ནས། སྡུག་བསྔལ་རྒྱུ་ཡི་གཡེང་བ་དང་། རྒོད་སོགས་ལ་གྱུར་ཅི་ཞིག་དགའ། སྡུག་བསྔལ་ཐོབ་ཡག་གི་རྒྱུ། ཨ་ནི་གཡེང་བ། ལུས་གཡེང་། སེམས་གཡེང་། ངག་གཡེང་བྱས། ཨ་ནི་ཅིག་ཏུ་ཞབས་བྲོ་རྒྱག་ས་འདྲ་དེ། གཞས་བཏང་ས་འདྲ་དང་། བཏུང་ས་འདྲ་དང་། གང་བྱུང་མང་བྱུང་བྱེད་ས་འདྲ་ལ་འཛུལ་ནས། སྣང་བ་སྐྱིད་པོ་བྱེད་ས་འཁྲབ་ས་འདྲ་ལ་འཛུལ་ནས། དེ་འདྲ་ལ་འཛུལ། ཨ་ནི་རྒོད་སོགས་ལ་གྱུར་ས། ཨ་ནི་རྩེད་དགོད། ཨ་ནི་རྒྱ་མི་གྱི་གང་བྱས། གཞས་བཏང་གང་བྱས་བྱས། དཔེ་ཤེའུ་ཅིག་རྩེད་མོ་རྩེ་གང་བྱས། དེ་འདྲ་ལ་ཅིའི་ཕྱིར་དགའ། ཁྱོད་དགའ་དགོས་རྒྱུ་མཚན་ག་རེ་ཡིན་པ། ག་གེ་དགའ་ཡ་མི་འདུག་ག་ཟེར་ནས། འོ་ད་དེ་རེད་པ། དེ་རེད། ད་འདི་བྱ་བ་ངན་ཞེན་གྱི་ལེ་ལོ་སྤང་དགོས་རེད་གསུང་གི་ཡོད་ད། བྱ་བ་ངན་ཞེན་ཟེར་དུས་ཆོ་མེད་མགྱོགས་ཅིག་དང་འཇམ་མེད་མགྱོགས་ཀྱི་ལས་ཀ་ཅིག་ལ་ཡང་ཞེ་པོ་ཅིག་བརྩིས་ནས་ག་ན་རེ་ཞེ་པོ་ཅིག་བྱས་བསྡད་སྡོད་ཡག་གི་བསམ་ཚུལ་ཅིག་ཡོད་རེད་པ། དེ་ཕར་དོར། ད་དཔེར་ན་ང་ཚོ་ཅིག་སྟག་གཟིག་རྩེད་སྡོད་ཡག་སོང་ན་ད། མ་ཅང་རྩེད་སྡོད་ཡག་སོང་ན་ད། ཤོ་རྩེད་སྡོད་ཡག་སོང་ན་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད་པ། འོ་ད་དེ་གས་ཕར་བཞག་དགོས་རེད་གསུངས་པ་རེད། དེ་གས་ཕར་བཞག་ད་ཆོས་བྱེད་ཡག་གམ་བསམ་སྟངས་དེ་ན་ཡག་ཤོས་ནང་གི་ཡག་ཤོས་དེ་རེད་དོ། ད་དེ་དག་དེ་མཚོན་པའི་ད་མང་པོ་ཞེ་པོ་ཅིག་ཡོད་རེད་པ། འདི་བྱ་བ་ངན་ཞེན་གྱི་ལེ་ལོ་དེ་དོར་དགོས་རེད་ཞེས་ནས་འོ་ད་དེ་གསུང་དགོས་རེད་ད། སྒྱིད་ལུག་མེད་དང་དཔུང་ཚོགས་དང་། ལྷུག་ལངས་བདག་ཉིད་དབང་བྱ་དང་། བདག་དང་གཞན་དང་མཉམ་པ་དང་། བདག་དང་གཞན་དང་བརྗེ་བར་གྱིས་གསུངས་པ། ད་འདི་ནས་མ་སྒྱིད་ལུག་པའི་ལེ་ལོ་ཟེར་དེ་རེད། ད་སྒྱིད་ལུག་པའི་ལེ་ལོ་ཕར་སྤང་དགོས་རེད་ཞེས་འདི་གསུང་གི་ཡོད་ད། ད་སྒྱིད་ལུག་པའི་ལེ་ལོ་ཞེས་ལབ་ཡོང་དུས། ད་ཅིག་ག་གེ་བྱེད་སྙིང་མ་འདོད་པ་བྱས་ནས་ལྷོད་ལྷོད་བྱས་ནས་སྡོད་ཡག་གི་དེ་འདྲས་ཀྱི་བསམ་ཚུལ་ཅིག་ཡོད་རེད་པ། ང་ཚོ་ནམ་རྒྱུན་བཤད་སྡོད་ཡག་ད་ག་རང་ད། མི་དེ་སྒྱིད་ལ་ཉེ་པོ་ཞེ་པོ་འདུག་ཟེར། ཅེས་དཔེར་ན་སྤུ་གུར་ཅིག་ལོ་ཆུང་ཆུང་རེ་བྱས་ཅིག་ཕོ་གསར་ཅིག་ཡིན་པ་ཆ་བཞག་ན་ལས་ཅིག་དོ་དེ་ཅིག་ཁྱིམ་ཚང་ནང་ལ་ལྟོ་བཟོ་མ་ཅིག་ཁྲ་འཁྲུ་རྒྱག་མ་ཅིག་ཁྱིམ་ཚང་ནང་ལ་གཙང་སྦྲ་མ་བྱས་བྱས་ཅིག་རྩ་རེ་བཞག་བཞག་ཅིག་སྒྱིད་ལ་ཉེ་པོ་ཞེ་པོ་བྱས་ཅིག་ད་ལྟོ་ཆས་ལྷག་མ་འདྲ་དྲི་མ་ཚུར་བཞག་ཤོག་ཟེར། ཧམ་དྲི་དེ་འདྲས་རྒྱབ་རུལ། འོ་དེ་འདྲས་ཀྱི་སོ་ཞིག་བཞག་དུས་ཨ་ནི་ཅིག་ཕར་ཅིག་གོས་ཐུང་སྟོད་ཐུང་ལ་དུ་ལ་བཀྲུ་རྒྱུ་མང་པོ་བྱས། འོ་དུ་བྱས་བྱས་སྤུ་གུ་སྒྱིད་ལ་ཉེ་པོ་ཞེ་པོ་འདུག་ཟེར་ཅིག་ཡོད་པ། ཁ་ཁའི་མ་སྐྱིད་གཉིས་ཤིག་འོ་དེ་ཟེར་གྱི་ཡོད་ད། དེ་ཕར་སྤང་དགོས་རེད་ཟེར་གྱི་ཡོད། ད་འདི་ད་ལྟ་འདི་ང་ཚོ་ལས་ཀའི་ཐོག་ནས་གལ་ཟེར་གྱི་ཡོད་མ་རེད་ད། ཆོས་ཡོན་ཏན་སྦྱང་དང་ཉམས་ལེན་བྱེད་སྟངས་ཀྱི་ཐོག་ལ་ཡང་སྒྱིད་ལ་ཉེ་པོ་ཞེ་པོ་བྱེད་ཀྱི་འདུག་ཡ་ཤོད་རེད་པ། དཔེ་ཆ་ལྟ་མ་སྐྱིད་པ་བྱས། ཨ་ནི་དོག་ཅིག་མ་ཎི་དམིགས་བརྩེ་མ་བསག་ཡག་སོ་འདྲ་ད་ཅིག་དེ་གའི་གང་ག་ཕར་བཞག་བྱས། ག་གེ་བྱེད་མ་བྱེད་ད་ལྷོད་ལྷོད་བྱས་ཅིག་ལྷོད་ཤིག་གེ་བྱས་སྡོད་ཡ་ཅིག་ཁྱེད་རང་གཟིགས་ཟེར་བ། པཱ་ལགས་རེ་ཅིག་སྒྱིད་ལ་ཉེ་པོ་རེ་ཅིག་ཡོད་མེད་འགྲོ། ཨ་ནི་པཱ་ལགས་དེ་ལྷོད་ཤིག་ཤིག་བྱས་མ་རྐང་པ་མར་བརྐྱངས་བྱས། ལྟ་ཉན་རྐྱང་བྱས་བསྡད་ཤེས་པ་ཁུ་ཐུག་ལ་ཡ། ད་ཨ་མ་ལགས་དེ་དུ་བ་དེ་ཅིག་གཙང་སྦྲ་རེ་ཅིག་བྱས་སོ་ཡ་ཅིག་རེ་ཅིག་བཏང་། ད་ཡང་ཚེ་ཙོག་ཙོག་བྱས་བཞུགས་ན། བཞུགས་སྟངས་ཉན་པ་དུ་སུ་ལ་ཚུ་ད། ཙུ་གུ་ཞུ་ཙུ་གུ་ཞུ་ད་ལྷོད་ཤིག་གེ་སྐྱེལ་དགོས་ད། མི་ཚེ་འདི་ལྷོད་ཤིག་གེ་སྐྱེལ་དགོས་ད་ཟེར་བ། འོ་ད་དེ་སུ་འདྲ་རེད། མི་ཚེ་ལྷོད་ཤིག་གེ་སྐྱེལ་ཟེར་དེ་ཟེར་གྱི་ཡོད་མ་རེད། ཉལ་དུས་ཟེར་གྱི་ཡོད་མ་རེད། མི་ཚེ་ལྷོད་ཤིག་གེ་སྐྱེལ་ཟེར་ལབ་དུས་ད་སྤང་འཛིང་མ་རྒྱག་ཨ་ཟེར་གྱི་ཡོད། དོག་ཏུ་ནས་བཤད་ན་འུ་ཧྲུག་མ་འཛིང་ཡིན། འུ་ཧྲུག་ཞིག་འུ་འཛིང་བྱས་མཚམས་མཚམས་ནང་གི་པཱ་ལགས་ཨ་མ་འུ་ཧྲུག་ཁྱེར་བྱས་དུས་ཡང་འདྲ་འདུག་ག་ཨ་མ་ཁ་ཤས་འུ་ཧྲུག་ཁྱེར་བ་ཞིག་འདྲ་པཱ་ལགས་སུས་ཅིག་མ་རྒྱག་གོ་ནས་ཨ་མས་ཕར་གསུམ་ཙམ་རྒྱག་ཐག་ཆོད་འདྲ་འདུག་ག་ད་མང་ཆེ་བ་ཞིག་པཱ་འུ་ཧྲུག་ཁྱེར་གྱི་རེད། པཱ་ཁ་ཅིག་ཡང་སོ་སོ་འུ་ཧྲུག་ཁྱེར་ཡོད་བསམ་འཛིང་ག་བྱས་ཞུ་བོ་སོ་སོ་ཤོར་དུས་ཉིན་འདྲ་རེད། མི་ཚེ་ལྷོད་ཤིག་ཤིག་སྐྱེལ་ཟེར་ཡག་དེ་རྒྱ་རེད་མ་རྒྱག་ཟེར་གྱི་ཡོད། འཆམ་པོ་མཐུན་པོ་བྱས་ནས་སྐྱོད་དེ་ཟེར་གྱི་ཡོད་རེད་མ་གཏོགས་ཅིག་གེ་གེ་མ་གཞི་ཉལ་སྡོད་ཟེར་གྱི་ཡོད་མ་རེད་ད། དེ་གོ་བ་མ་ལོག་ཞིག་རེད་ད། ད་ང་ཚོ་སྒྱིད་ལུག་པ་ཟེར་དུས་འོ་དེ་ད་ག་རེ་ཡིན་ནའི་ལས་བྱེད་འདོད་མ་ལངས་ཡག་གི་བསམ་ཚུལ་ཅིག་ཡོད་རེད་པ། འོ་དེ་ལ་སྒྱིད་ལུག་པ་ཟེར། སྐབས་རེ་ང་ཚོ་གྲོད་ཁོག་ལྟོགས་དེ་དུས་སྒྱིད་ལུག་ཞེ་པོ་ཅིག་སྐྱེས་ཟ་སྙིང་འདོད། ཕ་གིར་ཅིག་གཡས་འགུལ་ལ་མིག་བལྟས་དེ་ཉིན་དེ་ཡོད་རེད་པ། རྩམ་པ་བླུགས་ཤིག་རྩམ་ཟ་དང་མིག་བལྟས་བྱས་ཁོས་ཚུར་ནས་ཡོང་གི་མ་རེད། གྲོད་ཁོག་ལྟོགས་དུས་ད་པག་ཅིག་ཟ་བསམ་བསམ་ཚུལ་དེ་ཁོ་ཁོར་དེ་ནི་ཅིག་གནས་སྐབས་ལ་དཀའ་ལས་ཁག་པ་ཟེར་ནའི་འདྲ་ཅིག་འགུལ་སྐྱོད་རྒྱག་སྙིང་མ་འདོད་པའི་བཟོ་ཞིག་གི་ཐོག་ནས་སྒྱིད་ལུག་ཞིག་སྐྱེས། སྒྱིད་ལུག་ཟེར་ཡ་དེ་སེམས་ཆུང་ད་བསམ་བློ་རེད། འགུལ་སྐྱོད་རྒྱག་སྙིང་མ་འདོད་ཡ་ཅིག་ད་ག་གེ་བྱེད་སྙིང་མ་འདོད་ཡ། ད་དེ་དག་ལྟ་གི་སྙོམ་ལས་ཟེར་ཞིག་ལབ་སོང་ང་། རང་ཉག་དང་ཉག་ན་སྙོམ་མང་སུ་སྙོམ་ཟེར་འདུག་ག་སྙོམས་པོ་བྱས་སྡོད་ཡ་དེ་རེད། སོབ་སོབ་བྱས་བསྡད་ཤོག་མི་དེ་སྙོམས་པོ་བྱས་ཡོད་ད་ཟེར་དེ་རེད་པ། ཚོད་ལ་མ་ཚོད་བྱས་བསྡད་ཤོག་ཡིན་ཤོག་རེད་པ། འོ་དེ་ལ་མི་སྙོམས་པོ་ཟེར། འོ་ད་དེ་འདྲ་མ་བྱེད་གསུངས་པ་དང་སྒྱིད་ལུག་མེད་པ་ཞིག་དགོས་རེད། ད་འདི་ང་ཚོ་འདི་ད། འདི་ནས་མ་ང་ཚོ་འདི་ཞིག་ཡོད། ཁག་བཞི། སྒྱིད་ལུག་མེད་པ་ཟེར་ཡོང་དུས་དང་པོ་དེ་རེད། ག་རེ་བྱེད་དགོས་རེད་ཟེར་ཡོང་དུས། སེམས་ཀྱི་ནང་ལ་ཡང་ཅིག་སྤོབས་པ་ཅིག་དང་སྙིང་སྟོབས་ཅིག་དགོས་རེད་གསུངས་པ་རེད། ལས་ཀ་ཆེ་ཆུང་ག་འདྲས་བྱེད་ནས་ལས། བསམ་བློ་ནང་ལ་ངས་འཇོན་གྱི་རེད། ངས་སྒྲུབ་ཐུབ་ཀྱི་རེད། ངས་བྱེད་ཀྱི་ཡིན་བསམ་བསམ་གྱི། དང་པོའི་ཕ་གི་ཅིག་ང་ཚོས་དཔེ་བཞག་འདི། ད་ད་ནི་འདི་རྒྱལ་སྲས་ཆེན་པོ་ཞི་བ་ལྷས། དམག་མིའི་དགྲ་འཐབ་ཀྱི་ལས་ཀ་ཡོད་རེད་པ། དེ་ལ་དཔེ་བཞག་ཞེས་གསུངས་བསྡད་ཡོད་རེད་ད། དཔེར་ན་དམག་མི་རེ་ཞིག་དམག་ལ་ཕར་ཐོན་བྱས་དགྲ་བོ་དང་ཅིག་ཁ་གཏད་བཅག་ནས་འཛིང་ཤག་གློད་དགོས་སོ་ཞིམ་པ་ཆ་བཞག་ན། གོ་མཚོན་དུ་གང་ག་འཁྱེར་ཅིག་གྲི་མེ་མདའ་དུ་གང་ག་བཏགས་བསྡད་ཡོད་རེད་དེ། ངས་འཇོན་གི་མ་རེད། ང་བསད་མི་ངས་བསམ་བྱས་དང་པོ་ནས་དཔའ་མ་ཞུམ་བྱས་སྡོད་ད། དངོས་གནས་ཨང་དང་པོ་ཁོ་རང་དཔལ་འཁོར་ལོ་དེ་རྒྱག་ཉེན་ཁ་ཡོད་རེད། རྐུབ་ལ་ཞེ་ནི་ལེན་པ་ག་རེ་ཡིན་ན་མིན་ན་དེ་དཔལ་འཁོར་ལོ་དེ་ཞེ་ནི་ལེན་པ་ཞིག་རག་ཉེན་ཁ་ཆེན་པོ་ཡོད་རེད། ད་ཨ་ལས་འཇོན་གི་ཡོད་ནའི་འདྲ་མེད་ནའི་འདྲ་དང་པོ་ཕར་མ་མཐོང་གོང་ནས་བསམ་བློའི་ནང་ལ་ཡར་པར་ཅིག་ཅིག་སྐྱེས་ཡིན་བྱས་གཟེངས་མཐོ་པོར་ཅིག་ཡར་བྱེད་དགོས་ཡ་རེད། འཇོན་གི་རེད་བསམ་ས། རྒྱུ་མཚན་ག་རེ་ཟེར་ན་ང་ལ་ལག་ཆ་འདི་འདྲ་འདི་འདྲ་ཡོད། རོགས་པ་འདི་འདྲ་འདི་འདྲ་ཡོད། ང་ཐབས་ཤེས་འདི་འདྲ་འདི་འདྲ་ཡོད། སྣང་དག་ཡོད་མ་ངས་ཁོ་གཏོར་ཐུབ་ཀྱི་རེད་བསམ་བསམ་ཅིག་སེམས་ནང་ལ་ཡང་པར་ཅིག་ཅིག་སྐྱེ་དགོས་ཀྱི་ཡོད་རེད། དེ་ཨང་དང་པོ་དེ་རེད། གོ་ཆའི་བརྩོན་འགྲུས་ཟེར། གོ་དགོས་དགོས་དང་གོ་དགོས་ཟེར་དུས་སེམས་ནང་ལ་ཡང་བློ་སྟོབས་རུ་ཅིག་དང་སྙིང་སྟོབས་རུ་ཅིག་དང་སྤོབས་པ་རུ་ཅིག་ཡར་བཟོ་དགོས་ཀྱི་ཡོད་རེད། དང་པོ་ཁོ་ནས་ངས་ཡོང་གི་མ་རེད་ཟེར་ནས་དགོངས་པ་གཙང་ཞུས་བྱས་བསྡད་བཞག་ན་ག་གེ་གཅིག་བྱུང་གི་མ་རེད་དྲན་གི། ཐ་ན་གཞན་པ་ཕར་བཞག་ན་ཟ་རྒྱུ་འཐུང་རྒྱུ་དཀའ་སྡུག་གི་སྐད་ཆ་ད་ཁྱེད་རང་ཤོད་ཡ་ཡོད་མ་རེད། གང་ཡང་ངས་འཇོན་གི་མ་རེད་བསམ་བསམ་བཏང་བྱས་སྡོད་ད་དངོས་གནས་ག་གེ་བྱུང་གི་མ་རེད། གཞུག་གུ་དེ་ལས་ཀ་ཆེན་པོ་དེ་འདྲ་ཁྱེད་རས་མ་འཇོན་པ་ཙམ་དུ་མ་ཟད་ཁྱེད་རས་འཇོན་ཡག་གི་ལས་ཀ་དེ་གས་ཁྱེད་རས་སྒྲུབ་ཐུབ་གི་མ་རེད། ག་རེ་ཟེར་ན་ལས་ཀ་གང་ག་དགོངས་པ་ཞུས་བཞག་རེད་པ། ཨ་ལས་ཕར་ཅིག་འཐམ་ད། ཨ་ལས་དགོངས་པ་མ་ཞུས་པ་བྱས། ལྟ་ཚོད་ཞུས་ད། དཔེ་ཆ་ལྟ་ཡིན་ནའི་འདྲ། ཉམས་ལེན་བྱེད་ཡ་ནའི་འདྲ། མཎྜལ་བསགས་ཡིན་ནའི་འདྲ། ག་རེ་ཡིན་ནའི་ལས་ལྟ་ཚོད་ལྟ་དགོས་ཀྱི་ཡོད་རེད་པ། དེ་ནང་བཞིན་བྱས་ནས་ང་ཚོ་ད་ལྟ་འདིའི་གཅིག་ཆོས་ཉམས་ལེན་སྐྱེལ་ཡོད་ཡ་དེ། བྱང་ཆུབ་སེམས་དཔའི་སྤྱོད་པ་རླབས་པོ་ཆེ་དེ་འདྲ་དང་སྤྱོད་པ་གཏིང་ཟབ་པོ་དེ་འདྲ་མར་ཞུས་ཡིན་པའི་ཁ་ཐུག་སླེབས་དུས་ད། འོ་ཙི་དཔེ་སྲིད་དུ་མ་ད་དེ་འདྲ་དེ་སུས་ནུས་ས་ཟེར། དེ་འདྲ་སུས་བྱུང་གི་རེད། སེམས་ཐག་ནས་ངས་གང་བྱུང་གི་རེད། ང་ཆུང་དུས་སྒང་བླ་བྲང་འགྲོ་མྱོང་མེད། དཔེ་ཆ་ནི་ལྟ་མྱོང་མེད། ག་གེ་ཆོས་ར་འགྲིམ་མྱོང་མེད། དཔེ་ཁྲིད་བྱེད་དེ་འདྲ་ནི་ག་གེ་བྱེད་མྱོང་མེད། དེ་འདྲ་ངས་གང་ཡོང་གི་རེད་ཟེར། དང་པོ་ནས་འདི་རྒྱུན་ནས་བསམ་བཏང་ཡོད་མ་རེད་ད། ཁོ་བསམ་བློ་ནང་ལ་པར་ཅིག་ཅིག་བཙུགས་བྱས་གོ་དགོས་པ་ཟེར་ལབ་འདོད་དོ། བསམ་བློ་ནང་ལ་དྲག་ཆས་རེ་ཅིག་སྤྲད་བྱས། སེམས་ཀྱི་ནང་ལ་དྲག་ཆས་སྤྲད་པ་ཟེར་ཅིག་སེམས་ཀྱི་ནང་ལ་ཡང་ཅིག་པར་ཅིག་སྐྱེས་ཅིག་ངས་འཇོན་གི་རེད་བསམ་ས། ད་ང་ཚོ་ད་ལྟ་འདིའི་ཆོས་ཡོན་ཏན་སྦྱང་སྟངས་འདིའི་སྐོར་ལ་ཡང་སྐད་བཤད་བསྡད་ཀྱི་ཡོད་རེད་པ། དཔེར་ན་མཎྜལ་བསགས་ཕྱིན་པ་ཆ་བཞག་ན་ངས་འཇོན་གི་རེད་བསམ་ས། ཕ་གིའི་པཱ་ལགས་དེ་ཟེར་གི་འདུག་ག་ཕ་ཚོ་པའི་ཨ་ལགས་དེ་ཟེར་གི་འདུག་ག་དེའི་སྤུ་གུ་ལོ་ཆུང་ཆུང་དེ་ཟེར་གི་འདུག་ངས་མ་འཇོན་པ་ག་རེ་ཡོད་རེད། ང་རྐང་ལག་དེ་གས་ནི་གང་ག་ཐང་ཐང་ཡིན། དེ་སྐྱོར་ཡག་གི་ཚིག་དེ་འདྲ་ནི་8000་གསུང་དུས་ནང་བཞིན་གྱི་མང་པོ་ཟེར་ནི་གལ་མི་འདུག་ཁོ་རང་གིས་ཤེས་ནི་མེད་པ་ངས་མ་ཤེས་པ་ག་རེ་ཡོད་རེད། ང་དཔེ་དབང་པོ་སྐྱོན་ཅན་གྱི་སོ་བྱས་ཁ་ཆུ་ཙག་ཙག་རེ་ཞེ་པོ་ཅིག་བྱས། གླེན་པ་རེ་ཅིག་ཞེ་པོ་ཅིག་ནི་ང་འཇོན་གི་མ་རེད་དེ། ང་མ་འཇོན་པ་ག་གེ་ཡོད་མ་རེད་བསམ་ས། ངས་འཇོན་གི་རེད་བསམ་ས་ཅིག་སྙིང་ནས་བཙུགས་དགོས་ཀྱི་རེད་བསམ་ན་ལ་ཡ། གོ་ཅིག་གོ་དགོས་ཀྱི་རེད། དཔེར་ན་དམག་རྒྱག་ག་འགྲོ་མཁན་གྱི་དམག་མི་ཕྱིན་པ་ཆ་བཞག་ན་ལས་ངས་ཁོ་བསད་ཐུབ་ཀྱི་རེད་བསམ། ངས་ཁོ་གཏོར་ཐུབ་ཀྱི་རེད། ངས་འཇོན་གི་རེད་བསམ་ས། ག་རེ་ཟེར་ན་ང་ལ་མེ་མདའ་དེ་འདྲ་དེ་འདྲ་ཡོད། ལག་ཆ་དེ་འདྲ་དེ་འདྲ་ཡོད། གོ་མཚོན་དེ་འདྲ་དེ་འདྲ་ཡོད། རོགས་པ་དེ་འདྲ་དེ་འདྲ་ཡོད་ཟེར་ནས་པར་ཅིག་ཡར་ཅིག་སྙིང་ནས་སྐྱེ་དགོས་རེད་པ། དང་པོ་ནས་ཚུར་བསད་མོ་ངས་བསམ་བསམ་པ་དེ་དཔེ་ཞུམ་བྱས་སྡོད་ད་རྩ་བ་ཉིད་ནས་ཡོང་གི་མ་རེད། ལས་ཀ་རྩ་བ་ཉིད་ནས་ཡོང་གི་མ་རེད། ལྟོ་ཆས་བཟོ་ཡ་ཅིག་ལ་ཆ་མཚོན་ན་ནི་ལས་ངས་འཇོན་གི་རེད་བསམ་བསམ་ཅིག་གི་ཐོག་ནས་ཕར་འགྲོ་དགོས་ཀྱི་ཡོད་ད། འོ་འདི་ལ་ཡང་སྒྱིད་ལུག་མེད་པ་ས། སེམས་ཀྱི་ནང་ལ་ཡང་གོ་དགོས་པ། གོ་ཆའི་བརྩོན་འགྲུས་སེམས་ཀྱི་ནང་ལ་ཡང་པར་ཅིག་ཅིག་སྐྱེ་དགོས་རེད་གསུངས་པ། ཀླད་ཀོར་ཅིག་ཡར་ཅིག་སླེབས་པ་བྱེད་དགོས་རེད་ཟེར་ནས་འདི་གོ་ཆའི་བརྩོན་འགྲུས་འདི་ད། དེ་ནས་སྦྱོར་བ་དཔུང་གི་ཚོགས་བསགས་པ་ཟེར་དེ། འདི་དང་པོ་གོ་དགོས་ཡ་དེ་བྱས། དང་པོ་ལས་ཀ་ང་ཚོ་གྲ་སྒྲིག་འགོ་བཙུགས་ཡ་དེ་འདི་ཚུགས་དགོས་རེད་ད། དཔེར་ན་ང་ཚོ་དེ་འདྲ་ཡོང་གི་འདུག་ཨ། སྤུ་གུ་གསར་པ་དེ་འདྲ་ཡང་ཡིག་ཚད་དུས་ཡ། ཡིག་ཚད་བཏང་བྱས་ཡང་འདུག་ཡིན་པའི་ཁ་ཐུག་སླེབས་དུས་འདུག་ཨ། སྤུ་གུ་ཁག་ཅིག་དང་པོ་ནས་སེམས་ཤུགས་ཞེ་པོ་འདུག་ཨ། ངས་དཔེ་ལྟ་ཐུབ་ཀྱི་རེད། སེམས་ཤུགས་ཞེ་ང་དཔེ་ལྟ་གི་ཡིན། དཔེ་ལྟ་ཐུབ་ཀྱི་རེད་ཟེར་ནས། སེམས་ཤུགས་ཞེ་པོ་འདུག་ཨ། དེ་ཡག་པོ་རེད། ང་ཚོ་དགའ་པོ་ཞིག་འདུག་ཨ། ད་ཁ་ཤས་དང་པོ་ནས་ཡང་ཚུད་ཡོང་དུས་ནས་ཁྱེད་རང་དཔེ་ལྟ་ག་འགྲོ་བ་ཁ་ཤས་ལ་དང་པོ་ནས་དགོངས་པ་ཞུས་ཏེ། ངས་དཔེ་ཆ་རྒྱུན་ཡོང་མ་ང་ལས་ཀ་གཏོང་རོགས་གནང་། ང་དཀོན་གཉེར་གཏོང་རོགས་གནང་། དང་པོ་ནས་དགོངས་དག་ཞུས་ཚར་རེད། དང་པོ་ནས་ལོ་ཆེ་ཆུང་གཅིག་པ་གཅིག་རྐྱང་རེད། ཕར་ལྟ་དུས་དུ་གྲུང་ལུས་གཅིག་པ་གཅིག་རྐྱང་རེད་དེ། གཅིག་གི་སེམས་ཀྱི་སོར་དེ་དཔེ་ཤི་ནས་པར་དེ་མ་སོང་ན་དཔེ་ལས་ཚར་རེད་པ། ངས་ཡོང་གི་མི་འདུག་ཟེར་ནས་དཔེ་གུམ་ཚར་རེད། གཅིག་ངས་སྦྱོང་བ་ཟེར་གྱི་ཡོད། དེ་ཡག་པོ་ཞེ་པོ་འདུག་ད་མི་ཁོ་སྦྱོང་བ་ཟེར་མཁན་དེ་དངོས་གནས་མི་གཞུག་གུ་ཚུར་མི་དཔེ་ཆ་ལྟ་མཁན་ཁོང་ཚོ་ལ་ཚུར་འཛུལ། གཞུག་གུ་དཔེ་ཆ་དེ་དཔེ་ཆ་བསླབ་ཅིག་ཞུ་དུས་ག་ལ་གང་འདུག་ཤེས་ཡོང་གི་འདུག་ག་ད་ཁོ་སྦྱོང་བ་མི་འདུག་ང་ཡོང་གི་མི་འདུག་བསམ་དང་པོ་ནས་དགོངས་དག་ཞུས་ཐུབ་མཁན་དེ། གཞན་དག་ཕར་བཞག་ན་ད་ཡིན་གཅིག་ཕུལ་ད་ཅང་ཡག་པོ་ཤེས་མཁན་ཡིན་བསམ་བསམ་ཅིག་ཏིང་ཡག་མང་ཐོན་མིན་ལས་ཤ་ལས་བཟོ་རེད། ཏར་པ་ཏོ་ཏོ་ཁ་ཐུག་མེད་དེ་འདྲ་སོ། བྱས་ཙང་ཞེ་པོ་ཆགས་བསྡད་འདུག་ག་བྱས་ཙང་སེམས་ཀྱི་གཅིག་མ་པར་དེ་དང་པོ་ནས་མ་བཅོས་རྒྱུ་བ་མ་རེད་ད། ཡར་བརླག་དགོས་ཀྱི་ཡོད་རེད། ང་ཚོ་སྡུག་སུ་ངོ་ལ་དཔའ་ཆེན་པོ་ཞེ་པོ་ཅིག་ཡོད་པ། སྡུག་ཅག་ཞེ་པོ་ཅིག་རེད་ང་ཚོའི་ཤེས་ཀྱི། སྡུག་པོ་ཅིག་བྱེད་དགོས་བྱུང་ན་ངས་འཇོན་གྱི་རེད་ངས་ཡོང་ང་དེ་ལ་གི་བསྡད་ཀྱི་འདུག་ག་ཡག་ས་གཅིག་ལ་ངས་ཡོང་མི་འདུག་ཟེར། ལམ་སང་དགོངས་དག་ཞུ་ཡ་རྩིས་རྒྱག་གི་བསྡད་བྱས། ཨ་མོ་དེ་ནས་ངས་ག་པར་ཡོང་གི་རེད་ཟེར། རེད་ཟེར་གི་བསྡད་ཀྱི་འདུག་ག་ད་ཨ་ལས་སྔོན་ལ་ཡང་ཨང་དང་པོ་ལ་ཡང་སྒྱིད་ལུག་མེད་པ་ཟེར་དུས་བསམ་བློ་ནང་ལ་གོ་ཅིག་སྤྲད་དགོས་རེད། གྲ་སྒྲིག་ཅིག་བྱེད་དགོས་རེད། གདེང་ཚོད་ཅིག་སླེབས་པ་ཅིག་ད་དཔའ་ལས་གོ་ཞིག་ཡག་ཅིག་སྐྱེ་དགོས་བྱེད་དགོས་རེད་ཟེར་ནས། འདིར་ད་འདི་དང་པོ་དེ་བྱས། དེ་ནས་དཔུང་ཚོགས་བཏང་ཟེར་དུས་དོ། མཐུན་རྐྱེན་དཔུང་གི་ཚོགས་བསགས་པ་ཟེར། ད་དཔེར་ན་ང་ཚོ་དམག་མི་དགྲ་བོ་ཅིག་ལ་ཁ་གཏད་བཅག་བྱས་ཅིག་འགྲོ་དེ་ཉིན་ཞིག་མ་ཆགས་བཞག་ན། ད་ཨང་དང་པོ་དེ་བསམ་བློ་ནང་ལ་ཡང་སྤོབས་པ་དེ་དགོས་ཀྱི་འདུག་ག་གདེང་ཚོད་དེ་དགོས་ཀྱི་འདུག་ག་སེམས་ཤུགས་དེ་དགོས་ཀྱི་འདུག་ག་ངས་དམག་རྒྱག་ཐུབ་པ་བསམ་བསམ་རེ་ཅིག་འོ་དེ་འདྲ་ཞིག་དགོས་ཀྱི་ཡོད་རེད། ད་གཉིས་པ་དེ་ལ་ག་རེ་ཟེར་དུས་གོ་མཚོན་དེ་ཚོ་ཡག་པོ་ཞེ་པོ་ཅིག་དགོས་རེད། དེ་བཞིན་མེ་མདའ་རེད། མདེའུ་རེད། དེ་ཚོ་གང་ག་ཡག་པོ་ཞེ་པོ་ཅིག་ལྷག་པར་དུ་མེ་མདའ་དེ་གཅིག་ཁོ་གཅིག་རྩེ་གཅིག་གི་ཕ་གིའི་གཏོར་ཚབས་ཆེན་པོ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་དུས་ཀྱང་དེ་འདྲའི་གི་གཅིག་གོ་མཚོན་ཡག་པོ་ཞིག་དགོས་ཀྱི་ཡོད་རེད། ད་གསུམ་པ་དེ་ལ་ག་རེ་བྱས་ནས་ཟ་རྒྱུ་རེད། གོན་རྒྱུ་རེད། སྨན་བཅོས་རེད། དེ་འདྲའི་གི་ཐོག་ནས་དེ་ཆ་རྐྱེན་དེ་ཡག་པོ་ཞེ་པོ་ཅིག་དགོས་ཀྱི་ཡོད་རེད། འཕྲལ་མ་འཕྲལ་མ་ལ་ཁ་ཐུག་ཁ་ཐུག་སྐྱེལ་ཐུབ་མིན་ཞིག་བཞི་པ་དེ་ལ་འདི་གའི་ཕར་ཚུར་འགྲོ་བསྡད་པའི་ཁ་ཐུག་གི་སྐྱེལ་འདྲེན་དེ་ཡག་པོ་ཅིག་དགོས་ཀྱི་ཡོད་རེད་པ། ཕར་ཚུར་འགྲོ་ཡག་གི་ཅིག་འཕྲུལ་འཁོར་གྱི་སྐྱེལ་འདྲེན་དེ་སྤུས་དག་པོ་ཅིག་དགོས་བསྡད་ཀྱི་ཡོད་རེད། དེ་གས་ཡོད་ན་ཕ་རོལ་པོ་བཅོམ་ཐུབ་ཀྱི་ཡོད་རེད་པ། དཔེར་ན་སྔ་མོ་ང་ཚོ་ཅིག་རྒྱལ་པོ་ཆེན་པོ་དེ་འདྲ་དམག་ལ་ཕར་ཆས་འགྲོ་བའི་གཞི་དུས་ལ་ཡ། དཔུང་ཚོགས་དེ་བཞི་དཔུང་ཚོགས་ཀྱི་ཡན་ལག་ཆེན་པོ་བཞི་དང་ལྡན་པ་ཟེར་ནས་ཞིག་ང་ཚོ་ཆ་རྐྱེན་དེ་གས་ཚང་དགོས་ཀྱི་ཡོད་རེད་པ། ད་ང་ཚོ་དགོངས་པ་ཡག་པོ་ཞིག་བཞེས་ཤོག་ཨ། ང་ཚོ་ད་ལྟ་སུ་དང་ཐུག་པ་རྒྱག་གི་ཡོད་རེད་ཟེར་ལབ་དུས་ད། ང་རང་ཚོ་དམག་མི་ནང་བཞིན་བྱས་བྱས་ཕར་ཕྱོགས་དེ་མི་གཅིག་བཞག་བྱས་དེ་མེད་ན་རྒྱག་གི་ཡོད་མ་རེད་ད། ང་རང་ཚོ་ཆོས་ཀྱི་དམག་མི་དེ་རེད། ཆོས་ཀྱི་དམག་མི་དེ་མེ་མདའ་རྒྱག་ས་དང་ཁ་གཏད་བཅག་ས་དེ་སུ་ཆགས་འདུག་ཟེར་ན། སོ་སོ་ལ་ཚུར་ཁ་ལོག་བྱས། སོ་སོའི་བསམ་བློའི་ནང་གི་འདོད་ཆགས་ཞེ་སྡང་གཏི་མུག་ཟེར་བསམ་བློ་སྡུག་ཅག་གསུམ་ཞིག་འདུག་ག་དེ་ལ་ཁ་གཏད་བཅག་གི་ཡོད་རེད་པ། ད་ད་ལྟ་ང་ཚོ་དེ་སྤྱོད་འཇུག་ཅིག་དང་དེ་ནང་ནས་ལེའུ་བདུན་པ་ལྟ་བུ་ཅིག་ལ་ཆ་མཚོན་པ་ན། ང་ཚོས་ཁ་གཏད་བཅག་སའི་དགྲ་བོ་དེ་ཕར་ཕྱོགས་ཀྱི་དམག་སྒར་ནང་གི་དམག་མི་རྩིས་གཞི་དེ་ག་རེ་ཟེར་ན་སྒྱིད་ལུག་དེ་རེད། ལེ་ལོ་དེ་རེད། དེ་ག་ལ་ཁ་གཏད་བཅག་དགོས་ཀྱི་རེད། ང་ཚོའི་འཛིང་ས་དེ་རེད། ལེ་ལོ་མེད་པ་བཟོ་གི་ཡིན་ཟེར་ནས་འོ་ད་དེར་དེ་ལ་ཉིན་པོ་ཆེ་ཆེ་བསྡད་ཤོག་ཟེར་རེད་པ། དེ་མེད་པ་བཟོ་གི་ཡིན་ཟེར་ནས་ཨ་ལ་ཨང་དང་པོ་སེམས་ཤུགས་དེ་བཅག་ད་ཁོ་མེད་པ་བཟོ་གི་ཡིན་ཟེར་ནས་དཔའ་སྐྱེད་སེམས་ཤུགས་བཅག་མ་ཙང་གི་ཁོ་མེད་པ་བཟོ་ཐུབ་ཀྱི་རེད་ཟེར་ན་དེ་དཀའ་ལས་ཁག་པོ་འདུག་ག་བཟོ་ཐུབ་ཀྱི་རེད་ཟེར་ན་ང་ཚོ་དཀའ་ལས་ཁག་པོ་རེད། ད་ག་རེ་བྱེད་དགོས་རེད་ཟེར་གྱི་འདུག་ན། དེའི་ཆེད་དུ་འཆད་ཉན་བྱེད་དགོས་ཀྱི་ཡོད་རེད། དཔེར་ན་དམག་མི་ཡིན་ནའི་ལས་ངས་ཕ་གི་གཏོར་ཐུབ་པ་ཟེར་ལབ་པ་གཅིག་པོ་གི་འགྲིག་ཡ་མི་འདུག་ག་ངས་ཕར་ཕྱོགས་དམག་མི་དེ་གསོད་ཐུབ་པ་གཏོར་ཐུབ་པ། ག་རེ་རེད་ཟེར་གྱི་འདུག་ན། ང་གཟུགས་པོ་ཡག་པོ་ཞེ་པོ་ཅིག་ཡོད་ཟེར་ལབ་བྱས་ཕན་ཐོགས་ཀྱི་ཡོད་མ་རེད། ད་ང་ལ་གོ་མཚོན་དེ་འདྲས་ཡོད། རོགས་པ་དེ་འདྲས་ཡོད། ཐབས་ཤེས་དེ་འདྲས་དེ་འདྲས་ཡོད། སྐྱེལ་འདྲེན་གྱི་ནུས་པ་དེ་འདྲས་དེ་འདྲས་ཡོད། ཞེ་པོ་བཤད་དགོས་འདུག་ག་ཁོ་ཆ་རྐྱེན་མང་པོ་དགོས་འདུག་ག་ད་ནང་བཞིན་ནས་ང་རང་ཚོའི་ལེ་ལོ་མེད་པ་བཟོ་གི་ཡིན། འདོད་ཆགས་མེད་པ་བཟོ་གི་ཡིན། ཞེ་སྡང་མེད་པ་བཟོ་གི་ཡིན། གཏི་མུག་མེད་པ་བཟོ་གི་ཡིན་ཟེར་ནས། ང་ཚོ་ཆོས་པ་ལ་དགྲ་མེད་པ་རྩ་བ་ཉིད་ནས་མ་རེད་ད། ཆོས་པ་ལ་དགྲ་ཡོད་རེད། དགྲ་ནང་ན་འདུག་པའི་ཉོན་མོངས་བདུན། ང་ཚོའི་དགྲ་དེ་ཕྱི་ལོགས་ལ་ཡོད་མ་རེད། ང་ཚོའི་དགྲ་དེ་ནང་ལོགས་དེ་ཡོད་རེད། སེམས་ཀྱི་ནང་གི་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་དེ་ང་ཚོའི་དགྲ་རེད་ཟེར་ནས་དེ་ཟེར་གྱི་ཡོད་རེད་པ། ད་ང་ཚོ་དེའི་དམག་རྒྱག་མཁན་ཡིན་ཟེར་བྱེད་ཀྱི་ཡོད་རེད་པ། དེ་གཏོར་མཁན་ཡིན་ཟེར་ནས། ད་དེ་གཏོར་བ་ལས་ད་ག་ནང་བཞིན་གྱི་ཁོ་ཡན་ལག་གི་དཔུང་གི་ཚོགས་ལ་ཅིག་ཚང་དགོས་རེད་མ་གཏོགས་ཅིག་གིས། ང་འདོད་ཆགས་ཀྱི་དགྲ་དེ་མེད་པ་བཟོ་མཁན་ཡིན། ང་ལེ་ལོ་མེད་པ་བཟོ་མཁན་ཡིན། རྒྱུ་མཚན་ག་རེ་ཟེར་ན། ང་གཟུགས་པོ་ཡག་པོ་ཞེ་པོ་ཅིག་ཡོད་ཟེར་ལབ་ཤོད་དེ་ཕན་ཐོགས་ཀྱི་མ་རེད། ད་ཁོ་བསམ་བློའི་ནང་ལ། དཔེར་ན་ཕྱི་ལོགས་ཀྱི་དམག་རྒྱག་དེ། ཁོ་གཟུགས་པོ་ཡག་ལོས་ཀྱི་གནས་སྟངས་ཀྱི་ཐོག་ནས་སྐད་ཆ་དེ་བཤད་ཆོག་གི་འདུག་ག་སེམས་ཀྱིས་སེམས་ལ་དམག་རྒྱག་ཟེར་གྱི་མ་རེད་པ། ད་ང་རང་ཚོ་སེམས་ཀྱིས་སེམས་ལ་དམག་རྒྱག་སོང་ཙང་། སེམས་ཀྱི་ཡོན་ཏན་གཅིག་ཁྱེར་ཡོང་བྱས། སེམས་ཀྱི་སྐྱོན་གཅིག་ལ་དམག་རྒྱབ་བྱས་གཏོར་སྐྱོན་བཏང་བྱས། ཁོ་མེད་པ་བཟོ་དགོས་ཡག་གི། ང་རང་ཚོ་དམག་འཐབ་ཀྱི་ལས་ཀ་དེ་འདི་ཆགས་བསྡད་ཡོད་རེད། འོ་དེ་ལ་བརྟེན་བྱས་ད་ལྟ་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷས་དམག་རྒྱག་སྟངས་ལ་དཔེ་བཞག་བྱས་ད་དེ་མར་གསུངས་ཡོང་གི་ཡོད་རེད་ད། འདི་རེད། ད་ལས་ཨང་དང་པོ་ལ་ང་རང་ཚོ་བླ་མ་དགེ་བའི་བཤེས་གཉེན་ཞིག་སྐུ་མདུན་བསྟེན་བྱས་ཅིག་ཤེས་དགོས་འདུག་ག་ག་འདྲས་རེད། ག་འདྲས་བྱེད་དགོས་རེད། ང་ཚོ་གནོད་པ་སྐྱེལ་མཁན་འདོད་ཆགས་ཟེར་དེ་ག་རེད། ཞེ་སྡང་ཟེར་དེ་ག་རེད། གཏི་མུག་ཟེར་དེ་ག་རེད། ཕར་བཅོམ་པ་ཡིན་ན་ག་འདྲས་བཅོམ་དགོས་རེད། བཅོམ་སྟངས་ཐབས་ཤེས་ག་འདྲས་རེད། དེ་ཅིག་ཤེས་དགོས་འདུག་ག་ད་འདིའི་རྩིས་གཞི་དེ་ང་ཚོ་ཚང་སོང་ངོ་། ང་ཚོ་དེའི་རྩིས་གཞི་དེ་ཚང་པ་ཙམ་དུ་མ་ཟད་ང་ཚོ་སྤྱོད་འཇུག་ལེའུ་བདུན་པ་བར་དུ་སླེབས་ཡོད་རེད། དེ་ང་ཚོ་ཚང་པ་རེད། སྤྱོད་འཇུག་ལེའུ་བདུན་པ་བར་དུ་ང་ཚོ་ཨ་མཆོག་ནང་ཉན་པར་གོ་བར་བཤད་པ་རེད། ད་འདུག་སེ་རེད། འདུག་སེ་རེད། འདུག་སེ་རེད་ཟེར་ནས་ང་ཚོ་འདི་བར་དུ་བཤད་བསྡད་པ་རེད། དེ་ང་ཚོ་ཚང་པ་བྱས། དཔེར་ན་དམག་མི་གཅིག་ལ་ཆ་མཚོན་པ་ནས་ལས། ཕར་ཕྱོགས་ཀྱི་དགྲ་བོ་དེ་འདི་འདྲས་འདི་འདྲས་ཡོད་རེད། ཁོང་ཚོ་ས་ཆ་འདི་འདྲས་འདི་འདྲས་ལ་བསྡད་ཤོག་རེད། གཏོར་སྟངས་འདི་འདྲས་འདི་འདྲས་གཏོར་དགོས་རེད། འདི་ནས་ཕར་ཕྱིན་སོང་ན། ལམ་ཁ་འདི་གི་འདི་ཞིག་འགྲོ་དགོས་རེད། འདི་ནས་ཕར་ཀི་ལོ་མི་ཊར་འདི་འདྲས་འདི་འདྲས་ཡོད་རེད་ཟེར་ནས། དེ་འདྲས་ཀྱི་སྐད་ཆ་ཙམ་ཞིག་བཤད་པ་གཅིག་པོ་གིས་ཕན་ཐོགས་ཡོད་མ་རེད། ཡང་ཕར་འགྲོ་དུས་ག་འདྲས་འགྲོ་དགོས་རེད། ལག་ཆ་ག་རེ་ག་རེ་འཁྱེར་དགོས་རེད། ག་འདྲས་ཟིན་དགོས་རེད། དེ་ཅིག་ཤེས་དགོས་འདུག་བ། དེ་འདྲ་ཡིན་བཤད་ནས། ང་ཚོ་ལ་དགྲ་བོ་དེ་འདོད་ཆགས་ཡོད་རེད། ཞེ་སྡང་ཡོད་རེད། གཏི་མུག་ཡོད་རེད་ཟེར་དེ་འདྲས་གཅིག་པོ་ཞིག་དེ་ཞིག་བཤད་ཕན་གྱི་ཡོད་མ་རེད། ད་ཁོ་བཅོམ་སྟངས་འདུག་སེ་ལྟ། སྤང་སྟངས་འདུག་སེ་ལྟ་བྱས་ནས་ལབ་པ་ནང་བཞིན་བྱས་ནས་ལག་ལེན་ཅིག་བཀལ་དགོས་ཀྱི་ཡོད་རེད་པ། དེ་ང་རང་ཚོའི་བསམ་བློ་ནང་ཚང་དགོས་འདུག་བ། དེ་ང་རང་ཚོ་ད་ཞེ་པོ་དེ་ནས་དཔེ་གཏིང་ཟབ་པོ་དང་གྲ་རྒྱས་པོ་དེ་འདྲ་ད་ཚང་དུ་ཡོད་མ་རེད་དེ། ད་ཨ་ལེ་ཅིག་མེད་པ་ལས་དྲག་ཙམ་ཞིག་ད་ཨོ་ཙམ་ཞིག་ང་ཚོ་ཚང་པའི་སྐད་ཆ་སོ་བྱས་དེ་ང་ཚོ་ཅིག་ཚང་དུ་ཡོད་རེད། ད་དཔེར་ན་དམག་མི་ལྟ་བུ་ཕྱིན་པ་ཡིན་ན་ནི་གོ་ལག་དགོས་ཀྱི་འདུག་ཟས་རིགས་དགོས་ཀྱི་འདུག་སྨན་བཅོས་སྐོར་གྱི་ཆ་རྐྱེན་དགོས་ཀྱི་འདུག་སྐྱེལ་འདྲེན་སྐོར་གྱི་ཆ་རྐྱེན་དགོས་ཀྱི་འདུག་མང་པོ་ཞིག་དགོས་ཀྱི་འདུག་ཨ། ད་ག་ནང་བཞིན་ང་ཚོ་དཔེ་ཆ་དགོས་ཀྱི་འདུག་བསམ་བློ་གཏོང་སྟངས་དགོས་ཀྱི་འདུག་དཔེ་ཁྲིད་དགོས་ཀྱི་འདུག་བསམ་བློ་བཏང་དགོས་ཀྱི་འདུག་ཉམས་ལེན་བྱེད་དགོས་ཀྱི་འདུག་ལུས་ངག་གི་ཐོག་ནས་དཀའ་བ་སྤྱད་དགོས་ཀྱི་འདུག་ད་དུང་གང་ང་ཚོ་འདུག་འགྲོ་དགོས་ཀྱི་ཡོད་རེད། འོ་དེ་འདྲས་ཞིག་བྱེད་ཐུབ་པ་ཡིན་ན་མཐུན་རྐྱེན་དཔུང་གི་ཚོགས་བསགས་པ་ཟེར་འདི་ཆགས་བསྡད་ཡོད་རེད་ད། ད་འདི་ནས་དངོས་གཞི་དེ་སུ་རེད་ཟེར་ལབ་དུས་དང་། དཔུང་ཚོགས་དང་ཟེར་བྱས་དེ་མཐུན་རྐྱེན་དཔུང་གི་ཚོགས་བསགས་པ་ཟེར་དཔུང་ཚོགས་དང་ཟེར་གཅིག་བྱས། དེ་ནས་ལྷུར་བླང་ཟེར་ཏེ་ད་དངོས་གཞི། དཔེར་ན་དམག་དངོས་གཞི་བརྒྱབ་བསྡད་པའི་ཁ་ཐུག་དེ་ག་ཞིག་ཟེར། མེ་མདའ་སེར་པོ་རྒྱག་ཡག་དང་འཛིང་ཤག་རྒྱག་དགོས་ཀྱི་འདུག་གས། ཚུར་གཡོལ་དགོས་ཀྱི་འདུག་གས། ཕར་སྦ་ཁ་འཐེན་ནས་འགྲོ་དགོས་ཀྱི་འདུག་ག་ཞིག་ད་དེ་གས་ཧུར་ཐག་འབད་ཐག་བྱས་ནས། གང་ལྟར་དུས་ཚོད་སྐར་མ་གཅིག་ཡིན་ནའི་ལས་ཁོ་ཟིན་བྱས་ད་ཁོ་གཅིག་འགྲོ་ཡག་ཆགས་བསྡད་ཡོད་རེད་པ། དུས་ཚོད་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་པ། སྐར་མ་གཅིག་གཉིས་ཀྱི་བར་དུ་ལས་ཁོ་རྒྱལ་ཕམ་གྱི་དབྱེ་བ་དེ་ཞེ་པོ་ཆོད་བསྡད་ཡོད་རེད། དེ་ནང་བཞིན་ད་ང་ཚོ་དངོས་སུ་ཉོན་མོངས་ལ་འཁྲུག་པ་བརྒྱབ་བསྡད་པའི་ཁ་ཐུག་དེ་ད་དུས་ཚོད་དམ་འཛིན་བྱེད་དགོས་ཀྱི་ཡོད་རེད། ཉོན་མོངས་ཀྱི་འཁྲུག་པ་རྒྱག་སྟངས་རྒྱག་ལུགས་ཀྱི་ཐབས་ཤེས་དེ་དགེ་རྒན་ཡིན་ནའི་མར་བསླབ། དེ་འདྲས་དེ་འདྲས་ད་ཟེར་ནས་སྤྱོད་འཇུག་ལྟ་བུ་ཞིག་གི་ནང་ནས་མར་བསླབ། སོ་སོས་མར་ཉན་ཤེས། དངོས་སུ་འཁྲུག་པ་བརྒྱབ་བསྡད་པའི་ཁ་ཐུག་དེ་ཅོག་ཙོག་བྱས་བསྡད་ཤེས་པ་ན་ཉོན་མོངས་ཀྱིས་ཚུར་བསད་ཡ་ཉེན་ཁ་ཡོད་རེད་པ། དཔེར་ན་ང་ཚོ་དམག་མི་རིགས་ཤིག་ལ་ཆ་མཚོན་པ་ཡིན་ན། ཕར་ཕྱོགས་ཀྱི་དགྲ་བོའི་དམག་སྒར་དང་བཅས་པ་གང་ག་ཧ་གོ། དེ་ནས་ཕར་འཁྲུག་པ་རྒྱག་སྟངས་དང་མེ་མདའ་བེད་སྤྱོད་བཏང་སྟངས་དང་བཅས་པ་ཆ་ཚང་ཧ་གོ། དངོས་སུ་དམག་བརྒྱབ་པའི་ཁ་ཐུག་དེ་ཧུར་ཐག་པ་ཐག་མ་བྱས་པ་བྱས་ཅོག་པོ་ཤེས་ཀྱི་སྒྱིད་ལུག་བྱས་བསྡད་ཀྱི་བསྡད་ན་ཚུར་གསོད་ཡ་ཉེན་ཁ་ཡོད་རེད། ད་ཧུར་ཐག་པ་ཐག་སྐར་མ་གཅིག་གཉིས་དང་སྐར་ཆ་གཅིག་གཉིས་ཀྱི་དུས་ཚོད་འཕྲོ་བརླག་མ་བཏང་ཕྱིར་ད་ཕར་འཛིང་དགོས་ཀྱི་ཡོད་རེད་པ། དེ་ལྷུར་བླངས་ཟེར་དེ་ད། དངོས་གཞི་དྲན་ཤེས་ཀྱི་ཐོག་ནས་ལྷུར་བླང་བར་བྱ་བ་ཟེར་དེ། དམག་དངོས་གཞི་རྒྱབ་བསྡད་པའི་སྐབས་དུས་དེ། ད་ད་ལྟ་ང་ཚོ་གཅིག་ཉོན་མོངས་ལ་འཁྲུག་པ་དངོས་གཞི་རྒྱབ་བསྡད་པའི་སྐབས་ཆགས་བསྡད་ཀྱི་ཡོད་རེད་པ། དཔེར་ན་ཁྱེད་རང་རྣམ་པས་སྤྱོད་འཇུག་མར་གསན་ཡིན་པའི་ཁ་ཐུག་ལ་ཡང་། ངས་འདི་ནས་མར་ཞུས་ཞུས་ཏེ་ཁྱེད་རང་རྣམ་པ་སོ་སོ་སོའི་སྐྱོན་དེ་ལ་ཕར་སྦྱར་བྱས་ཁ་ཐུག་ཁ་ཐུག་ཕར་འཁྱེར་ཐུབ་པ་ཅིག་བྱུང་ན་ནི་དམག་དངོས་གཞི་རྒྱག་གི་ཡོད་རེད། ད་འདི་གཅིག་རྒྱལ་རབས་ལོ་རྒྱུས་ཉན་བསྡད་པའི་བཟོ་འདྲ། སྒྲུང་ཉན་བསྡད་པའི་བཟོ་དེ་འདྲ་ཅིག་ག་ལ་བཏང་བཞག་པ་ཡིན་ན་ཨ་ནི་དམག་དངོས་གཞི་ཟེར་མཁན་ཡོད་མ་རེད། ཨ་ནི་དམག་མི་རྫུན་མ་དེ་དང་གཅིག་པ་རེད། དེ་ནས་ཕར་གོ་མཚོན་ཡག་པོ་ཞེ་པོ་ཅིག་འཁྱེར་བྱས་ཕྱིན། ཕ་གིའི་དམག་ས་དངོས་སུ་སླེབས་དགྲ་བོ་ཁ་གཏད་གྲོངས་ཡོད་པའི་ཁ་ཐུག་དེ་མེ་མདའ་གང་གནམ་ལ་བརྒྱབ་བྱས་བསྡད་བཞག་པ་ཡིན་ན། དེ་བོ་འཕྲོ་བརླག་གཏོང་མཁན་གྱི་བཟོ་ཞིག་མ་གཏོགས་ཆོ་རྒྱུ་ནི་ཡོད་མ་རེད་པ། མི་དེ་གྲས་ལ་ཡོད་པ་ལས་མེད་པ་དགའ་རེད། ང་ཚོས་ཅིག་དངོས་གཞི་ཉོན་མོངས་ལ་འཁྲུག་པ་བརྒྱབ་བསྡད་པའི་ཁ་ཐུག་དེ། ཨ་ནི་ཉོན་མོངས་ལ་གནོད་ཐུབ་པ་ཅིག་མ་བྱས་པ་བྱས་ཆོས་བྱེད་ཡག་དེ་གས། ཉོན་མོངས་ལ་གནོད་པའི་ཆོས་ཅིག་མ་བྱས་པ་བྱས། ཆོས་བྱེད་ཡག་དེ་གས་རང་ཆོས་དོན་དེ་གས་ཆོས་སུ་རྐྱང་རྐྱང་བྱེད་ཀྱི་བསྡད་ན། དམག་དངོས་གཞི་ལངས་བསྡད་པའི་ཁ་ཐུག་ལ་དེ་བོ་གནམ་ལ་བརྒྱབ་བསྡད་མཁན་དམག་མི་དེ་བཟོ་ཆགས་སོང་ང་། དེ་བོ་འཕྲོ་བརླག་བཏང་བསྡད་མཁན་བཟོ་ཆགས་རེད། དེ་གྲས་ཀྱི་དེ་ཁོ་ཞབས་འདྲེན་རེད་ད། དམག་མི་གཅིག་ངོས་ནས་ཆ་མཚོན་པ་ཡིན་ན་ཁོ་བྱབ་ཆུང་གི་ཞེ་པོ་ཆགས་རེད། ད་ང་ཚོ་ཆོས་པ་གཅིག་ངོས་ནས་ཆ་མཚོན་པ་ཡིན་ན་ཁོ་བྱབ་ཆུང་གི་ཆགས་འགྲོ་གི་རེད། དེ་ལྷུར་བླངས་ཟེར་དེ་ད་ད་ཧུར་ཐག་པ་ད་དུས་ཚོད་དམ་འཛིན་བྱས་ནས་ད་ཧུར་ཐག་པ་ཐག་བྱས་ནས་དུས་ཚོད་འཕྲོ་བརླག་མ་གཏོང་ཟེར་གི། འདིའི་སྤྱོད་འཇུག་མཁན་པོས་ལྷུར་བླངས་ཟེར་འདི་གསུངས་འདུག་བ། ལྷུར་བླངས་ཧུར་ཐག་པ་ཐག་སྐར་མ་གཅིག་གཉིས་ལས་མེད་ན་ལ་ཁོ་དུས་ཚོད་དམ་འཛིན་བྱས་ནས་ཉམས་ལེན་བྱེད་ཡག་དཔེ་ཆ་ལྟ་ཚོགས་བསོད་ནམས་བསགས་ཡག་དེ་ག་ལ་འགྲོ་ཐུབ་ཀྱི་དགོས་རེད་གསུངས་པ། ད་འདི་གས་བྱས་པའི་འབྲས་བུ་དེ་ལ་ག་རེ་ཡོང་དགོས་རེད་ཟེར་ན། བདག་ཉིད་དབང་ཆ་དང་ཟེར་རེད། དཔེར་ན་དང་པོ་དམག་མི་དེ་ག་ལ་སྦྱོང་བརྡར་ཡག་པོ་ཞིག་སྤྲད། དེ་ནས་གོ་མཚོན་སྤྲད། དེ་ནས་དངོས་སུ་འཁྲུག་པ་བརྒྱབ། དངོས་སུ་འཁྲུག་པ་བརྒྱབ་པའི་རྗེས་ལ་ཡང་ཨ་ནི་རྒྱལ་ཁབ་གཞན་དག་དེ་ནས་དགྲ་འདུག་ག་རེ་ཡིན་ནའི་ལས་དེ་སོ་སོའི་འོག་ལ་ཚུར་བསྡུ་དགོས་རེད་པ། སོ་སོའི་དབང་བར་བྱ་བ་ཆགས་སོང་ང་། ད་ངའི་དབང་ཆ་ཆགས་སོང་ང་། ངའི་དབང་འོག་ལ་བསྡུ་ཐུབ་སོང་ང་། ད་ག་ནས་བཤད་ནས་ང་ཚོས་ཅི་ཡིན་ནའི་མ་སྤྱོད་འཇུག་མར་ཉན་ནས་ཉོན་མོངས་དང་འཁྲུག་པ་བརྒྱབ་ནས། འཁྲུག་པ་རྒྱག་སྟངས་རྒྱག་ལུགས་དེ་གས་མར་ཞུས། སྤྱོད་འཇུག་མར་ཁྲིད་ཡིན་པའི་ཁ་ཐུག་ལ་ཡང་སྤྱོད་འཇུག་གི་དོན་དག་དེ་གས་གང་ག་སོ་སོའི་བསམ་བློ་ནང་གི་བསམ་བློ་སྡུག་ཅག་འདྲ་དང་སྤྱོད་པ་ངན་པ་དེ་ནང་ལ་ཁ་ཐུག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 ་སྦྱར་བྱས་གནོད་བྱས་འགྲོ་གི་འདུག་ན་ནི་སྤྱོད་འཇུག་ཉན་སྟངས་100%ཐམ་པ་འགྲིག་པ་རེད་ད། དེ་རྩ་བ་ཉིད་ནས་ཡོང་གི་མི་འདུག་ན་སྤྱོད་འཇུག་ཉན་སྟངས་ནོར་བ་རེད། སྤྱོད་འཇུག་བཤེས་གཉེན་གྱིས་སྤུས་དག་པོ་ཅིག་ཤོད་ཀྱི་ཡོད་ནའི་ལས་ཁྱོད་རང་ཉན་སྟངས་ནོར་བསྡད་ཡོད་རེད། གཞན་དག་ཅིག་ཉན་བསྡད་ཀྱི་ཡོད་རེད། གཞན་དག་ཅིག་ལ་བེད་སྤྱོད་གཏང་གི་བསྡད་ཀྱི་ཡོད་རེད་པ། ད་ཉིན་དམག་མི་དེ་ལ་གཅིག་པུ་ཅི་ཡང་རེད། ད་མེ་མདའ་རྒྱག་སྟངས་ནི་ཕ་གིའི་མི་དེ་ལ་རྒྱག་དགོས། ཕ་ནས་ཚུར་མེ་མདའ་རྒྱག་ཡིན་དེ་ལ་ཕར་རྒྱག་དགོས་ཀྱི་ཡོད་རེད་མ་གཏོགས་གཅིག་གིས་མེ་མདའ་གནམ་ལ་བརྒྱབ་བསྡད་ན་ཕན་ཐོགས་ཅི་ཡང་ཡོད་མ་རེད། འདུག་ཉིན་ནི་ཁྱེད་རང་ཚོས་བསད་ཀྱི་རེད་པ། འོ་འདུག་སེ་རེད། ད་ལྷུར་བླངས་ཚར་བའི་གཞུག་གུ་ག་རེ་ཡོད་ཟེར་ན་ཡང་ད་དཔེར་ན་དམག་མི་གཅིག་ཆ་མཚོན་པ་ཡིན་ན་ཕ་གིའི་གཅིག་མི་རིགས་ཡིན་ནའི་འདྲ་དང་ཕ་གིའི་རྒྱལ་ཁབ་ཡིན་ནའི་འདྲ་གང་ག་ཚུར་སོ་སོའི་དབང་འོག་ལ་ཚུར་བསྡུས་བྱས། ད་སོ་སོའི་ཕ་གིའི་དགྲ་བོ་དེ་སོ་སོའི་འོག་ལ་ཚུར་བསྡུས་བྱས་སོ་སོ་རྒྱལ་ཁ་ཐོབ་པ་བྱ་ཆོག་རེད་པ། དབང་ཆ་དང་ཟེར་དུས་པ་དེ་རེད། ཨ་ནི་སོ་སོས་ཕ་གིའི་སྒང་ལ་དབང་ཆ་ག་རེ་བེད་སྤྱོད་གཏང་དགོས་ཀྱི་འདུག་ག་སྒྲིག་འཛུགས་ག་རེ་བཙུགས་དགོས་ཀྱི་འདུག་ག་འོ་དེ་རེད་པ་ད། ད་ང་ཚོས་ད་ག་རང་ད། ང་ཚོས་ད་ལྟ་དེ་ཆོས་བྱེད་ཆོས་བྱེད་ཟེར་དེ། ལུས་ངག་ཡིད་གསུམ་གྱི་ཐོག་ཏུ་དོན་དུ་འཇོག་གི་སྤྱོད་པ་ངན་པ་མང་པོ་ཡོད་རེད་པ། དེ་གས་ཐར་པའི་དོན་དུ་བརླག་རྒྱུ་རེད། དེ་གས་མེད་པ་བཟོ། ད་ང་ཚོ་ད་ལྟ་ཅིག་ཆོས་འགན་དབང་གི་ཕྱོགས་ལ་ཚུར་ཅིག་ལམ་འགྲོ་མ་བསྟན་མཁན་གྱི་ལུས་ངག་གི་གནས་ངན་ལེན་གྱི་སྤྱོད་པ་ངན་པ་དེ་འདྲ་སྡུག་ཅག་དེ་འདྲ་གོམས་གཤིས་ངན་པ་དེ་དེ་གས་ཕར་བཀག་ཡག་དེ་འདྲ་མེད་པ་བཟོ། གཞུག་གུ་མ་འོངས་པ་ན་ཅིག་ང་ཚོ་བརྩོན་འགྲུས་ཡག་པོ་བརྩམས་ཆོས་ཉམས་ལེན་བྱེད་རྟོགས་པ་རྣལ་མ་སྐྱེས་བསྡད་པའི་ཁ་ཐུག་ལ་ཡང་ང་ཚོ་ལུས་ངག་གཉིས་པོ་དེ་ང་རང་ཚོའི་དབང་འོག་ལ་ཚུར་འགྲོ་ཐུབ་པ་ཅིག་ང་རང་ཚོའི་བཀོད་སྒྲིག་ནང་བཞིན་བྱས་ནས་བེད་སྤྱོད་བཏང་ཐུབ་པ་ཅིག་ད་ལྟ་ང་ཚོ་སེམས་ཀྱི་གཞན་དབང་དུ་ཕྱིན། སེམས་ཉོན་མོངས་པའི་གཞན་དབང་དུ་ཕྱིན། སེམས་ཀྱིས་ང་ཚོ་ཚུར་བཀོད་སྒྲིག་བཏང་བསྡད་ཡག་ཆགས་བསྡད་རེད་པ། ང་ཚོས་ཉོན་མོངས་དང་འཁྲུག་པ་བརྒྱབ་ནས་ང་ཚོ་དཔོན་པོ་ཆགས་སེམས་དེ་ང་ཚོའི་གཡོག་པོ་བྱེད་ཐུབ་པ་ཅིག་འོ་དེ་དབང་ཆ་བ་ཟེར་དུས་འོ་དེ། གཞུག་གུ་འབྲས་བུ་དེ་དེ་རེད་ད། འོ་ཐུགས་རྗེ་ཆེ། ད་འདིའི་ཁ་ཐུག་དེ་སང་ཅིག་གནང་ད། འོ་ཡ་ད་འདི་གཉིས་ད་གའི་མཚམས་ད་ག་གཟིགས་ཤོག་ཨ། ད་ང་ཚོ་འདི་ད་གིན་བཤད་འདོད་དུ་ཨ། ལེ་ལོ་ཕར་བཅོམ་སྟངས་འདི་དང་བརྩོན་འགྲུས་ཚུར་སྐྱེ་སྟངས་འདི་ཐབས་ཤེས་མི་འདྲ་བར་ཅིག་ཁག་བཞི་ཡི་སྟེང་ནས་ལེ་ལོ་བཅོམ་སྟངས་དང་བརྩོན་འགྲུས་སྐྱེ་སྟངས་འདི་བཤད་སོང་ང་། སྒྱིད་ལུག་མེད་པ་ཟེར་ལབ་དུས་དང་དང་པོ་བསམ་བློ་ནང་ལ་ཡང་པར་ཅིག་ཅིག་སྐྱེས་བྱས་སྤོབས་པ་ཅིག་ཅིག་ཡོད་པ་ཞིག་བཟོ་དགོས་རེད་ཞེས་ནས་དེ་གཅིག་བྱས། དེ་ནས་ཨ་ནི་དཔུང་ཚོགས་དང་ཟེར་དུས་དང་དཔུང་གི་ཡན་ལག་ཚོགས་བཞི་དང་ལྡན་པ་ཟེར་བ་ནང་བཞིན་བྱས་ནས་མཐུན་རྐྱེན་དཔུང་གི་ཚོགས་བསགས་དགོས་རེད་ཞེས་ནས་དེ་གཅིག་བྱས། དེ་ནས་ལྷུར་བླངས་ཟེར་དུས་དངོས་གཞི་དྲན་ཤེས་ལྷུར་བླངས་པ་ཟེར་ད་འདི་ཡིན་པ་རེད། དེ་ནས་ཨ་ནི་བདག་ཉིད་དབང་བར་བྱ་བ་ཟེར་ལབ་ཡོང་དུས་དང་། ལུས་སེམས་ལས་སུ་མི་རུང་བ། དགེ་བའི་ཕྱོགས་ལ་ཚུར་བཀོལ་དུ་མི་སྟེར་བའམ་བཀོལ་མ་བཅུག་མཁན་གྱི་ལུས་ངག་གི་རྐྱང་ལངས་ཤོར་བསྡད་པ་དང་སྤྱོད་པ་ངན་པ་བག་ཆགས་ངན་པ་དེ་འདྲ་ཡོད་རེད་པ། དེ་གའི་ངང་སོ་སོའི་དབང་འོག་ཏུ་ཚུར་བསྡུས་བྱས། ད་སོ་སོ་དཔེར་ན་ཏིང་འཛིན་ལ་གཅིག་ལ་སྡོད་མཁན་ཡིན་ན། སྐར་མ་15་ཏིང་འཛིན་ལ་སྡོད་མཁན་ཡིན་ན་སྐར་མ་15་སྡོད་བསམ་བསམ་དེ་ཏག་ཏག་ཕ་གིར་འགྲོ་ཐུབ་པ་གཅིག་བྱས། དེ་ནས་ཆུ་ཚོད་ཕྱེད་ཀ་སྡོད་མཁན་ཡིན་ན་ཏག་ཏག་ཆུ་ཚོད་ཕྱེད་ཀ་སྡོད་བསམ་བསམ་གཅིག་བྱས། དེ་ནས་ཉི་མ་གཅིག་སྡོད་མཁན་ཡིན་ན་ཉི་མ་གཅིག་སོ་སོས་དགེ་བ་འདི་འདྲ་བྱེད་ཅིག་འདི་འདྲ་བྱེད་ཟེར་ཏེ་ཏག་ཏག་ཕ་གིར་དུས་ཚོད་དུ་བཅད་པ་གཏོང་ཐུབ་ཡག་ཅིག་ད་སོ་སོའི་དབང་འོག་ཏུ་ཚུར་བསྡུ་ཐུབ་པ་ཅིག་དེ་དགོས་རེད་གསུངས་པ། དབང་ཆ་བ་ཟེར་འོ་ད་དེ་ཡིན་པ་འདྲ། ད་འདི་སྒྱིད་ལུག་པའི་ལེ་ལོའི་གཉེན་པོ་སྐྱེ་སྟངས་དེ་གཅིག་བྱས། དེ་ནས་འདི་ནས་མར་བདག་ཉིད་ལ་བརྙས་པའི་ལེ་ལོའི་གཉེན་པོ་སྐྱེ་སྟངས་དེ་རེད། བདག་གིས་བྱང་ཆུབ་གང་ལ་ཞིག་སྒྱིད་ལུག་པར་ནི་མི་བྱེད་དེ་ཞེས། འདི་ལྟར་དེ་བཞིན་གཤེགས་པས་ནི་བདེན་པ་གསུངས་པའི་དོན་ནི་གསུངས་ཞེས་ནས། ད་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ནས་འདི་རེད་བ། སྤྱིར་བཏང་ནས་ང་ཚོ་ལྟོས་ས་ལྟོས་ཕྱོགས་ཀྱི་ཐོག་ནས་བཤད་ཡོང་དུས་དང་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལ་དེ་ཏོག་ཙམ་ཉུང་ངུ་ཡོད་པ་རེད་འདུག་སྤྱིར་བཏང་མི་ཁག་ཅིག་བསམ་བློ་གཏོང་སྟངས་བུ་ཚུགས་དོག་དྲགས་པ་ཟེར་ན་ཡང་འདྲ། ལྐུགས་དྲགས་པ་ཟེར་ན་ཡང་འདྲ། དེ་འདྲས་ཀྱི་ཐོག་ནས་སོ་སོའི་མི་ཚེ་ཁོ་རང་ལ་ཡང་རེ་བ་རྦད་དེ་ག་བརླག་བྱས་སྡོད་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་བ། དཔེར་ན་ང་ཁ་སྐད་ཅིག་འབྱུང་གི་མ་རེད། ང་སྤྱི་ཚོགས་ནང་ལ་ཐོས་པ་ཅིག་ཡིན་བསམ་བསམ། སོ་སོས་སོ་སོ་ཡིད་མུག་སྐྱེས། སོ་སོས་སོ་སོ་ཞེ་རེ་ཅིག་ཅིག་མུག་བྱས། ད་མདོར་བསྡུས་ནས་བཤད་སོང་སོ་སོ་ཁོང་ཁྲོ་ཟ་བྱས། ང་གང་འདྲ་ད་ངའི་མི་ཚེ་འདི་བཤད་ནས་སོ་སོ་ཅིག་ཞེ་སྡང་ར་ཤིན་ཏུ་ཅིག་སྐྱེས་བྱས། སོ་སོ་སོ་དགྲ་ཁ་གཏད་སོ་ཞེས་བསམ་བློ་བཏང་བྱས་དོན་གཉེར་འདི་འདྲ་ཡོང་ཆོག་གི་འདུག་ག། ཨ་ནི་གང་ལྟར་ང་ཚོ་ནས་བསམ་བློ་བུ་ཚུགས་དོར་དོར་ཕྱིན་བྱས་གང་ལྟར་ང་ཚོ་ནས་སྐད་གཏམ་ཡག་སོང་འདྲ་ད། སྨན་སྡུག་ཅག་དེ་འདྲ་ཟས་དེ་ཡག་སོང་འདྲ་ད། དེ་འདྲ་གི་གནས་ཚུལ་གང་ལ་ཡོང་བསྡད་ཀྱི་འདུག་གོ། འདིའི་ཡོང་ཡག་གི་གཞི་རྐྱེན་དང་པོར་དེ་ག་ནས་ཡོང་གི་རེད་ཟེར་ལབ་ཡོང་དུས། ལས་ཀ་གཅིག་འགངས་ཆེན་པོ་དེ་འདྲ་དང་། གནད་འགག་ཆེན་པོ་ཕུགས་རྒྱང་རིང་པོ་དེ་འདྲ་བསམ་བློ་བཏང་བསྡད་པའི་ཁ་ཐུག་ལ་ཡང་། ད་ངས་ཡོང་གི་རེད་བསམ་བསམ་གི་སྤོབས་པ་དེ་མེད་ཙང་། དང་པོ་ནས་མགོ་བཏགས་ཞུ་གི་བསྡད་ཙང་། ད་ངས་ད་ག་བ་ག་བ་ཟེར་ནས་ཡོང་ཡག་ཁོ་རང་ཡོང་མ་རེད་ཟེར་ནས་མགོ་བཏགས་ཞུ་གི་བསྡད་ཙང་། ད་འདི་ཡི་སྟེང་ནས་ང་ཚོ་ཡོང་གི་ཡོད་མ་རེད་ད། དཔེར་ན་ང་ཚོ་ཕྱོགས་གཅིག་ནས་ང་ཚོའི་ཆོས་བྱེད་སྟངས་དང་གོ་བདེ་བའི་ཆོས་བྱེད་སྟངས་བཅས་རེད་ཤག། རྗེ་བཙུན་མི་ལ་དང་འཇམ་མགོན་བླ་མ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་དང་ས་པཎྜི་ཏ་ལ་སོགས་པ་དང་ཁོ་ན་ཚོ་གཅིག་ད་བསམ་གྱིས་མི་ཁྱབ་པའི་བླ་མ་གྲུབ་ཆེན་དེ་ཚོས་གནང་སྟངས་དེ་ཚོ་གང་ག་དེ་ཚོ་ང་ཚོ་ག་བ་འབྱུང་གི་རེད་ཤེས་ནས་ཕར་ཅིག་གཡུག་བཞག། མཐོ་པོ་སོང་ཙང་ང་ལ་རིང་གི་མ་རེད། ང་ལ་ཚང་གི་མ་རེད་བསམ། དེ་འདྲའི་ཞིག་གི་ཐོག་ནས་ཕར་བཞག་བཞག། ད་ཡང་མར་ཐོག་ཅེས་ཅིག་པཱ་ལགས་གླིང་སྐོར་ལ་འགྲོ་དེ་ཉིད། ཨ་མ་ལགས་གླིང་སྐོར་ལ་འགྲོ་དེ་ཉིད་དོ་ཕྱག་བསགས་དེ་ཉིད་མཎྜལ་བསགས་དེ་ཉིད་སུ་འདུག་ན། དེ་ཆུང་ཆུང་རེད་ཡིད་དོན་དོར་ཞིག། དེ་ལས་ལྷག་ཙམ་ཞིག་ང་བྱེད་ཡ་ཡོད་དོན་དོར་ཞིག་གི་ཐོག་ནས་ཡང་དེའི་ང་ཚོ་མ་སྐྱིད་བྱས། ད་མདོར་བསྡུས་ནས་བཤད་སོང་ན་ཆེན་པོ་དང་ཅིག་གཏིང་ཟབ་པོ་ཅིག་དང་ཡག་པོ་ཡག་པོ་བྱེད་ཡ་ང་ཚོས་མ་འཇོན་པ་བྱས། ཨ་ནི་ཡང་ཆུང་ཆུང་རེ་ཅིག་དང་དཀའ་ལས་རྒྱག་རེ་ཅིག་གི་ཆོས་རེ་ཅིག་མཐོང་སོང་ན་ང་ཚོ་ཞེ་འདོད་མེད་པ་བྱས། དེ་སྐྱིད་དེ་ལྷོད་ལྷོད་རེ་ཅིག་གི་ཐོག་ནས་སྡོད་ཡག་བསམ་བློ་གཏོང་གི་བསྡད་ཀྱི་འདུག་ག། འོ་འདི་འགྲིག་གི་མི་འདུག་གསུངས་པ་རེད་ད། འདི་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་གསུངས་པ་རེད། བྱས་ཙང་ད་ག་རེ་བྱེད་དགོས་རེད་གསུངས་ཡོང་དུས་ད། བསམ་བློ་ནང་ལ་དང་པོ་ནས་ཡང་པར་བཏབ་མ་སོང་ནས་གཅིག་སྐྱེ་དགོས་རེད་ད། ངས་འབྱུང་གི་རེད་བསམ་ཞིག། ད་ང་ཚོ་འདི་མ་འཁྲུག་པ་བྱེད་ཤོག་ཨ། ང་ཚོ་འདི་པར་སྐྱེ་དགོས་རེད་གསུངས་ཡོང་དུས་ད། སྡུག་ཅག་བསླབ་བྱས། སྡུག་སུ་ངོ་དེ་འདྲ་ལས། དཔེར་ན་རྐུ་མ་རྐུ་ཡག་མི་གསོད་ཁྲག་སྦྱོར་བྱེད་ཡག་སོགས་ལ་འདུག་ན། དེ་ལས་ཡང་པར་སྐྱེ་ཞིང་ངས་བསད་ཐུབ་ཀྱི་རེད། ངས་རྐུ་ཐུབ་ཀྱི་རེད། འདྲས་ཟེར་གྱི་ཡོད་མ་རེད་ད། དེ་འདྲས་རྩ་བ་ཉིད་ནས་ཟེར་གྱི་ཡོད་མ་རེད། ང་ཚོ་དེ་སྤྲུལ་སྐུ་ཁྱིམ་དུ་ག་རེ་ལབ་བསྡད་ཀྱི་ཡོད་ཟེར་ན། ཡ་རབས་ཀྱི་བཟང་པོ་བྱེད་སྟངས་དང་། སྤྱོད་པ་ལེགས་པོ་བྱེད་སྟངས་སྐོར་སྐད་ཆ་ཅིག་བཤད་བསྡད་ཀྱི་ཡོད་རེད་བ། དེ་འདྲས་ཀྱི་ལམ་སྟོན་སློབ་སྟོན་ཅིག་སྤྲུལ་སྐུ་ཁྱིམ་ང་ཚོ་ལ་མར་གནང་བསྡད་ཀྱི་ཡོད་རེད། དེ་སོང་ཙང་ཀུན་ལ་ཕན་པའི་བྱ་བ་དང་ཡག་པའམ་ལེགས་པའི་བྱ་བ་ཅིག་འདུག་ན། དེ་འདྲས་ཀྱི་ཐོག་ལ་ཡང་ངས་འབྱུང་གི་རེད་བསམ་བསམ་ཞིག་དང་། ངས་བྱེད་ཐུབ། ངས་མ་འཇོན་པ་ཅི་ཡོད་བསམ་བསམ་ཞིག་གི་ཐོག་ནས་ཡང་སེམས་ལ་ཡང་སྤྲོ་ཤུགས་དང་དཔའ་ལས་ཀོ་སྐྱེ་སྟངས་ཅིག་དེ་ཟེར་བསྡད་ཀྱི་ཡོད་རེད་བ། དེ་ཡག་པོ་འདུག་ག། དཔེ་མི་སྲིད་ཡག་པོ་འདུག་ག། དཔེར་ན། ལྟོས་ས་ལྟོས་ཆོག་གི་ཐོག་ནས་ཡོང་དུ་ཡོང་ཆོག་གི་རེད། ང་ཚོ་བོད་པའི་ནང་ལ་མི་བུ་སུ་དོག་པ་དེ་འདྲ་དང་། རྩ་རླུང་ནང་དུ་འཇུག་སོར་བྱས་རྗེས། སོ་སོའི་སྐེ་སོ་སོས་བསྡམས་བྱས་ཤི་འགྲོ་མཁན་འདྲ། ལྐུགས་པའི་སུ་འདྲ་ཡོང་དུ་ཡོད་རེད་བ་ད། ན་ཚ་གི་ཡིན་ན་ཡང་འདྲ་ག་འདྲ་ཡིན་ན་ཡོང་དུ་ཡོང་ཆོག་གི་རེད། ལྟོས་ས་ལྟོས་ཆོག་གི་ཐོག་ནས་བཤད་ཡོང་དུས་ད་ང་ཚོ་བོད་པ་ཏོག་ཙམ་ཉུང་ངུ་འདུག་ག། ཕལ་ཆེར་ཆོས་བཀའ་དྲིན་ཡིན་ས་རེད་བསམ་འདུག། དེ་ཞེ་དྲག་ཉུང་ངུ་འདུག་ག། སྤྱི་ཟླ་དྲུག་པ་བདུན་པ་བརྒྱད་པ་འདི་གས་དེ་བླ་བྲང་ངོས་ནས་ཆ་མཚོན་ན་ཟླ་ནག་རེད་ཞེས་ལབ་དུས། ང་ཚོ་དེ་བོད་ལུང་པ་ལྟ་བུ་ལྷ་ས་ལུང་པ་དང་དེ་འདྲའི་ནང་ལ་བྱས་ན་བླ་བྲང་འཕྲོ་བརླག་འགྲོ་ཡ་དེ་སྤྱིར་བཏང་ཉུང་ཉུང་ཞིག་རེད། ད་ལུང་པ་གཞན་དང་གཞན་ལ་ཡང་ཆོས་སྐོར་གྱི་སྐད་ཆ་རྩ་བ་ཉིད་ནས་མེད་སྡོད་སའི་ལུང་པ་དེ་འདྲ་ཁག་ཅིག་ལ་ཡང་ཡིག་ཚད་ལོངས་དང་མ་ལོངས་ཀྱི་སྟེང་ནས་རང་ཤི་རྒྱབ་དེ་ཉིད་སྐེ་བསྡམས་དེ་ཉིད་མང་པོ་ཞེ་དྲག་ཡོད་རེད་པ། ལོ་རེ་རེ་300 400 500 600 དེ་འདྲས་ཀྱི་སྐད་ཆ་རེད། དཔེ་མང་པོ་ཡོད་རེད། བྱེད་སྟངས་གཅིག་དམིགས་ཡུལ་དུ་མ་སོང་ན་ནི་ཅང་ང་ཡིག་ཚད་ལོངས་པ་ཤོག་ཤིག་བསམ་བསམ་བློ་གཅིག་རང་བཏང་བྱས་བསྡད། དང་པོ་ནས་དཔེ་ལོངས་ཤག་ཤག་གཅིག་དང་ལོངས་པ་ཤོག་ཤིག་བསམ་བསམ་བསམ་བློ་གཅིག་བཏང་བྱས་བསྡད། ཨ་ནི་མ་ལོངས་པའི་ཁ་ཐུག་དེ་ལས་དུས་དང་ད་ང་ད་དཔེ་ཐོས་པ་ཐོས་ཀྱང་ང་ད་ཕན་ཐོགས་མ་སོང་། ད་ང་བསྡད་མ་བསྡད་མེད་སོང་། ཨ་ནི་གང་ཚོད་ཅིག་ནས་སྨན་འདྲ་མ་འདྲ་ཟས་དུས་ཡ། ཐོག་སུ་ཐོག་པ་དེ་འདྲ་ག་ནས་མ་ཆོམ་དུས་ཡག་སོང་སྟེ། ལས་ཀ་ཐབས་སྐྱོ་པོ་ཞེ་པོ་བྱེད་བསྡད་ཀྱི་འདུག་ག། ད་དེ་མ་བྱེད་ཡིན་གསུངས་པ་ད། དེ་མ་བྱེད་ཡིན། དེ་ལྐུགས་པའི་ལས་ཀ་རེད་ཟེར་ནས། ཁོ་དང་པོ་ནས་གཅིག་བསམ་བློའི་ནང་ལ་ཡང་པར་ཞིག་སྐྱེས་བྱས། ད་ང་ཚོས་པར་སྐྱེ་ས་དེ་དུག་སུ་ངོ་ལ་པར་སྐྱེ་ཡ་ཡོད་མ་རེད། དཔེར་ན་ང་ཚོ་ད་ལྟ་འདི་དེ་ཆུ་གཅིག་དོ་དེ་གཅིག་སྒམ་གཅིག་ཡང་མིན་ན་སྒམ་ལྔ་དྲུག་འདྲ། ཨ་ནི་གཅིག་བོ་ཏོར་ 10 20 30 དང་དེ་འདྲས་འདུག་ན། དེ་གའི་ཕྱི་ནང་ངས་གཏོང་གི་རེད་བསམ་བསམ་གི་པར་སྐྱེ་ཡག་སོང་དུས་དེ་འདྲས་མ་རེད་ད། དེ་ངས་གཏོང་ཐུབ་ཀྱི་རེད་བསམ་གི་པར་གཏོང་གི་ཡིན། གཏོང་ཐུབ་ཀྱི་རེད། ང་ལ་འཇོན་ཐང་ཡོད་བསམ། དེའི་པར་སྐྱེ་ཡག་ཟེར་གྱི་ཡོད་མ་རེད། དེ་ལྐུགས་པ་རེད། ལྐུགས་པའི་པར་སྐྱེ་སྟངས་དེ་རེད། ག་རེ་ཟེར་ན་ཁོས་མི་མཐུན་ཕྱོགས་ལ་སྡུག་ཅག་བྱེད་ས་ཅིག་དང་། སྡུག་སུ་ངོ་ཅིག་ལ་ཡང་སེམས་ལ་ཡང་པར་ལ་སྐྱེ་བསྡད་ཀྱི་འདུག་ག། སེམས་ཤུགས་ཡང་ཕུ་དུ་མ་སོང་ནས་ཅིག་རྒྱག་གི་བསྡད་ཀྱི་འདུག་ག། ང་ཚོ་ད་ལྟ་དེ་ཟེར་གྱི་ཡོད་མ་རེད་ད། ཡག་ས་ཅིག་ལ་ཀུན་ལ་ཕན་པའི་བྱ་བ་ཅིག་དང་། འཕྲལ་ཕུགས་ལ་ཕན་འགྲོ་ཡ། ཚེ་རབས་གཏན་གྱི་འདུན་མ། ནམ་ཞག་གཏན་གྱི་འདུན་མ་སྒྲུབ་ཡག་གི་བྱ་བ་ཅིག་འདུག་ན། འོ་དེའི་ཁ་ཐུག་དེ་ངས་འབྱུང་གི་རེད་བསམ་བསམ་གི་པར་ལས་འགོ་ཚུགས་དགོས་ཀྱི་ཡོད་རེད། དེ་མ་འཇོན་པ་ཅི་ཡོད། དཔེར་ན་རྗེ་བཙུན་མི་ལ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་ལས། ཁོ་རང་འཁྲུངས་ས་དང་འཚར་ས་དང་བཅས་པ་ཆ་ཚང་མ་སློབ་གཉེར་གནང་ས་དང་བཅས་པ་ཆ་ཚང་མ་གང་ག་བོད་པ་རེད། རྗེ་བཙུན་མི་ལའི་བོད་རིགས་རེད། ང་བོད་རིགས་རེད། མ་འཇོན་པ་ཅི་ཡོད། རྗེ་བཙུན་མི་ལའི་ཕོ་ཁྱོ་ག་ཅིག་རེད། ང་ཡང་ཕོ་ཁྱོ་ག་ཅིག་རེད། མ་འཇོན་པ་ཅི་ཡོད། ངས་དཀའ་ལས་བརྒྱབ་ན་རྗེ་བཙུན་མི་ལ་ནང་བཞིན་ཞིག་མ་ཡོང་བ་ག་རེ་ཡོད་རེད། དེ་ཡོང་གི་རེད་བ། ད་ང་ཚོ་གཅིག་མ་ཡོང་ཡག་གི་གནད་འགག་གཙོ་བོ་དེ་ག་གི་ཐོག་ནས་ཡོང་མ་སོང་ང་ཟེར་ལབ་ཡོང་དུས། རྗེ་བཙུན་མི་ལ་དང་ང་ཚོའི་བར་མཚམས་ལ་ལུང་པ་ལོགས་ཀ་མིན་པ། ལུང་པ་གཅིག་པ་ཡིན་པ། རྗེ་བཙུན་མི་ལ་འཁྲུངས་ས་གཙང་ལ་ཡིན་པ། ད་ང་ཚོ་གཙང་པ་ཟེར་ཡ་ཅིག་དེ་འདྲས་ཀྱི་ཁྱད་པར་ཞིག་རེད་མ་གཏོགས། དཔེར་ན་ང་ཚོ་གཙང་པ་ཕྱིན་པ་ཆ་བཞག་ན་གཅིག་པ་གཅིག་རྐྱང་། རྗེ་བཙུན་མི་ལ་ཡང་གཙང་པ་རེད། ང་ཡང་གཙང་པ་རེད། གཅིག་པ་གཅིག་རྐྱང་རེད། ད་ལུས་རྟེན་གྱི་ཐོག་ནས་བསམ་བློ་བཏང་སོང་ན་རྗེ་བཙུན་མི་ལས་ཐོབ་ཐོན་འཇོག་གི་ལུས་དེ་མི་ལུས་རེད། ངས་ཐོབ་ཐོན་འཇོག་གི་ལུས་དེ་མི་ལུས་རེད། རྗེ་བཙུན་མི་ལ་བླ་མ་མར་པས་འགྲེལ་བཤད་བསྐྱོན་ནས་བསྟན་དུས་ཡག་གི་ཆོས་དེ་ནང་ཆོས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་དུས་ཡག་གི་ཆོས་འདི་རེད་མ་གཏོགས་གཅིག་གི་བླ་མ་མར་པ་ལ་ཡང་ ནང་ཆོས་མ་ཡིན་པའི་ཅིག་མགྱོགས་པོ་རུ་ཞེ་པོ་ཅིག་སྐད་ཅིག་གཅིག་ལ་རྫོགས་སངས་རྒྱས་ཟེར་ཡག་ནང་བཞིན་གྱི་ཆོས་དེ་འདྲ་གང་ཡང་བསྟན་ཡག་ཡོད་མ་རེད། ད་ལྟ་དེ་ནས་མར་སྤྱོད་འཇུག་མཁན་པོས་མར་བསྟན་སྡོད་ཡག་ཆོས་དེ་ནང་ཆོས་རང་རེད། བྱང་ཆུབ་སེམས་ཀྱི་སློབ་གཉེར་རྒྱག་སྟངས་སྐོར་ལ་བཤད་ཤོག་བཀའ་མོལ་ད་ག་རང་རེད། བླ་མ་མར་པས་རྗེ་བཙུན་མི་ལ་ལ་ཁྲིད་སྡོད་ཡག་དཔེ་ཆ་ད་ག་རང་རེད། ཁྱད་པར་ཡོད་མ་རེད། གཏན་འཁེལ་ཅིག་དང་རྒྱུ་རྐྱེན་ཅིག་གི་ཐོག་ནས་བཤད་ཡོང་དུས་གང་ག་འདྲ་པོ་འདྲ་པོ་ཞིག་འདུག་ག་ད་ལེན་ས་གང་ག་ག་ནས་ལེན་སོང་། འཆུག་ས་གང་ག་ག་ནས་འཆུག་སོང་། མ་འདྲ་ས་ག་ནས་མ་འདྲ་ས་ཆགས་སོང་ཟེར་ལབ་ཡོང་དུས། བརྩོན་འགྲུས་ཡོད་མེད་དེ་གང་ནས་མ་འདྲ་བ་ཆགས་སོང་ང་། ལུང་པ་གཅིག་པ་རེད། དཔེ་ཆ་གཅིག་པ་རེད། བླ་མས་འགྲེལ་བཤད་རྒྱབ་དུས་ཡང་ནང་དོན་གཅིག་པ་གཅིག་རྐྱང་རེད་དེ། རྗེ་བཙུན་མི་ལ་བརྩོན་འགྲུས་འདུག་ང་བརྩོན་འགྲུས་མི་འདུག་དེ་སོང་ང་ལས་སོང་ང་། རྗེ་བཙུན་མི་ལ་ཕེབས་སོང་ང་གཉིས་ལ། འོ་དེའི་ཁྱད་པར་མ་གཏོགས་གཞན་དག་ག་གེ་ཅིག་མི་འདུག་གོ། ད་མི་གཅིག་གིས་རྗེ་བཙུན་མི་ལ་དེ་མི་ལུས་ཤག་ང་བ་ཕྱུགས་ཀྱི་སུར་བྱས། རྗེ་བཙུན་མི་ལ་བསྟན་སྡོད་ཡག་གི་ཆོས་དེ་བླ་མ་མར་པས་མར་ཁྲིད་སྡོད་ཡག་གི་དཔེ་ཆ་དེ་ནང་ཆོས་བྱས། ངའི་དཔེ་ཆ་དེ་གཞན་དག་རེད་བྱས། ཆོས་ལུགས་གཞན་དག་རེད་བྱས་བྱས། དེ་འདྲས་ཀྱི་ཐོག་ནས་ཆོས་ལུགས་ཀྱི་ཐོག་ནས་ཁྱད་པར་ཡོད་ཙང་ཨ་ནི་རྗེ་བཙུན་མི་ལ་སྔོན་ལ་ཕྱིན་པ་རེད། ང་གཞུག་གུ་སླེབས་པ་རེད། དེ་མ་རེད་པ། ལེན་ས་གང་ག་འཆུག་ས་གང་ག་ནོར་ས་གང་ག་ང་ལ་བརྩོན་འགྲུས་ཡོད་མ་རེད། ངས་སྡུག་རུས་རྒྱག་ཐུབ་ཀྱི་ཡོད་མ་རེད། ད་རྗེ་བཙུན་མི་ལ་ལ་བརྩོན་འགྲུས་ཡོད་རེད། སྡུག་རུས་རྒྱག་ཐུབ་ཀྱི་ཡོད་རེད། ཨ་ནི་རྗེ་བཙུན་མི་ལ་སྔོན་ལ་སངས་རྒྱས་སོང་ང་། དེ་ལྟར་ང་ཚོ་དངོས་གནས་འབྲུག་པ་ཀུན་ལེགས་ཀྱིས་གསུངས་པ་དང་གཅིག་པ་གཅིག་རྐྱང་རེད། དང་པོར་ང་དང་ཁྱོད་གཉིས་མཉམ་པ་ལ་གསུངས་པ་རེད་པ། ཇོ་བོ་རིན་པོ་ཆེ་སྐུ་མདུན་ལ་ཡང་ཕྱག་འཚལ་བྱས། དང་པོ་ང་གཉིས་གཅིག་པ་གཅིག་རྐྱང་ཡིན་པ། ཁྱོད་རང་ཨ་མ་ནས་མར་སྐྱེས་ཏེ་ཡོད་རེད། ངུ་རྒྱུ་ཡོད་རེད། འཚོ་རྒྱུ་ཡོད་རེད། རྒས་རྒྱུ་ཡོད་རེད། གང་ག་ཡོད་རེད། ང་ལས་ད་ག་རང་གཅིག་པ་གཅིག་རྐྱང་རེད། སྡུག་སྐད་རྒྱབ་གང་ག་བྱེད་ཡ་ཡོད་དེ། ང་གཉིས་གཅིག་པ་གཅིག་རྐྱང་ཡིན་པ། ཁྱོད་ནི་བརྩོན་འགྲུས་ཅན་གྱི་རྫོགས་སངས་རྒྱས། ཡིན་ནའང་ཁྱོད་རང་བླ་མ་དགེ་བའི་བཤེས་གཉེན་གྱི་ཞབས་ཟིན། བླ་མ་དགེ་བའི་བཤེས་གཉེན་གྱི་བཀའ་སློབ་དེ་ག་མར་སེམས་ལ་མར་བཞག་བརྩོན་འགྲུས་བརྩམས་ནས། ཨ་ནི་སྡུག་རུས་བརྒྱབ་ནས་དཀའ་བ་སྤྱད་ནས་དེ་འདྲའི་གཅིག་གི་ཐོག་ནས་ཁྱེད་རང་སངས་རྒྱས་གོ་འཕང་ཐོབ་པ་རེད། ང་ནི་ལེ་ལོ་ཅན་གྱི་འཁོར་བ་འཁྱམས། ང་ལེ་ལོ་བྱས་སྒྱིད་ལུག་བྱས་ལྷོད་ལྷོད་བྱས་བསྡད་བྱས་ཙང་ཨ་ནི་འཁོར་བ་ལ་འཁྱམས་པ་རེད། ད་ང་རང་གཉིས་དང་པོ་གཅིག་པ་གཅིག་རྐྱང་གཅིག་འདྲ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 ་ཡིན་པ་གཅིག་ལ་ཡ། ད་ད་ལྟ་ག་རེ་ཆགས་འདུག་ཟེར་དཔེ་གནམ་ས་ནང་བཞིན་གྱི་ཁྱད་པར་བཟོས་ཏེ་བཞག་ཁྱེད་རང་དཔེ་གནམ་ནང་བཞིན་བཞག་ང་དཔེ་ས་ནང་བཞིན་བཞག་བྱས་མཐོ་དམན་ཞེ་པོ་ཅིག་ཤོར་བསྡད་བཞག་དེ་སོང་ད་ནི་ང་ཡིས་ཁྱོད་ལ་ཕྱག་གསུམ་འཚལ། ད་ངས་ཁྱོད་རང་ལ་ཕྱག་གསུམ་འཚལ་རྒྱུ་བྱས་སོང་ཟེར། དེ་སོང་ད་ང་ཚོས་དཔའ་ཞུམ་བྱས་དེ་འདྲའི་རྩ་བ་ཉིད་ནས་བྱེད་དགོས་རྒྱུ་མཚན་ཅི་ཡོད་མ་རེད། ང་རང་ཚོ་མི་རིགས་གཞན་དང་གཞན་གྱི་ནང་ལ་ཡང་སུ་སོ་སོ་ཚིག་ས་བཞག་སུ་སོ་སོ་མ་གཅིག་གོམ་པ་རེ་ཅིག་ཤུགས་ཀྱིས་དཔེ་ཞུམ་བྱས་གུམ་བྱས། སེམས་ཀྱི་སོར་དེ་དཔེ་ཆ་ཚང་ཤི་བྱས་ད་ང་དཔེ་བསྡད་མ་བསྡད་ཁོ་རང་མི་འདུག་བསམ། དེ་འདྲའི་བསམ་བློ་བཏང་སྡོད་མཁན་མང་པོ་ཞེ་པོ་འདུག་ག་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཕྲན་བུ་ཉུང་ཉུང་ཞིག་ད་ཡོད་ཡོད་རེད། ཡོད་ཡོད་ཀྱི་རེད། ད་ཁ་ཤས་ཁ་ཤས་ཡོད་ཀྱི་རེད་དེ། སྤྱིར་བཏང་ཉུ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 ང་རེད། ཧ་ལམ་ཡོད་མ་རེད་ཟེར་ལབ་ནས་ལས་ཕལ་ཆེར་ཆོག་ཉེར་ཅིག་རེད། ལྟོས་ས་ལྟོས་ཕྱོགས་ཀྱི་ཐོག་ནས་བསམ་བློ་བཏང་དུས་ད་ང་ཚོ་བོད་པ་འདི་ཆོས་དང་དེ་འདྲས་ཀྱི་བཀའ་དྲིན་གྱི་སྟེང་ནས་སེམས་ཀྱི་སོར་དེ་དཔེ་དེ་ཤི་བྱས་དཔེ་གསོན་པོ་སྡོད་ཡག་གི་རེ་བ་དཔེ་བརླག་བྱས་སྡོད་མཁན་དེ་དེ་འདྲས་ཧ་ལམ་ཉུང་ཉུང་རེད། ད་ཡོད་ཡོད་ཆོག་གི་རེད། ད་འདི་གའི་གང་གའི་གཞི་རྩ་དེ་ག་ནས་ཡོང་གི་འདུག་ཟེར་ལབ་དུས་ད་ཁོ་གཅིག་པར་གཅིག་སྐྱེས་ཡིན་ཞེས་བསམ་བློ་ནང་ལ་སེམས་ཤུགས་རེ་གཅིག་བཅུག་དགོས་ཀྱི་འདུག་ག་ངས་འབྱུང་གི་རེད་བསམ་སེ་སེམས་ཤུགས་གཅིག་བཅུག་དགོས་ཡ་དེ། ང་ཚོ་དགོངས་པ་བཞེས་ཨ། དཔེ་ཆ་ལྟ་ཡིན་ནའི་འདྲ། ཆོས་ཡོན་ཏན་སྦྱང་ཡིན་ནའི་འདྲ། སྒྲོལ་མ་བསགས་ཡིན་ནའི་འདྲ། མཎྜལ་ཅིག་བསགས་ཡིན་ནའི་འདྲ། མ་ཎི་འབུམ་གཅིག་ཞིག་བསགས་ཡིན་ནའི་འདྲ། དང་པོ་ནས་ངས་ཡོང་གི་མ་རེད་ཟེར་ནས་མགོ་བཏགས་ཞུ་གི་བསྡད་ན། ད་ཡོང་མ་ཡོང་གི་ཚོད་ཐོག་ཁུར་བལྟས་མ་སོང་ང་། དང་པོ་ནས་མགོ་བཏགས་ཞུ་གི་བསྡད་ན་ཕལ་ཆེར་གཅིག་བྱས་ན་ཁྱེད་རང་གི་ཡོང་ཡག་དེ་འདྲས་ཡོང་གི་མ་རེད་ཞེས་བྱས་བཀག་ཤོག་སྟེ། ག་ཟེར་ན་བྱེད་རྩིས་ཁུར་ཅི་ཡང་མི་འདུག་ག་ག་རེ་ཟེར་ན། དང་པོ་ནས་ངས་ག་བ་བྱུང་གི་རེད་ཅེས་བཤད་ནས་དགོངས་པ་གཙང་ཞུས་རང་བྱེད་ཀྱི་བསྡད་ཙང་རྩ་དགོངས་རང་ཞུས་བཞག་དགོས། ད་དེ་ནང་ལ་ཁོ་འཇོན་པས་ཡོང་གི་རེད། མ་འཇོན་པས་ཡོང་གི་རེད། འགྲིག་པས་ཡོང་གི་རེད། ནོར་བས་ཡོང་གི་རེད། འགྲིག་པ་དེ་གས་འགྲིག་སོང་ན་ཁོ་གཞོགས་གཉིས་འདུག་ག་དཔེར་ན་ལས་ཀ་ག་རེ་བྱས་ན་ནས་གཞོགས་གཉིས་ཡོང་གི་རེད་པ། ཁོ་ལེགས་པའི་ཆ་གཅིག་ཡོང་གི་རེད། མི་ལེགས་པའི་ཆ་གཅིག་ཡོང་གི་རེད། གཉིས་ཡོང་གི་རེད་པ། ད་ཁོ་གཅིག་ཨ་ལི་ཐམ་བཞག་ན་བྱས་བཞག་ན། ད་དང་པོ་ཁོ་ནས་དགོངས་པ་ཁོ་རུ་དཔེ་གཙང་ཞུས་བྱས་བསྡད་བཞག་ན། སྦྱོང་ཡག་གི་ལས་ཀ་རིགས་མང་པོ་བྱས་བྱས་ཡོད་མ་རེད་ཅེས། རྩ་བ་ཉིད་ནས་བྱས་ཡོད་མ་རེད། ག་གེ་གཅིག་བྱས་ཡོད་མ་རེད། དཔེར་ན་ཁྱེད་རང་རྣམ་པ་དགོངས་པ་བཞེས་ཨ། འདིའི་མར་གསུང་ཆོས་ལ་མར་ཕེབས་དེ་དུས་ཁ་སང་ང་ཚོ་ཕེབས་པ་རེད། ཁེ་ཉིན་ང་ཕེབས་པ་རེད། དེ་འདྲས་མར་ཕེབས་བྱས་དེ་ཅིག་གསན་སྡོད་དུས་དུ། ཆ་ཚང་ད་ང་ཚོ་ངེས་ཐུབ་ཀྱི་མ་རེད། དྲན་ཤེས་རེད། དེ་འདྲས་ཀྱི་ཐོག་ནས་ངེས་ཐུབ་ཀྱི་མ་རེད་དེ། ག་ལ་གང་འཚམ་ཅིག་ང་ཚོ་མགོ་ཚོས་ཀྱི་འདུག་ཨོ་འདི་དེ་འདྲས་རེད་ཤག་འདི་དེ་འདྲས་རེད་ཤག་འདི་དེ་འདྲས་གསུངས་སོང་ཟེར་ཅིག་ག་ལ་གང་འཚམ་ཅིག་ང་ཚོ་མགོ་ཚོས་ཀྱི་འདུག་ཨ་ནི་དཔེ་ཆའི་ནང་དོན་ནང་ལ་མར་བལྟས་སྡོད་དུས། ཨོ་འདི་དེ་འདྲས་རེད་ཤག་འདི་དེ་འདྲས་རེད་གསུངས་སོང་ང་། འདིའི་དོན་དག་འདི་རེད་ཤག་ཟེར། དོན་དུ་ཡང་ཟིན་ན་ནང་ལ་ཡར་སླེབས་བསམ་ཅིག་ལྟ་སྐྱོར་སྐྱེས་ཀྱི་ནས། འདི་དོན་གྱི་འདི་གསུངས་འདི་དེ་འདྲས་རེད་ཟེར། ཏིག་ཙིག་འདི་ན་འདི་བསྡད་ཀྱི་འདུག་གོ། ད་དང་པོ་ཁོ་ནས་ངས་ཡོང་གི་ཁུར་མ་རེད་ཅེས་དོ་ཁོ་རང་ནས་རྩ་བ་ཉིད་ནས་དཔེ། ཨ་མཆོག་ཁུར་རྩ་བ་ཉིད་ནས་བལྟས་ཤིག་མིན་གཅིག་གཅིག་གིས་རག་འདོད་ཡོད་མ་རེད། བྱས་ཙང་འདི་ང་ཚོ་ཞུམ་པ་ཕམ་ཉེས། གྱོང་རག་ཡག་ས་དཔེ་ལས་ཀ་ཨང་ཀི་དང་པོ་དེ་འོ་དེ་ཞུམ་པ་སྐྱེ་ཡག་དེ་རེད། ཁྱིམ་ཚང་སྐོར་གྱི་ལས་ཀ་བྱེད་ཡག་ཞིག་ནས་འདྲ། དཔལ་འབྱོར་དུ་བ་ཅིག་ཡར་རྒྱས་གཏོང་ཡག་ལས་ཀ་བྱེད་ཡག་ཞིག་ནས་འདྲ། སློབ་སྦྱོང་བྱེད་ཡག་ཞིག་ནས་འདྲ། ཆོས་ཡོན་ཏན་སྦྱང་ཞིག་ནས་འདྲ། ཉམས་ལེན་བྱེད་ཡག་ཞིག་ནས་འདྲ། དང་པོ་ནས་དགོངས་པ་ཞུ་གི་འདུག་ཡ་ཤོར་བ། ངས་ག་བ་ག་བ་བྱེད་བྱེད་དཔེ་ཞུམ་པ་སྐྱེ་གི་འདུག་ཡ། དེ་རྩ་བ་ཉིད་ནས་ཞིག་ཡོད་མ་རེད་ད། སེམས་ཤུགས་ཅིག་བཅང་དགོས་ཀྱི་ཡོད་རེད། ང་ཚོ་ཅིག་ཁྱིམ་ཚང་ནང་གི་བྱ་བ་ཅིག་ཕྲན་ཚེགས་དེ་འདྲས་དཔལ་འབྱོར་བསགས་དུས་ཡག་སོ་དང་ཅིག་ཨ་ཕ་རྒྱབ་དུས་ཡག་སོ་འདྲ་ད། དེ་འདྲས་ཀྱི་ཕྲན་ཚེགས་དེ་འདྲས་ལས་སེམས་ཤུགས་བཅངས་ནས། ངས་འདི་ཡོང་གི་རེད་འབྱུང་གི་རེད་ཟེར་ནས་སེམས་ཤུགས་བཅངས། སེམས་ཤུགས་བཅངས་ནས་འགོ་བཙུགས། འགོ་བཙུགས་ནས་ལས་ཀ་བྱས་བསྡད་པའི་ཁ་ཐུག་ལ་ཡང་། གཡས་ནས་དཀའ་ངལ་འཕྲད་ཀྱི་རེད། གཡོན་ནས་དཀའ་ངལ་འཕྲད་ཀྱི་རེད། མིས་ཡག་ཤག་ཟེར་གྱི་རེད། ཉེས་ཤག་ཟེར་གྱི་རེད། ཁ་ཤས་ཅིག་གིས་དེ་དངོས་སུ་ཁ་གཏད་རང་ཐོན་བྱས། ཁྱེད་རས་དེ་ཆོ་མི་འདུག་ཟེར་ནས། དངོས་སུ་རང་ལབ་མཁན་ཡོང་གི་རེད། རེད་དེ་ང་ཚོ་གང་གི་དཀའ་ངལ་དེ་གི་གང་གི་ཁྱད་བསད་བྱས་བྱས་ཞུ་གི་སྐྱེ་གི་འདུག་ག་སེམས་ཤུགས་ཆག་གི་མི་འདུག་གོ། སྤུ་གུ་གསོ་སྐྱོང་བྱེད་ཡག་དང་ཁྱིམ་ཚང་ཟིན་ཡག་དང་དེ་འདྲའི་ནང་ལ་ཡ། འདྲ་མ་འདྲ་ལབ་ཡོང་དུས་ད་ང་ཁྱིམ་ཚང་ཁུར་ཟིན་གྱི་མེད་ཟེར་བྱས་སྡོད་མཁན་སུ་གང་མི་འདུག་ག། ངས་དེ་ཡིན་ཞུས་ཡིན་པ། ང་ཚོ་བོད་སྤྱི་ཚོགས་ནང་ལ་ཡང་ཉུང་ཉུང་ཕྱིན་པ་དེ། གཞན་དག་ནང་ལ་དེ་མང་པོ་འདུག་ག། དཔེ་མང་པོ་འདུག་ག། ཧ་ལས་པའི་མང་པོ་རེད། ཧ་ལས་པའི་མང་པོ་རེད། ང་ཚོ་བོད་སྤྱི་ཚོགས་ནང་ལ་ཡ་ཉུང་ཉུང་ཞིག་རེད་ཤག། དཔལ་འབྱོར་ཡར་རྒྱས་ཤུགས་ཆེ་ཕྱིན་ཡོད་ཀྱི་གྲོང་ཁྱེར་ཆེན་པོ་དེ་འདྲ་དང་ཞིང་ཆེན་ཆེན་པོ་དེ་འདྲ་ནང་ལ་འཚོ་བ་སྐྱེལ་དུས་ཉིད་ཀྱི་མི་དེ་དང་། དཔལ་འབྱོར་ཡར་རྒྱས་དེ་ཙམ་རང་མེད་དུས་ཡོད་ཀྱི་གྲོང་གསེབ་ལུང་པ་ཁུག་ཀྱོག་དེ་འདྲ་དང་། རྫོང་དེ་འདྲ་ཅིག་ད་སྙོམས་པོ་སྙོམས་པོ་རེད། དེ་འདྲ་ཅིག་ནང་ལ་འཚོ་བ་སྐྱེལ་མཁན་བཤད་འདོད་དོ། དཀའ་ངལ་གྱི་རིགས་དེ་མི་འདྲ་བ་ཁག་གཉིས་འདུག་ག། དཔལ་འབྱོར་ཡར་རྒྱས་ཤུགས་ཆེ་ཕྱིན་ཡོད་ཀྱི་གྲོང་ཁྱེར་ཆེན་པོ་དེ་འདྲ་ནང་ལ་ཡང་འཚོ་བ་སྐྱེལ་དུས་ཉིད་ཀྱི་མི་དེ་གའི་སེམས་སྐྱིད་མ་སྐྱིད་ཀྱི་དཀའ་ངལ། དེ་ནང་ལ་ཡང་སྙོམས་པོ་སྙོམས་པོ་མང་པོ་ཡོད་རེད། སེམས་མ་སྐྱིད་པའི་ན་ཚ། ད་དཔལ་འབྱོར་ཡར་རྒྱས་དེ་ཙམ་རང་མེད་དུས་ཡོད་དེ་ནང་ལ་ཡང་མང་ཤོས་འཚོ་བའི་སྐོར་དཀའ་ངལ་རེད། ད་ཅིག་ཁང་པའི་སྐོར་ལ་མ་འདང་བ། ཟ་རྒྱུའི་སྐོར་ལ་མ་འདང་བ། སྨན་རིན་སྐོར་ལ་མ་འདང་བ་དེ་འདྲ་རྐྱང་རྐྱང་རེད། ད་ཁོང་ཚོ་དཔལ་འབྱོར་ཡར་རྒྱས་ཕྱིན་དུས་ནང་ན་དེ་ཡོང་མ་རེད་དེ། ཡང་སེམས་མ་སྐྱིད་པའི་ན་ཚ་དེ་ཤུགས་ཆེ་སླེབས་ཡོང་གི་འདུག་ག། དགོང་དག་གཉིད་ཁུག་གི་མི་འདུག། ཨ་ནི་དགོང་དག་མ་ཉལ་ཁ་ལ་མ་ལ་ཡ། ཨ་མི་ཡག་ས་འདི་ཟས་མིན་བྱས་བྱས། ནི་ཟེར་མཁན་དེ་འདྲ་མང་པོ་འདུག་ག། ད་ང་ཚོ་སྨན་དེ་འདྲ་འདྲ་མ་འདྲ་ཟ་མ་དགོས་བྱས། དགོང་དག་མ་ཉལ་ཁ་ལ་མ་ལ་ཡ་སྨན་རེ་ཅིག་ཟས་བྱས། ཨ་ནི་མ་ཉལ་སྡོད་དགོས་མ་དགོས་བྱས། ནི་སྤྱོད་འཇུག་དེ་ཡག་པོ་ཞིག་ཉན་བྱས་ཉལ་སྡོད་ཀྱི་ན། གཉིད་དེ་འཇམ་པ། གཉིད་ལམ་དེ་སྐྱིད་པ། སང་ཉིན་ཡར་ལངས་དུས་དེ་སྟོད་གོས་དེ་ཡང་སེ་ཞིག་ལངས་ཡ་ཡོད་རེད་པ། དེ་འདྲ་བྱེད་དགོས་རྒྱུ་མཚན་ཅི་ཡང་ཡོད་མ་རེད། ང་ཚོ་ཆོས་དར་དུ་འགྱོ། ལོ་རྒྱུས་ཡུན་རིང་ལྡན་དུ་འགྱོ་གི་མི་རིགས་གཅིག་ཆགས་བསྡད་ཀྱི་རེད། ང་ཚོ་ཕ་ཚ་བུ་རྒྱུད་དུ་བཅས་པ་སངས་རྒྱས་ཀྱི་ཆོས་དེ་གཅིག་ཆ་ཚང་ཡོད་དུ་འགྱོ་གི། རིག་གཞུང་སྤུས་དག་ཅིག་ཡོད་དུ་འགྱོ་གི་མི་རིགས་གཅིག་ཆགས་བསྡད་ཀྱི་རེད་པ། དེ་འདྲའི་གི་དཀའ་ངལ་འཕྲད་ཡིན་པའི་ཁ་ཐུག་ལ་ཡ། ག་གེ་མེད་དུ་འགྱོ་གི་གཅིག། རིག་གཞུང་དང་ཡ་རབས་དང་འགྲོ་སྟངས་ག་གེ་མེད་དུ་འགྱོ་གི། མི་རིགས་དེ་འདྲ་ནས་ཤེས་ནས་སྨན་ཟས་བྱས་སྡོད་ཡག་སོང་ན་ང་ཚོ་བྱེད་དགོས་ཡ་ཡོད་མ་རེད། ང་ཚོ་དེ་དཔེ་ཆ་ཡོད་དེ་མ་ཁ་སྔོག་བྱས་ལྟོས་ད། ད་གིན་འགྲིག་གི་འདུག་ག། ཚེ་འདི་ལ་ཕན་གི་རེད། སྐྱེ་བ་ཕྱི་མ་ལ་ཕན་གི་རེད། ཕྱི་མའི་ཕྱི་མ་ལ་ཕན་གི་རེད། གང་ག་ལ་ཕན་འགྲོ་གི་འདུག་ག། དེ་སོང་ད་སེམས་ཀྱི་སོ་རྩ་བ་ཉིད་ནས་མ་ཤི་གསུངས་པར་ད། ཡང་དཔའ་ཅིག་སྐྱེ་དགོས་རེད་ཞེས་ནས་སེམས་ཤུགས་ཡང་བཅང་དགོས་ཀྱི་རེད། དེ་རེད་རེད་འདུག་ག། ང་ཚོ་སོ་སོའི་དོན་དག་སོ་སོ་སྒེར་པ་གཅིག་ཚེ་རབས་གཏན་གྱི་བདེ་སྐྱིད་ཐར་པ་སྒྲུབ་ཡག་གི་ཆེད་དུ་སེམས་ཀྱི་སོ་མ་ཤི་བ་བྱས་ནས་ཞེ་པོ་ཅིག་ཡང་དཔའ་ལས་སྐོར་ཞིག་སྐྱེ་དགོས་ཀྱི་འདུག་ན། ཇོ་བོ་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་སྒྲུབ་ཀྱི་ཡིན་ཞེས་ནས་ང་ཚོ་ལབ་ཀྱི་ཡོད་མ་རེད་པས། དེ་བས་ཀྱང་དཔའ་ལས་སྐོར་ཡང་སྐྱེ་དགོས་རེད་པ། ཞེ་པོ་ཅིག་གིས་ཅིག་བསམ་བློ་ནན་པོ་ཤུགས་ཆེན་པོ་ཞིག་བཏང་དགོས་ཀྱི་ཡོད་རེད་པ། ཧ་ལས་པའི་ཤུགས་ཆེན་པོ་ཞིག་བཏང་དགོས་ཀྱི་ཡོད་རེད། ག་རེ་བྱས་ན་བྱས་སོང་ད་གང་ལྟར་ངས་ཆོས་དེ་སྤུས་དག་པོ་ཞིག་ཡག་པོ་ཞིག་ཕར་བྱེད་ཀྱི་ཡིན་བསམ། དེ་འདྲའི་ཞིག་ང་ཚོས་ཅིག་དམིགས་ཡུལ་དུ་མ་སོང་ནས་ནི་ཅིག་བཙུགས་དགོས་ཀྱི་ཡོད་རེད་པ། དེ་རེད་པ། དཔེར་ན་རྗེ་བཙུན་མི་ལ་ལྟ་བུ་ཅིག་ཆ་མཚོན་པ་ཡིན་ན་རེད་པ། ད་དངོས་གནས་དཔེ་ཅིག་ཡ་མཚན་པོ་ཅིག་དང་། དད་པ་ད་མ་སྐྱེ་རང་སྐྱེ་ལྟ་བུ་ཅིག་གི་ད་དེ་འདྲ་ཅིག་གི་གནས་སྟངས་ཅིག་ག་འདི་སླེབས་བསྡད་ཡོད་རེད། རྗེ་བཙུན་མི་ལ་བླ་མ་མར་པའི་སྐུ་མདུན་ནས་སྐྱབས་སུ་མཆི། ད་གདམས་ངག་འདི་གའི་ཆ་ཚང་ཞུས། སློབ་གཉེར་འདི་གའི་ཆ་ཚང་བརྒྱབ། ད་ང་ཚོ་དེ་རིང་གི་ཟེར་སོར་ཆ་མཚོན་པ་ན། ད་སློབ་གྲྭ་འགྲིམ་དགོས་ཡ་དེ་གའི་ཆ་ཚང་འགྲིམ། ད་ཞིབ་འཇུག་སློབ་མ་རེ་བས་ག་རེ་ནས་དེ་གའི་ཆ་ཚང་ཐོག། ཨ་ནི་ཕི་ནས་ཚུར་ཅིག་བླ་མའི་སྐུ་མདུན་ནས་ཚུར་ཞལ་བྲལ་བྱས། ཨ་ནི་སུས་ད་བྲག་སྒོ་ལྟ་སོང་ལ་ཡ། སྒོམ་རྒྱག་ག་འགྲོ་ནས། ཨ་ནི་ཁོ་རང་སྒོམ་རྒྱག་པའི་ཁ་ཐུག་ཏུ་སླེབས་དུས་ད་ཁོ་རང་གི་ད་སྒོམ་ཆེན་དེ་འདྲ་ཡིན་ནའི་འགྲིག་གི་འདུག། ཆོས་གྲོགས་དེ་འདྲའི་རིགས་དེ་འདྲའི་གི་ཅིག་བཤོལ་བཏབ་ཡོང་དུས་ད་ཁྱེད་རང་པས་སྒོམ་རྒྱག་ཐུབ་ཀྱི་མ་རེད། མི་ཚེ་རིང་ལ་སྐྱེལ་ཐུབ་ཀྱི་མ་རེད། ད་ཁྱེད་རང་པས་དེ་སྲིད་སུའི་ཁབ་ཏུ་བསུས་ནས་ད་ཁྱིམ་ཚང་སེམས་ཤེས་ན་ཡག་ཤོས་རེད་མ་གཏོགས་ཅིག་གི་རྒྱུ་ནས་སྡུག་རུས་རྒྱག་ཐུབ་ཀྱི་མ་རེད་ཟེར་ལབ་ཡོང་དུས། རྗེ་བཙུན་མི་ལས་ཕར་ལན་འདི་ལ་ཡ། ད་སློབ་གཉེར་དང་པོ་རྒྱབ་ཡིན་པ་ཁ་ཐུག་གི་སྒོམ་དང་པོ་རྒྱབ་ཡིན་པ་ཁ་ཐུག་གི་སེམས་ཐག་བཅད་སྟངས་འདིར་ལྟ། རྗེ་བཙུན་མི་ལ་ཧ་ལས་པའི་སེམས་ཐག་བཅད་ཤོར་རེད། ང་ཚོ་ཐག་གཅོད་དགོས། སེམས་ཀྱི་ནང་ལ་ལྟ་བ་ཅིག་བཙུགས་དགོས་རེད། སེམས་ནང་ལ་ཡ་ཆོས་བྱེད་འདོད། ལྟ་བ་རྩ་བ་ཉིད་ནས་མེད་དུ་འཇོག་གི་ཆོས་བྱེད་ན་དམིགས་པ་མེད་འཇོག་གི་མི་དེ་གཅིག་པུ་ཆགས། དམིགས་ཡུལ་རྒྱུན་ནས་མེད་དུ་འཇོག་གི་མི་དེ་གཅིག་པུ་ཆགས་ཤག། ད་འཁྱམ་ཁ་རེད། ག་བ་འགྲོ་ཉེན་ཡིན་པ་སམ་ད་དེ་ནས་མ་ཅིག་འགྲོ་གི་ཟེར་ལབ་པ་དེ་གཅིག་པ་རེད། ད་ནང་ལ་བུ་སུག་ཞེ་པོ་འདུག། ད་དེ་ནས་མ་ཅིག་ཨ་ནི་ག་བ་འགྲོ་ཉེན་ཡིན་པ་སམ་ད་དེ་ནས་མ་ག་བ་ཕྱིན་ནས་ཨ་ནི་སྣང་བ་སྐྱིད་སྐྱིད་བྱས་ཅིག་འགྲོ་གི་ཟེར་ལབ། དེའི་འགྲོ་ད་ཕི་གའི་འགྲོ་ད་དེའི་འགྲོ་གི་མེད་ད་ཕི་གའི་འགྲོ་སྐད་ཆ་བཤད་ཡོད་མ་རེད་ད། ང་ཚོའི་ཆོས་བྱེད་སྟངས་དེ་དེ་འདྲས་བྱེད་ཀྱི་བསྡད་ན་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། དམིགས་ཡུལ་རྩ་བ་ཉིད་ནས་མེད་དུ་འཇོག་གི་ཆོས་དེ་འདྲ་བྱེད་ཀྱི་བསྡད་ན། ད་རྗེ་བཙུན་མི་ལ་དངོས་གནས་ཤོན་རྩ་བ་ཉིད་ནས་བསྡད་མ་ཐུབ་པ་འདུག། བཀའ་གདམས་དགེ་བའི་བཤེས་གཉེན་གྱིས་བལྟས་པ་ཤེས་ཟེར་ཡག་ཤོར་བ། བློ་ཕུགས་ཆོས་ལ་གཏད། ཆོས་ཕུགས་སྤྲང་ལ་གཏད། སྤྲང་ཕུགས་ཤི་ལ་གཏད། ཤི་ཕུགས་གྲོག་པོ་སྐམ་པོ་ལ་གཏད་ཟེར། དེ་འདྲས་ཀྱི་བལྟས་པ་ཤེས་ཟེར་རྗེ་བཙུན་མི་ལས་བརྒྱ་ཆ་བརྒྱ་ཐམ་པ་ལག་ལེན་གནང་ཤོར་ད། ད་འདི་གསུང་གི་འདུག་ག། ཁྱེད་རང་རྣམ་པ་གསན་ཤོག་ཨ་ནི་འདི་ཁྱེད་ཀྱི་ཡོད། རྗེ་བླ་མའི་སྐུ་ལ་གསོལ་བ་འདེབས་བྱས། སྤྲང་རི་ཁྲོད་ཟིན་པར་གསོལ་བ་འདེབས་བྱས། སྤྲང་རི་ཁྲོད་ཟིན་པར་བྱིན་གྱིས་རློབས། ང་སྐྱིད་པ་གཉེན་གྱིས་མ་ཚོར་ཞིང་སྡུག་པ་དགྲ་ཡིས་མ་ཚོར་བར། རི་ཁྲོད་འདི་རུ་ཤི་ནུས་ན་རྣལ་འབྱོར་བསམ་པ་རྫོགས་པ་ཡིན་གསུངས་པ། ད་དེ་རིང་རི་ཁྲོད་འདི་འགྲིམས་པ་ནས་བཟུང་སྟེ་ད་རི་ཁྲོད་ཐོག་མར་འཛིན་མི་འདུག་སེམས་ཐག་བཅད་སྟངས་དེ་ལྟ། ད་འདི་འདྲས་ཀྱི་སེམས་ཐག་བཅད་སྟངས་དང་བསམ་བློ་གཏོང་སྟངས་དེ་ང་ཚོའི་གཉིད་ལམ་ནང་ལས་ཕལ་ཆེར་ཡོང་གི་མ་རེད། སྡུག་ཉེན་ན་གཉིད་ལམ་ལ་ཡོང་རྒྱུ་ཕར་བཞག་ནས་མི་ཁག་ཅིག་གི་བསམ་བློ་གཏོང་སྟངས་ཤེས་སོང་ཕལ་ཆེར་སྨྱོན་པ་རེད་ཟེར་གང་སླེབས་ཀྱི་རེད། སྨྱོན་པའི་བསམ་བློ་གཏོང་སྟངས་རེད། མི་རིགས་སུ་སེམས་སྐྱོ་མ་རེད་བསམ་དྲན་ཡག་གི་ཉེན་ཁ་ཆེན་པོ་རེད། རྗེ་བཙུན་མི་ལས་དེའི་གཤམ་ནས་མར་གསུང་ཡོང་གི་འདུག་གོ། ཚེ་འདི་དོན་དུ་གཉེར་མཁན་གྱི་མི་དེ་གས་དང་མ་མཐུན་ཐག་ཆོད་ཡིན། མཐུན་གྱི་ཡོད་མ་རེད། མ་མཐུན་ནི་ཡག་ཡག་ཡིན་མ་གཏོགས་ཅིག་གིས། མ་མཐུན་ནས་མ་མཐུན་ཟེར་ནས་ཁོ་ཚོ་ང་སྨྱོན་པ་མོ་ག་རེ་རེད་ཟེར་རེད་ཟེར་བྱས་བྱས། གང་ལྟར་འཇིག་རྟེན་ཕྱི་མ་ཕན་ཆད་དོན་དུ་གཉེར་མཁན་གྱི་མི་དེ་གས་ལ་མཐུན་འགྲོ་གི་ཡོད་ཟེར་ནས། འོ་ད་དེ་རིང་གསུང་གི་འདུག་གོ། ད་ང་སྐྱིད་པོ་ཤུགས་ཆེ་བྱུང་བ་དེ་སྤུན་ཀྱག་དེ་གས་ཀྱིས་ཧ་མ་གོ་བ་བྱས། སྡུག་པོ་ཞེ་པོ་ཅིག་བྱུང་བསྡད་པ་དེ་དགྲ་དེ་ཧ་མ་གོ་བྱས། ང་དང་མ་འཆམ་པའི་དགྲ་དེ་ཧ་མ་གོ་བྱས། ང་གང་ལྟར་སྤུན་ཀྱག་གི་ལུང་པ་དེ་འདྲ་ཞིག་ལ་ཡོད་མེད། ནད་པ་ཡིན་དེ་མེད། ན་དེ་ཡོད་མེད། བདེ་བོ་ཡོད་དེ་མེད། ཟ་རྒྱུ་འཐུང་རྒྱུ་འཛོམས་པོ་ཡོད་དེ་མེད། དེ་འདྲའི་ག་གེ་གོ་མ་ཚོད་བྱས། ང་དང་མ་དགའ་མཁན་གྱི་དགྲ་དེ་གས་ཀྱིས་ང་སྡུག་པོ་ཡོད་སྐྱིད་པོ་ཡོད་ག་འདྲའི་རྩ་བ་ཉིད་ནས་གོ་མ་ཚོད་པ་བྱས་བྱས། ང་རི་ཁྲོད་འདི་ལ་ཤི་ཐུབ་པ་ཅིག་བྱུང་ན། ངའི་བསམ་པ་གྲུབ་སོང་གསུངས་པ་རེད་བསམ་དོན། ཧང་སང་ཡག་ད་ཐག་བཅད་འདུག་ག། ད་ང་ཚོ་ནམ་རྒྱུན་དུས་རྒྱུན་དུ་སྐྱིད་པོ་རུ་ཅིག་བྱུང་འདོད་འདོད་དོ། ཨ་ལེ་ཨང་དང་པོ་ལ་ཡང་ཁ་པར་རྒྱག་ས་དེ་སྤུན་ཀྱག་དེ་གས་རེད་པ། ཡུལ་སྐོར་ཞིག་སླེབས་དེ་དུས་ཟ་རྒྱུ་འཐུང་རྒྱུ་རེ་འཛོམས་པོ་རུ་བྱུང་བསྡད་པའི་སྐབས་ལ་ཡང་ཨང་དང་པོར་དེ་སྤུན་ཀྱག་དེ་གས་ལ་ཁ་པར་རྒྱབ་བྱས། ད་ཅི་བྱས་མ་མ་ཅིག་སྐྱིད་པོ་ཞེ་པོ་འདུག་ག་ཅིག་བྱས་མ་བྱས་ས་བྱས། ཨ་ནི་སྤུན་ཀྱག་དེ་གས་ཀས་ཁོ་ཕ་གིར་སྐྱིད་པོ་འདུག་ས་ས་བྱས་པས། འདི་ལབ་ཡག་རེ་ཆགས་འདུག་ག། ད་ཁྱིམ་ཚང་ནང་ལ་ཆག་སྒོ་རེ་ཅིག་ཕོག་སྡུག་རེ་ཅིག་བྱུང་འདོད་ཡོད་ན། གསང་ས་རེ་ཅིག་སུ་ལ་གསང་དགོས་ཟེར་དུས་དོ། སོ་སོ་དང་མ་འཆམ་པའི་དགྲ་ཁ་གཏད་དེ་གས་ཀྱིས་ཧ་མ་གོ་ཡག་རེ་ཅིག་བརྩོན་ལྡན་བྱེད་ག་བྱེད་ཀྱི་རེད་པ། འོ་ད་ཁོ་ཚོས་ཧ་གོ་ཤེས་ཞབས་འདྲེན་ཞུ་ས་ཟེར། ད་ང་ངོ་ཚ་བ་སང་སར་ཅི། དངོས་གནས་བྱས་ན་སྡུག་ཕོག་ཚོ་དེ་ངོ་ཚ་བ་ག་གེ་ཡོད་མ་རེད། འཛམ་བུ་གླིང་གི་མི་གང་ག་ལ་ཅི་འགྲོ་ཅི་སོང་ཅི་ཅིག་ཐོག་ནས་ཡོང་རྒྱུ་ཅིག་ཁྱེད་རང་ལ་སླེབས་རེད་མ་གཏོགས། ཁྱེད་རང་ལ་ཐོས་པ་ག་གེ་སླེབས་ཡོད་མ་རེད། ད་ཁྱེད་ངོ་ཚ་གོ་མ་རེད་དེ། ཡང་ང་རང་ཚོས་ཅིག་དོ་དེ་ངོ་ར་བྱེད་ཚར་ཅི། དེ་ཧ་གོ་ག་བྱེད་ཅིག་དཔེ་བསགས་རེད་སང་སར་ཅི། རྗེ་བཙུན་མི་ལས་དེ་འདྲ་གསུང་གི་མི་འདུག་ག། ང་རྒས་པ་གྲོགས་ཀྱིས་མ་ཚོར་ཞིང་། ན་བ་སྲིང་མོས་མ་ཚོར་བར། རི་ཁྲོད་འདི་རུ་འཆི་ནུས་ན། རྣལ་འབྱོར་བསམ་པ་རྫོགས་པ་ཡིན་གསུངས་པ། སྤྱིར་བཏང་ནས་ང་ཚོ་སོ་སོ་རྒས་དེ་མ་རྒས་ཟེར་དུས་སོ་སོས་ཧ་གོ་གི་མ་རེད། རོགས་པས་ཧ་གོ་གི་རེད། ད་སྤུན་ཀྱག་དང་དེ་ཚོ་གང་ག་དང་རོགས་པ་དེ་གས་ཀྱིས་ཨ་ནི་རྒས་ཤག་རྒས་མི་འདུག་སྤྲོ་པོ་བྱུང་ཤག་སྤྲོ་པོ་བྱུང་མི་འདུག་ཟེར་ལམ་སང་ཧ་གོ་གི་རེད། སོ་སོས་སོ་སོ་ཧ་གོ་གི་མ་རེད། རང་རྒས་པ་རང་གིས་མི་ཚོར་ཞིག་ཟེར་འདུག་ག། རྒས་པའི་ཚད་ཡོད་མ་རེད་པས། ཁའི་ནང་གི་སོ་དང་བཅས་པ་གང་ག་བུད་འདུག་སྟེ། ད་དུང་པའི་ཤེལ་སྒོ་ཞིག་བལྟས་བྱས་དཀར་པོ་དམར་པོ་བྱུག་བྱས་སྡོད་ག་ཞིག་འདུག་ག། ད་གིན་ཟེར་བྱས་ནས་ཤེལ་སྒོ་ལྟ་དུས་ད་ལྟ་མ་ལི་བུད་འགྲོ་ཞིག་ཡོད་དེ་ད་དུང་པའི་ཅིག་བལྟས་ནས། པོར་ཏོ་མོར་ཏོ་པའི་ཀྲོག་ཀྲོག་ཚ་པོ་ཞེ་པོ་དེ་འདྲ་ཡོད་རེད་པ་ད། འོ་འདུག་སེ་རེད། ད་དངོས་གནས་བྱས་ན་སོ་སོ་རྒས་དོར་མགོ་སྐྲ་དཀར་སླེབས་དོར་གང་ག་བྱས་དོར་སྤུ་གུ་ལས་སྤུ་གུ་སླེབས་ནས་རྨོ་མ་ཟ་གང་སླེབས་དོར་དེ་ད་དུང་ལོ་ཆུང་ཆུང་ཡིན་ད་དོ། ང་ཚོ་ད་ཁྲིད་དུ་ཨ་ནི་ཁྱེད་རང་ཆུང་སུ་དོད་པོ་ཞིག་འདུག་ཟེར་ན་འོ་ཐ་ཆི་ས་ཆེ། དངོས་གནས་བྱས་ན་ཐོ་ཆེ་ཡ་ག་གེ་ཅིག་ཡོད་མ་རེད་ད། ཕིང་ཀྱོག་ཀྱོག་ཅིག་གི་ཁེ་སང་ཡོད་མ་རེད་ད། སེམས་ནང་ལ་ཡ་ཅིག་ཆུང་སུ་དོད་པོ་ཅིག་བསམ་ཅིག་གི་ཐོག་ནས་ང་ད་ལྟ་རྒན་མོ་མེད་ཨ་བསམ་ཅིག་གི་ཐོག་ནས་ཨ་ཐོག་ནས་ཞེ་པོ་ཅིག་རྒས་ཤག་ད་ཡོད་ཚིག་ག་རེ་ན་ཆུང་ནས་ཅིག་བྱས་མ་སོང་ཨ་སེམས་སྐྱིད་རང་ཡོད། ང་རྒས་མེད་ད་ས་ཆེ། བྱས་ན་འོ་འདུག་སེ་རེད། ད་རྒས་པ་གྲོགས་ཀྱིས་མ་ཚོར་ཞིང་། ད་རྗེ་བཙུན་མི་ལ་ལ་སྲིང་མོ་གཅིག་མ་གཏོགས་ཡོད་མ་རེད། འོ་མ་བུ་མོ་གཅིག་མ་གཏོགས་དཔེ་དེ་ཀུན་གྱི་དེ་མ་གཏོགས་ཡོད་མ་རེད། ད་ན་བ་སྲིང་མོས་མ་ཚོར་བ་སྤྱིར་བཏང་བྱས་ན་ན་བ་དེ་གི་སྤུན་ཀྱག་དེ་གི་ཧ་གོ་དགོས་ཟེར་ཅི་རེད་བ་ད། ད་རྗེ་བཙུན་མི་ལ་སྲིང་མོ་གཅིག་མ་གཏོགས་ཡོད་མ་སྲིང་མོས་ན་བ་ཧ་མ་གོ་བ་བྱས་བྱས། ག་ད་ང་འདི་ཤི་དེ་ནི་ད་ག་ཡིན། ཆོས་བྱེད་རྒྱུ་རག་བྱུང་ཟེར་ནས། ང་ཤི་བ་མི་ཡིས་མ་ཚོར་ཞིང་། རོ་རུལ་བྱ་ཡིས་མ་མཐོང་བར། རི་ཁྲོད་འདི་རུ་འཆི་ནུས་ན། རྣལ་འབྱོར་བསམ་པ་རྫོགས་པ་ཡིན་གསུངས་པ་ད། ད་ཤི་བ་མིས་ཧ་མ་གོ་བ། ཨ་ནི་རོ་དང་རུལ་བྱས་འབུ་རྒྱབ་བྱས་བསྡད་ཤོག་གསུངས་ནས། སུ་གཅིག་གིས་ཧ་མ་གོ་བ་བྱས་བསྡད་ཤི་ནས་ལས། ང་སྒོམ་རྒྱབ་ཆོས་ཡག་པོ་ཅིག་བྱེད་རྒྱུ་བྱུང་ན། ང་ད་ག་ཡིན་བསམ་ཚུལ་གཞན་དག་ག་གེ་ཅིག་མེད། ད་ཐག་ཞེ་པོ་ཅིག་བཅད་འདུག་བ། ད་དེ་འདྲའི་ད་ང་ཚོའི་གཉིད་ལམ་ནང་ལས་རྩ་བ་ཉིད་ནས་ཡོང་གི་མ་རེད་ད། རྩ་བ་ཉིད་ནས་ཡོང་གི་མ་རེད། ང་ཤ་རུལ་སྦྲང་མས་འཇིབ་པ་དང་། རྩ་རྒྱུས་འབུ་ཡིས་ཟ་བར། རི་ཁྲོད་འདི་རུ་འཆི་ནུས་ན། རྣལ་འབྱོར་བསམ་པ་རྫོགས་པ་ཡིན། ང་མགོ་ན་མེ་ལྕེ་མེད་པ་དང་། ནང་ན་ཁྲག་རྗེས་མེད་པར། རི་ཁྲོད་འདི་རུ་འཆི་ནུས་ན། རྣལ་འབྱོར་བསམ་པ་རྫོགས་པ་ཡིན་ཞེས། ད་ང་ལ་ལྟ་ག་ཡོང་མཁན་དང་གཅིག་ཁོ་འདིར་གྲོངས་ཤག་སྤྱིར་བཏང་ནས་བྱས་ན་ནམ་རྒྱུན་དུས་རྒྱུན་དུ་ལྟ་མཁན་མེད་ནའི་ལས། གྲོངས་ཚར་ན་ཚར་སོ་ད་འདྲ་བྱུང་དུས་དང་ཡང་སྤུན་ཀྱག་རེད་ས་ཆེ་ངོ་ཤེས་པ་རེད་ས་ཆེ་གཅིག་མང་པོ་ཅིག་འཛོམས་བསྡད་ཀྱི་འདུག་ཨ། ད་རྗེ་བཙུན་མི་ལ་དེ་འདྲ་ཅི་ཡང་མེད་ནའི་མེད་གསུང་གི་ཡོད། ག་གེ་སུ་རྐང་གཅིག་ག་ན་འདི་རྐང་དང་མིའི་རྐང་གཅིག་ཁུར་རྩ་བ་ཉིད་ནས་མེད་པ་བྱས་བྱས། ངའི་རི་ཁྲོད་ཀྱི་མདུན་ལ་ཡ། ང་འདུག་ཤི་ནུས་པ་ཡིན་ན། ད་ང་བསམ་པ་རྫོགས་པ་ཡིན་ཞེས་དེ་རེད། རོ་ལ་འཁོར་མི་མེད་པ་དང་། ཤི་ན་ངུ་མི་མེད་པར། རི་ཁྲོད་འདི་རུ་འཆི་ནུས་ན། རྣལ་འབྱོར་བསམ་པ་རྫོགས་པ་ཡིན། ད་ཁོ་རོ་བདག་པོ་རྒྱག་མཁན་མེད་པ་བྱས་བྱས་འཁོར་མཁན་མེད་པ་བྱས་བྱས། ཨ་ནི་ཤི་ཚར་སོང་ན་འདིའི་གཞུག་གུ་ལ་ཡ། ངུ་མཁན་རྗེས་འཇུག་བྱེད་མཁན་སུ་འདྲ་ངུ་མཁན་སུ་འདྲ། རྩ་བ་ཉིད་ནས་མེད་པ་བྱས་བྱས་རོ་ལ་ཡང་བདག་པོ་མེད་པ་བྱས་བྱས་ཕར་བཞག་ཤོག་ཟེར། འདུག་བྱས་ཤི་བ་ཡིན་ན་ཡང་ང་འགྱོད་པ་སྤུ་རྩེ་ཞིག་མེད། ང་ཆོས་ཡག་པོ་ཅིག་བྱ་རག་སོང་ཞེས་ནས་འོ་དེ་འདི་རེད་པ། ང་གར་སོང་དྲི་མི་མེད་པ་དང་། འདིར་སོང་གཏད་སོ་མེད་པར། རི་ཁྲོད་འདི་རུ་འཆི་ནུས་ན། རྣལ་འབྱོར་བསམ་པ་རྫོགས་པ་ཡིན། ད་ང་རང་ཚོ་སུ་ལ་ཡིན་ན་དུ་བ་དེ་གཅིག་གཞན་དག་ཅིག་ལ་ཕྱིན་པ་ཡིན་ན། ཕ་མ་སྤུན་ཀྱག་དེ་གས་རྩད་གཅོད་བཏང་གི་རེད་བ་ད། ང་ཚོ་པཱ་ལགས་ག་པར་ཕྱིན་པ་རེད། ཨ་མ་ལགས་ག་པར་ཕྱིན་པ་རེད། བུ་ག་པར་ཕྱིན་པ་རེད། བུ་མོ་ག་པར་ཕྱིན་པ་རེད་འདུག་ཞེས་རྩད་གཅོད་བཏང་ཡོང་གི་རེད་བ། ད་འདི་འདྲའི་དྲི་མཁན་ཁུར་ཅི་ཡང་མེད་པ་བྱས་བྱས། སུ་གཅིག་གིས་བདག་པོ་མེད་པ་བྱས་སྤང་རྒྱུ་འདིར་བྱས་པས། སུ་གང་གི་སྐུ་ལ་དྲི་མཁན་མེད་པ་བྱས་བྱས། ན་འདུག་གས་བདེ་པོ་འདུག་གས་ག་པར་སླེབས་འདུག་ག་འདྲས་བྱས་འདུག་ང་ཚོའི་སྤུན་ཀྱག་རེད་ཅིག་བྱས་མ་འདི་འདྲའི་རྩད་གཅོད་མཁན་ཁུར་རྩ་བ་ཉིད་ནས་མེད་པ་བྱས་བྱས། རི་ཁྲོད་འདི་ལ་སྒོམ་རྒྱབ་བྱས་ཅིག་ཤི་ཐུབ་རོགས་བྱས་ན། ང་རའི་བསམ་པ་ད་ག་ཡིན་གསུངས་པར། རྣལ་འབྱོར་བསམ་པ་རྫོགས་པ་ཡིན་ཞེས། མི་མེད་ལུང་པའི་བྲག་ཕུག་ཏུ། སྤྲང་པོ་འཆི་བའི་སྨོན་ལམ་འདེབས། འགྲོ་བའི་དོན་དུ་ཐེབས་པར་ཤོག་ཐེབས་ན་བསམ་པ་རྫོགས་པ་ཡིན་གསུངས་པར། མི་མེད་ལུང་སྟོང་ལ་ཡང་ང་སྤྲང་པོ་སྤྲང་རྒན་ཅིག་ཆོས་ཀྱི་དོན་དག་ལ་ཤི་བར་ཤོག་ཟེར་ནས། དེ་འདྲའི་གི་སྨོན་ལམ་རྒྱབ་བྱས་བསྡད་ཤོག་ད་འདི་སྨོན་ལམ་འདི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཐེབས་པ་ཞིག་ཡོང་ཤོག་ཐེབས་སོང་ན་ངའི་བསམ་པ་རྫོགས་པ་ཡིན། ཞེ་པོ་ཅིག་མི་འདུག་གས། ང་ཚོ་ནམ་རྒྱུན་དུས་རྒྱུན་དུ་གཏད་པ་བཞི་ཟེར་ཡག་ཅིག་གསུང་གི་ཡོད་རེད་པ། བློ་ཕུགས་ཆོས་ལ་གཏད་ས་ཅིག་ད་གང་ལྟར་ཅིག་སྐྱིད་སྡུག་ལེགས་ཉེས་མཐོ་ཤག་དམའ་ཤག་ཡག་ཤག་ཉེས་ཤག་ག་འདྲས་ཅིག་བྱུང་ནས་བྱུང་། གང་ལྟར་ངས་ཆོས་བྱེད་ས་ཅིག་བློའི་ཕུགས་ཞེ་ཕུགས་དེ་ ཆོས་སྒང་ལ་ཕར་བལྟས་བྱས་ད་ཆོས་མ་གཏོགས་རྒྱུ་ནི་མི་འདུག་ག་ཚད་ཡིན་ནའི་མིན་ནའི་ལས་ཆོས་ཟེར་དེ་རེད་ཤག་ད་རྩ་ཆེ་ཤོས་ནང་ལ་ཆེ་ཤོས། ཆོས་མ་གཏོགས་རྒྱུ་ནི་མི་འདུག་བསམ་ས། དཔེར་ན་ང་ཚོ་འཚོ་བ་ནང་ཆ་མཚོན་པ་ཡིན་ན་ལས་ཆོས་ཟེར་དེ་མེད་པ་ཡིན་ན། ང་ཚོ་ཕལ་ཆེར་ཅིག་ད་མི་ཚེ་མ་འཁྱོལ་བ་གང་སླེབས་ཡོད་རེད། མི་ཚེ་མ་འཁྱོལ་བ་དངོས་གནས་སླེབས་ཡོད་རེད། ང་ཚོ་ཆོས་ལ་དགའ་པོ་ད་ག་རང་ཞིག་ཡོད་རེད། ཤེས་ཀྱི་ཡོད་མ་རེད། འབྱུང་གི་ཡོད་མ་རེད། སེམས་ནང་ལ་ད་ཞེ་པོ་ཅིག་ཆོས་ཟེར་དུས་ད་ཅིག་ཞེ་པོ་ཅིག་དཔེ་ཅིག་ད་རྩ་ཆེན་པོ་ཞིག་བརྩི་ཡ་བཞག་བསྡད་འདུག་ག་དེ་སོང་ད་སྐྱིད་སྡུག་ལེགས་ཉེས་ག་ཚད་ཅིག་བྱུང་བ་ཡིན་ན་ལས། བློ་ཕུགས་ཆོས་ལ་གཏད་སོང་ད། ཆོས་མ་གཏོགས་གཞན་དག་གང་ཡང་བསམ་རྒྱུ་མེད་དུ་གྱུར་ཅིག་ད་ངས་ཆོས་བྱེད་ཀྱི་ཡིན་བསམ་ས། ཆོས་ཤར་མ། དེ་ཡང་དཔེ་ཆ་ནང་ནས་མ་གསུངས་པ་ནང་བཞིན་བྱས་ནས་དཔེ་གཏན་འཁེལ་བ་ཅིག་ད། བཏང་ཐུབ་པར་ཅིག་གི་ཆོས་ངོ་མ་ཅིག་ད་ངས་བྱེད་ཀྱི་ཡིན་བསམ་ས། འོ་དེ་བསམ་བློ་བཏང་དུས་ད། བློ་ཕུགས་ཆོས་ལ་གཏད་ས་དེ་རེད། གང་ལྟར་ཆོས་བྱེད་ཡག་བསམ་བློ་དེ་དང་ཆོས་བྱས་ཡོང་དུས། དེ་ལ་གེགས་བར་ཆད་དང་རྐྱེན་ངན་པ་ག་འདྲས་བྱས་ནས་ངས་ཆོས་བྱེད་ཡག་བསམ་བློ་དེ་ལ་འགྱུར་བ་རྩ་བ་ཉིད་ནས་མ་བཏང་བྱས། ངས་ཆོས་བྱེད་ཀྱི་ཡིན་བསམ། ཐོག་མར་འོ་འདི་བཙུགས་དགོས་ཀྱི་ཡོད་ད། ངས་ཆོས་སྦྱོང་གི་རེད། མ་སྦྱོང་པ་རྩ་བ་ཉིད་ནས་ཡོད་མ་རེད་ད། བྱས་མ་བྱས་ཀྱི་གནས་ཚུལ་ཞིག་རེད་མ་གཏོགས་ཅིག་གིས་མ་སྦྱོང་པ་རྩ་བ་ཉིད་ནས་ཡོད་མ་རེད། ག་རེ་རེད་ཟེར་ན་འདི་དང་ང་ཚོ་རྟེན་གྱི་ཆ་ནས་བསམ་བློ་བཏང་པ་ཡིན་ན། དལ་འབྱོར་གྱི་ལུས་རྟེན་ཐོབ་བསྡད་ཡོད་རེད། སྐྱེ་སའི་ལུང་པའི་ངོས་ནས་ཆ་མཚོན་པ་ན་ཆོས་དར་སའི་ལུང་པ་ཅིག་ལ་སྐྱེས་བསྡད་ཡོད་རེད། ང་རང་ལ་ཡང་ཅིག་ཆོས་ལ་དད་པ་དང་ཆོས་ལ་དགའ་སྣང་དང་ནང་གི་ཆ་རྐྱེན་དེ་གི་གང་ག་འདུག་བ། དེ་སང་ངས་ཆོས་མ་འཇོན་པ་རྩ་བ་ཉིད་ནས་མི་འདུག་བྱས་མ་བྱས་ཀྱི་གནས་ཚུལ་ཞིག་མ་གཏོགས། བྱེད་ཐུབ་མ་ཐུབ་ཀྱི་སྐད་ཆ་རྩ་བ་ཉིད་ནས་མ་རེད་ད། བྱེད་ཐུབ་ཀྱི་རེད། ཐག་རྦད་དེ་ཆོད་བཞག་ད་བྱས་མ་བྱས་ཀྱི་གནས་ཚུལ་ཁོ་རང་ཐུག་འདུག་ད་ངས་ཆོས་གཙང་མ་ཅིག་བྱེད་ཀྱི་ཡིན་བསམ་ས། ཨ་ལས་སྔོན་ལ་བློ་ཕུགས་ཆོས་ལ་གཏད་དགོས་ཀྱི་རེད། ད་ཆོས་བྱས་ཡོང་དུས་ཅིག་བློས་གཏོང་ཆེན་པོ་ཞེ་པོ་བྱས་ནས། ད་ལྟ་རྗེ་བཙུན་མི་ལས་དཔེ་ཞེ་པོ་ཅིག་བློས་བཏང་སོང་བ། ད་ཧ་ལས་པའི་བློས་བཏང་། བོད་གངས་ཅན་གྱི་ལྗོངས་ལ་ཡ། ཆོས་པ་འདི་ནང་བཞིན་དུ་རྩ་བ་ཉིད་ནས་མ་བྱུང་བ་རེད་ད། ཁོང་དཔེ་ཅིག་ཁྲི་མཐོ་པོ་དང་ན་བཟའ་རྫིག་པོ་དང་། སྐུ་ལུས་རྫིག་པོ་དང་དེ་འདྲའི་གི་ཐོག་ནས་དེ་གལ་ཡོད་མ་རེད་དེ། ཆོས་པ་གཞན་དག་ལ་ཡ་ཅིག་ན་བཟའ་རེད་དེ་འདྲའི་གི་ཐོག་ནས་འདུག་འདུག་དུས་རྗེ་བཙུན་མི་ལ་དངོས་གནས་སྤྲང་པོ་སྤྲང་རྐྱང་རང་རེད། ག་གེ་ཅིག་ཡོད་མ་རེད། ཡིན་ན་ཡང་ཆོས་ཀྱི་ཉམས་ལེན་དང་རྟོགས་པ་དང་འགྲོ་སྟངས་ཀྱི་ཐོག་ནས་བསྡུར་ཡོང་དུས་དུ། རྗེ་བཙུན་མི་ལ་ལ་བསྡུར་ཐུབ་མཁན་ཞིག་འཛམ་བུ་གླིང་ལ་སུ་གང་ཅིག་བྱུང་མྱོང་མེད་པ། ད་ཆོས་པའི་ནང་ནས་དཔེ་ཚད་ཐུབ་ཡག་ཤོས། ཚད་ལྡན་ཟེར་དེ་རེད། ཆོས་བྱས་ན་རྗེ་བཙུན་མི་ལའི་ཆོས་ནང་བཞིན་བྱེད་དགོས་ད་ཟེར་ན། འོ་དེ་འདྲས་བྱེད་སྲིད་ཅིག་གི་ད། ཚད་འཛིན་ཞིག་ཟེར་བླ་མ་ཅིག་གང་ལ་སླེབས་བསྡད་ཡོད་རེད་པ། ད་ཆོས་བྱས་ཚར་ན་བློ་ཕུགས་གཏད་ས་དེ་སུ་ལ་གཏད་དགོས་ཟེར་ན་སྤྲང་པོ་ལ་གཏད་དགོས་ཀྱི་རེད། གང་ལྟར་ད་ཆོས་ཀྱི་ཆེད་དུ་དཔེ་བློས་གཏོང་མང་པོ་བྱས་ནས། ལྟོ་གོས་བློས་བཏང་། གཏམ་སྙན་གྲགས་བློས་བཏང་། ཟ་རྒྱུ་འཐུང་རྒྱུ་བློས་བཏང་། གཞུག་གུ་མ་འོངས་པ་ནས་ད་བློས་གཏོང་ཆེ་གྲས་ཅིག་ཁུར་བྱས། ཟ་རྒྱུ་འཐུང་རྒྱུ་རྩ་བ་ཉིད་ནས་མེད་པ་བྱས་བྱས་ཅིག་སྒོ་སམ་སློང་ག་འགྲོ་རྒྱུ་ཁྱེར་ནས་བྱས་སྤྲང་པོ་བྱས་བྱས་ཅིག་སློང་ག་འགྲོ་རྒྱུ་ཁྱེར་ནས་བྱས་དེ་ཁྱད་སྐྱོན་མི་འདུག་ཆོས་ཀྱི་དོན་དག་ཡིན། སྤྱིར་བཏང་ང་ཚོ་སྤྲང་པོ་ཟེར་དེ། དེ་རིང་ལྟོ་རག་གི་རེད་རག་གི་མ་རེད་ཟེར་ནས་གདེང་ཚོད་ཟེར་མཁན་ཡོད་མ་རེད། ཨ་ནི་ལྟོ་རག་དང་མ་རག་ཟེར་དེ། མི་གཞན་དག་ཅིག་གི་གདོང་རྣམ་འགྱུར་ལ་ལྟ་དུས་ཡག་སོ་ཆགས་དེ་རེད་མ་གཏོགས་ཅིག་གི། དེ་རིང་ང་རག་གི་རེད་ཕ་གི་སྟེར་གི་རེད་ཟེར་ནས་གཏན་ཤག་ཤག་བྱས་ཟེར་མཁན་ཡོད་མ་རེད། ཐེ་ཚོམ་རེད། ད་ཡིན་ནའང་ང་སྤྲང་པོ་ཆགས་འགྲོ་གི་ཡིན་ན་ལས་ཆོས་བློས་གཏོང་གི་མེད། ཆོས་རྣམ་དག་བྱེད་བསམ་བསམ་གི། དམ་བཅའ་དེ་ཚུགས་དགོས་ཀྱི་ཡོད་རེད། དམ་བཅའ་གཉིས་པ་དེ་རེད་དེ། ཆོས་ཕུགས་སྤྲང་ལ་གཏད་ས་རེད། ཆོས་བྱས་ཚར་ནས་ཆོས་བྱེད་ཡག་གི་འདུན་པའམ་བསམ་ཚུལ་དེ། ད་སྤྲང་པོ་ཆགས་ནས་ལས་ཆགས་བསམ་བསམ་གི་དེ་འདྲའི་གི་བསམ་ཚུལ་གཅིག་གི་ལ་ཡ་སྐྱེ་དགོས་ཀྱི་ཡོད་རེད་པ། ག་རེ་བྱས་ནས་བྱས་བསམ་བསམ། སྤྲང་པོ་བྱས་ནས་མིས་ཆད་ལས་བརྒྱབ་ཡོང་གི་རེད། མིས་ཐབས་སྡུག་ལ་བརྩི་ཡོང་གི་རེད། མིས་བརྙས་བཅོས་བྱེད་དགོས་བསམ་ནས་བྱས་ནས་བྱས་ཁྱད་ཁྱད་སྐྱོན་མི་འདུག་ད་ལྟ་ང་ཆོས་བྱེད་རྒྱུ་རག་རེད། གཞན་དག་ག་གེ་མེད། དཔེར་ན་ང་ཚོ་ཆང་རྐྱལ་དེ་འདྲས་དང་། ཟ་ཡག་ལ་དགའ་པོ་དེ་འདྲས་ཀྱིས། ཟ་རྒྱུ་བྱུང་ན་བོས་ནས་ཤི་ནས་ཤི་ཟེར་འདྲ་ད། ཟ་རྒྱུ་བྱུང་ན་ཨེ་ན་ག་རེ་བྱས་ནས་བྱེད་ཟེར་ཡག་སོ་བྱས་བྱས། ད་ང་ཚོ་ཆོས་ཅིག་བྱེད་ཡག་རག་ན། གཞན་དག་ག་རེ་སྤྲང་པོ་མོག་པོ་ག་རེ། མིའི་མཐོང་ཆུང་བརྙས་བཅོས་ད་ག་རེ་བྱས་ནས་བྱས། ཆོས་ཕུགས་སྤྲང་ལ་གཏད་ཟེར་ནས་འོ་ད་དེ། ད་སྤྲང་པོ་བྱས་ཚར་དུས་དུའང་དངོས་གནས་ཅིག་སྡོད་སའི་ཁང་པ་བྱས་ནས་ནི་ཡོང་གི་མ་རེད། ཟ་རྒྱུ་འཐུང་རྒྱུ་བྱས་ནས་དཔེ་གཏན་འཁེལ་བ་དང་གདེང་ཚོད་འཕེར་བ་བྱས་ནས་རྩ་བ་ཉིད་ནས་ཡོང་མ་རེད། དེ་བཤད་འདོད་དོ། སྡུག་ཉིན་ནི་དངོས་གནས་ལྟོ་བ་རག་ལ་མ་རག་ཅིག་གི་ཐོག་ནས་ལྟོགས་ཤི་དེ་ཡག་ཉེན་ཁ་ཡོད་དེ་ག་རེད། དེ་ཕྱི་དུ་ཤི་ནས་ཤི། དེ་བཤད་འདོད་སྤྲང་ཕུགས་ཤི་ལ་གཏད་ས་རེད། ད་བློ་སྟོབས་ཆེན་པོ་ཞེ་པོ་ཅིག་བཟོས་འགོར་ད། ཧ་ལས་པའི་ད་བློ་སྟོབས་ཆེན་པོ་བཟོས་འགྲོ་གི་རེད། ང་ཚོ་ད་ལྟ་ཅིག་ཆོ་རྒྱུ་ནི་མེད་པ་ཅིག་ལ་བྱབ་ཆུང་ངུ་ཞིག་པོ་ཅིག་ལ་སེམས་ཆགས། ཅིག་བློས་བཏང་བཞག་པ་ན་ཕར་བཏང་རིན་ཡོད་དུ་འགྱོ་ཅིག་ད། བཏང་འོས་པར་ཅིག་ད། ཆགས་ནི་ཆགས་རིན་མེད་དུ་འགྱོ་ཅིག་ལ་ཡང་། ང་ཚོ་སེམས་ཆགས་བསྡད་བསྡད་ཡོད་རེད་པ། ད་སྤྲང་ཕུགས་ཤི་ལ་གཏད་ས་རེད། ད་ནི་ཤི་འགྲོ་གི་ཡོད་ནི་ཡོད། ལྟོགས་ཤི་ཐེབས་ནས་དེ་ག་རེ་བྱས་ནས་བྱས། ག་ན་ངས་ཆོས་བློས་རྩ་བ་ཉིད་ནས་བཏང་གི་མེད། ཉམས་ལེན་ཤ་སྟག་བྱེད་ཀྱི་ཡིན། སྤུས་དག་པོ་ཅིག་བྱེད་ཀྱི་ཡིན་བསམ་བསམ་གི་བསམ་ཚུལ་གསུམ་པ་དེ་རེད་ད། ད་ཤི་ཕུགས་གྲོག་པོ་དགོན་པ་ལ་གཏད་བྱས་རེད། དཔེར་ན་ང་ཚོ་མི་གཅིག་ཤི་བ་ཡིན་ན། ད་ཚུར་ཁང་པའི་ནང་ཚུར་ཉར་བྱས་དེ་ལ་ཅིག་བླ་མ་དེ་འདྲ་གདན་འདྲེན་ཞུས་འཕོ་བ་བྱས་ཨ་ནི་དོང་ཁྲུས་གསོལ་འདྲ་བྱས། ཞབས་བརྟན་བྱས་རྗེས་འཇུག་བྱས་ཐུགས་ཞེན་འགྲིག་གི་རེད་བ། ད་དོང་ཅིག་བྱབ་ཕྱིར་འདྲ་དང་ཁྱི་དེ་ཞི་མི་འདྲ་སྟག་འདྲ་དེ་འདྲ་ཤི་སོང་ན། མར་བྲོས་བྱས་འཕོ་བ་གྲོག་རོང་དགོན་པའི་ནང་དུ་གཡུག་ཤུག་རེད་བ། ཨ་ནི་གང་ཚོད་ནས་ཁྱིས་ཟས་འགྲོ་གི་རེད། བྱབ་ཕྱིར་གྱིས་ཟས་འགྲོ་གི་རེད། གང་ཚོད་ནས་འབུ་རྒྱབ་འགྲོ་གི་རེད། ང་ཆོས་ཅིག་བྱེད་རྒྱུ་རག་ན་ངའི་རོ་དེ་འོ་ཐུགས་སུ་གཡུག་བཞག་ནས་གཡུག་ག་རེ་བྱས་ནས་བྱས། ཤི་ཕུགས་གྲོག་པོ་དགོན་པ་ལ་གཏད་ས་རེད། ཞུ་བོ་གཅིག་གྲོག་རོང་གཅིག་ནང་ལ་ཤི་བྱས། ཞུ་བོ་ཁྱི་དང་དེ་འདྲ་གི་ཟ་གི་བསྡད་བྱས་ཟེར་ནས་ལས། ག་རེ་བྱས་ནས་བྱས། ག་གེ་སྐྱོན་མེད། ག་ན་ང་ཆོས་བྱེད་ཀྱི་ཡིན་བསམ་བསམ། འོ་ད་དེ་གས་གཏད་ཐུབ་པ་ཞིག་དགོས་ཡོད་ད། ད་འདི་དེ་གས་བཙུགས་ཞུ་གསུངས་པ་རེད། བདག་གིས་བྱང་ཆུབ་ག་ལ་ཞིག་སྒྱིད་ལུག་པར་ནི་མི་བྱེད་དེ། ཞེས་ད་སྒྱིད་ལུག་ནས་རྩ་བ་ཉིད་ནས་སྡོད་རྒྱུ་ཡོད་མ་རེད་གསུངས་པ་འདྲ། དེ་ང་ཚོ་ཡག་པོ་ཞེ་པོ་འདུག་བ། དངོས་གནས་ཅིག་བཅོམ་ལྡན་འདས་ཀྱི་གསུང་སྟངས་དེ་ཐབས་མཁས་པོ་ཞེ་པོ་ཅིག་རེད་ལ། སྐྱོན་དངོས་གནས་དཔེ་གདགས་སུ་མེད་པ་ལྟ་བུར་ཆགས་བསྡད་ཡོད་རེད། འབྱུང་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཕན་བདེ་སྒྲུབ་ཡག་ཟེར་ནས་ལབ་ཡོང་དུས་ད། ད་ངས་འཇོན་གྱི་རེད། ངས་བྱེད་ཀྱི་ཡིན། ངས་འཇོན་དུ་བྱུང་། ངས་མ་བྱས་པ་ཡོང་ཡ་ཡོད་མ་རེད་ཟེར་ནས། སེམས་དེ་དེ་ངོ་དེ་ཕར་ད་ཅིག་ཞེན་ཁོག་ཟེར་ནི་མི་འདུག་ཆགས་ཞེན་ཟེར་ནི་མི་འདུག་དེའི་ཅིག་ཞེན་པའི་ཞེན་ཐག་ལ་ཅིག་ཁུ་དམ་དུ་བཅིངས་བྱེད་དུ་ཡ་ཅིག་དཔེར་ན་ང་ཚོ་སྙིང་རྗེ་སྒོམ་ཡོང་དུས། འབྱུང་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་སྙིང་ཉེ་པོ་བྱེད་ཤག་སེམས་ཐག་ཉེ་པོ་བྱེད་ཤག་དེའི་དོན་དག་ལ་གཅིག་རང་གི་དུས་གསུམ་དུ་བསགས་པའི་དགེ་རྩ་དང་བཅས་པ་གང་ག་བློས་བཏང་དུས་ཡག་སོར་བྱས་རྗེས་ཁོ་སྙིང་རྗེ་སྒོམ་ཡག་གཅིག་ཡོང་བསྡད་ཀྱི་འདུག་ག་ཁོ་སེམས་ཅན་ལ་ཕན་ཐོགས་གཅིག་དང་སེམས་ཅན་ལ་སྒྲུབ་འོས་པར་གཅིག་དང་ཕན་ཕུགས་ལ་ཕན་ཐོགས་ཡོད་དུ་ཡོད་ཀྱི་ཆོས་བྱིན། ལས་ཀ་བྱིན་ད་ངས་བྱེད་ཡིན་བཤད་ནས་སྙིང་རྗེའི་གཅིག་ཞགས་པར་གཅིག་དང་སྙིང་རྗེའི་དོན་དག་ལ་གཅིག་ཁོ་གཏམ་བྱེད་དུ་ཡག་གཅིག་བཤད། ད་རང་གི་དོན་དག་གཅིག་གང་ལེན་འདོད་རང་གཅེས་པར་འཛིན་པའི་གཅེས་འཛིན་གང་ལེན་འདོད་དོ། ལྷོད་ཤིག་ཤིག་བྱས་ནས་མ་ལས་ནས། རྩ་བ་ཉིད་ནས་བྱེད་ཀྱི་མེད། བྱེད་དགོས་ཡ་མེད། ངས་སྒྲུབ་ཐུབ་ཀྱི་མ་རེད། ང་སྒྲུབ་ཀྱི་མེད། ང་བྱེད་ཀྱི་མེད་ཟེར་ནས་ཕར་ལས་ཤོར་འདུག་བ། དེ་ཞེ་པོ་ཅིག་མི་འདུག་བས། ཕྱོགས་གཅིག་ནས་གཅིག་རྐང་རྐྱང་ལག་རྐྱང་བྱས་ནས་ལྷོད་ལྷོད་བྱས་སྡོད་སྲོལ་བར་གཅིག་བྱས། ཕྱོགས་གཅིག་ནས་གཅིག་དམ་སྲི་བྱས་ནས་ཁོ་བསྡམས་ནས་ཐག་པ་དང་མ་སོང་ནས་ཞེ་པོ་ཅིག་གཅིག་སྡུག་པོ་དམ་པ་ཞིག་བཟོས་ནས། གཅིག་གཞན་གྱི་དོན་དག་སྒྲུབ་ཡ་གཅིག་དང་གཞན་གྱི་ཕན་བདེ་བྱེད་ཡ་གཅིག་ག་ལ། ཞེ་པོ་ཅིག་གི་དམ་པོ་གཅིག་དང་། བརྩོན་འགྲུས་གཅིག་དང་དགའ་སྣང་ཡོད་རྒྱུ་ཞིག་བྱས། རང་དོན་ལ་བསམ་བློ་བཏང་དུས་ད་དེ་ཙམ་གྱི་གེགས་མེད་དུ་ཀྱང་ལྷོད་ཤིག་ཤིག་མ་བྱུང་ན་མ་བྱུང་བསམ་སར་ཏོག་ཅིག་བསྡད་ཤིག་དུས་ད་མི་ཀླད་ཀོར་ཆེན་པོ་རླབས་ཆེན། ད་མི་འདིའི་རིགས་དེ་ལ་སུ་གཅིག་གིས་གནོད་སྐྱེལ་ཐུབ་ཡ་ཡོད་མ་རེད་ད། འཛམ་བུ་གླིང་གི་ཆག་སྒོ་ཐམས་ཅད་ལ་གང་གི་མི་ཁོའི་མགོ་ཐོག་ཏུ་བཞག་ཞུས་ནས་སུ་གཅིག་གིས་གནོད་སྐྱེལ་ཐུབ་ཀྱི་མ་རེད། རྩ་བ་ཉིད་ནས་གནོད་སྐྱེལ་ཐུབ་ཀྱི་མ་རེད། རྒྱལ་སྲས་རྣམས་ལ་དོ་གལ་ཆེན་པོས་ཀྱང་སྡིག་པ་མི་འབྱུང་དགེ་བ་ངང་གིས་འཕེལ་ཟེར། ག་རེ་ཟེར་དུས་སེམས་ཀྱི་ནང་ནས་དཔེ་དངོས་གནས་དཔེ་ད་ཡུལ་སྟོང་གསུམ་གྱི་དཔའ་བོ་ཆགས་སོང་ང་། དཔའ་རྟུལ་རང་ཆགས་སོང་ང་། བྱང་ཆུབ་སེམས་དཔའ་ཟེར་དཔའ་དེ། དོ་དཔའ་དཔའ་བྱས་བྱས་དཔའ་བོའི་དཔའ་དེ་བྲིས་བསྡད་ཀྱི་ཡོད་པ། སེམས་ནང་ནས་ཞེ་པོ་ཅིག་གི་རླབས་ཆེན་བཟོས་ཚར་རེད། ད་གནོད་ཡ་ཡོད་མ་རེད། ག་གེ་ཅིག་བྱ་ཡ་ཡོད་མ་རེད། ད་ང་ཚོ་སེམས་ནང་ནས་དཔའ་ཆ་ཚང་ཞུམ་ཚར་རེད། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་